དམིགས་བརྩེ་མའི་ལས་རིམ་བསྙེན་པ་བྱེད་ཚུལ་ད་འཕྲོས་ཅིག་ལྷག་བསྡད་ཡོད་རེད། འཕྲོས་དེ་ལྷག་ཅིག་ད་ཁ་སང་སྐར་མ་ཤོག་ངས་དེ་ཕལ་ཆེར་ཡིན་ན། ཡ་ཡ། ད་དེ་སླེབས་དེ་དམིགས་བརྩེ་མའི་གསོལ་འདེབས་སྒང་སླེབས་དེ་ཡོད་པ། ད་ཡིན་ན་ཡང་འདི་སྒང་ལ་ཡ་གལ་ཆེན་པོ་ཅིག་ལྷག་ཤག་ཁ་སང་། ཁ་སང་ངས་བཅུག་མི་འདུག་ངས། འོ་དེ་ཀུན་སློང་བརྟག་ཚུལ་ཟེར་བྱ་རེད། འདི་ཞེ་དྲག་གལ་ཆེན་པོ་རེད་ད་འདི། ཀུན་སློང་ལ་བརྟག་པ་གལ་ཆེ་ཚུལ། ད་འདི་ཞེ་དྲག་གལ་ཆེན་པོ་རེད། འདི་ཁ་སང་ངས་བརྗེད་ཤག་འདི་བཅུག་མི་འདུག་དེ་ནང་ལ། ངས་ཀྱི་རྒྱས་བསྡུས་གཉིས་བྲིས་ཡོད་རེད་ད། དམིགས་བརྩེ་མའི་བསྙེན་པ་བྱེད་ཚུལ་རྒྱས་བསྡུས་གཉིས་བྲིས་ཡོད་པའི་ནང་ནས་ད་རྒྱས་པ་ནང་འདུག་འདི་བསྡུས་པ་ནང་ལ་མི་འདུག་བ། ད་བྱས་ཙང་འདི་ག་འདྲ་རེད་ཟེར་ན། འོ་ད་ཆོས་བྱེད་རྣམས་ལ་སྙིང་དུ་བཅང་འོས་པའི་ཤིན་ཏུ་གཅེས་པའི་མན་ངག་འདི་རེད་ད། ད་འདི་ག་འདྲ་རེད་ཟེར་ན། ད་འདི་ང་རང་ཚོ་ཆོས་འཆད་ཉན་ག་འདྲས་ཅིག་བྱས་ན་ཡང་རེད་བ། དེ་ག་ནང་བཞིན་ཉམས་ལེན་དང་བསྙེན་པ་དང་ད་ནམ་རྒྱུན་ཁ་འདོན་དགེ་སྦྱོར་ག་རེ་བྱས་ན་ཡང་འདིའི་ཀུན་སློང་འདི་བརྟག་དཔྱད་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། རེད། ཀུན་སློང་དེ་ལ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དཔེར་ན་འོ་རེད། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སྔོན་མ་ཡང་ཅིག་ཞུས་ཡིན་ད། ངས་ཕལ་ཆེར་ད་རྣམ་པ་ཚོས་ཅིག་བྱས་ན་ད་དྲན་གྱི་ཡོད་ཀྱི་རེད། འོ། ད་དགེ་སྦྱོར་ག་འདྲས་ཅིག་བྱས་པ་ཡིན་ན་ཡང་ངེས་འབྱུང་དང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱིས་མ་ཟིན་ན། འོ་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ། ཨེ་ནི་འཁོར་བའི་འཁོར་ལོ་བསྐོར་བ་ཡིན་ཟེར་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། དེ་ག་འདྲ་རེད་ཟེར་ན་བྱས་ཙང་ད་ང་རང་ཚོ་ནམ་རྒྱུན་དགེ་སྦྱོར་ད་ཅིག་དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་དེ་བརྟག་དཔྱད་བྱས་ན་ད་ངས་དེ་ངེས་འབྱུང་གིས་ཟིན་འདུག་པས། འཁོར་བ་ལ་ངེས་པར་འབྱུང་བའི་བློ་འདུག་པས། འཁོར་བ་ལ་ཞེན་པ་ལོག་པའི་བློ། ད་འཁོར་བ་ཟེར་དེ་ད་དངོས་གནས་དྲང་གནས་ད་ཁྱོན་ནས་སྤང་དགོས་ཡ་ཅིག་རེད་ཤག་ད་འདི་ལས་ད་ཐར་དགོས་ཡ་ཅིག་རེད་ཤག་ད་ང་འཁོར་བ་ལ་ཐར་རོགས་བྱས་ན་བསམ་པ་འདི་ལ་ངེས་འབྱུང་ཟེར་བ། འོ། དེ་འཁོར་བ་ལ་དཔེ་ད་འཁོར་བའི་སྡུག་བསྔལ་དེ་ལ་དཔེ་དེ་ད་ང་ཞེད་སྣང་དང་དངངས་སྐྲག་དང་ཨ་ནི་ཞེན་པ་ལོག་ནས་ད་དེ་འཁོར་བ་ཟེར་དེ་དངོས་གནས་དྲང་གནས་རང་དཔེ་མེད་པ་བཟོ་དགོས་ཡ་ཅིག་རེད་ཤག་དེ་ཡིན་ན་དངོས་གནས་ཡག་ཁྱོན་ནས་རེད་མི་འདུག་ད་དེ་ལས་ཐར་དགོས་ས་རེད་བསམ་པའི་བློ་དེ་ལ་ངེས་འབྱུང་ཟེར་བ། ད་མ་མཐའ་ལ་ངེས་འབྱུང་གིས་ཟིན་པ་ཞིག་དགོས་པ་རེད་ད། ངེས་འབྱུང་དེ་ལ་ད་ཅི་ད་དོན་གཉིས་ཡོང་གི་རེད་བ། ད་ཨ་ལས་སྤྱི་བཏང་བྱས་པའི་ངེས་འབྱུང་ཟིན། འོ་དེ་འདྲ་དེས་ཟིན་དགོས་པ་རེད། ད་དེ་ནས་ག་རེ། དེ་དང་གཅིག་བྱས་མ་མཐའ་ལ་འདི་ཟིན་དགོས་པ་རེད། ད་དེ་སྒང་ལ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། འོ་ད་གང་བྱས་དེ་འདི་གསུམ་པོ་གང་རུང་གཅིག་གིས་མ་ཟིན་ན། ཨ་ནི་ག་རེ་བྱེད་ཀྱི་ཟེར་ན། ད་དགེ་སྦྱོར་ག་འདྲས་ཅིག་བྱས་པ་ཡིན་ན་ཨ་ནི་འཁོར་བའི་འཁོར་ལོ་བསྐོར་བ་ཡིན་ཟེར། ད་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ་ཟེར་དེ་ད་འདི་རེད་བ། དཔེར་ན་སྔོན་མ་ངས་སྔོན་མ་ཅིག་ཞུས་ཡིན་པ། འབུ་གྲོག་མ་ཅིག་ཨ་ནི་ཆུས་ཁྱེར་ནས། ཨ་ནི་ཆུས་ཁྱེར་ནས་འགྲོ་དུས་ཨ་ནི་མཆོད་རྟེན་ཅིག་ལ་སྐོར་བ་ཅིག་ཐེབས་པ་རེད། ད་ཁོ་རང་ཀུན་སློང་ཡོད་མ་རེད། སྐོར་བ་ཐེབས་ནས་ཨ་ནི་མི་ཐར་པ་ཆ་མཐུན་གྱི་དགེ་རྩ་བཞག་ཨ་ནི་གཞུག་མ་མི་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་ཡོད་རེད་བ། འོ་འདུལ་བ་ལུང་ནང་ཡོད་རེད་བ། འོ་དེ་འདྲའི་གི་ད་དེ་ཞིང་གི་མཐུ་ལ་བརྟེན་པ་རེད། ད་ག་རེ་ཟེར་ན་ཞིང་ཁོ་རང་མཆོད་རྟེན་དེ་རྩ་ཆེ་ཐག་ཆོད་ཀྱི་དེའི་མཐུ་ལ་བརྟེན་ནས་ཁོ་དགེ་རྩ་ཀུན་སློང་ཡོད་མ་རེད་དེ། ཨ་ནི་ཐར་པ་ཐོབ་ཡག་གི་ཨ་ནི་དགེ་རྩ་བསགས་རེད་ད། ད་དེ་འདྲའི་འགའ་རེ་མ་གཏོགས་པ་གཞན་ག་འདྲས་ཅིག་ཡིན་ན་ཡང་ད་ཀུན་སློང་དེ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་གང་རུང་ཅིག་གིས་མ་ཟིན་ན་ཨ་ནི་འཁོར་བ་ལ་སྐྱེ་ཡག་རྒྱུ་ཆགས་རེད་བ་ད། ད་འཁོར་བ་ལ་ཐར་ཡག་གི་རྒྱུ་ཆགས་ཀྱི་ཡོད་མ་རེད། འཁོར་བ་ལ་སྐྱེ་ཡག་གི་ད་སྡུག་ག་ད་མ་རེད་བ། དཔེར་ན་མི་ལ་སྐྱེ་བ་དང་ལྷ་ལ་སྐྱེ་བ་དེ་ཚོ་ཡང་ཨའུ་ཙི་རེད་བ། ད་ཡིན་ནའི་འཁོར་བ་ལ་སྐྱེ་བ་རེད་བ། འཁོར་བ་ལ་འཁོར་བསྡད་རེད་བ། ད་ཡག་ཤོས་དེ་དཔེར་ན་ལྷ་དང་མི་འདྲ་པོ་ཅིག་རེད་ད། དེ་འཁོར་བ་ལ་རེད་བ། ད་དེ་ཐར་དགོས་རེད་བ། ད་འོ་ད་དེ་ལས་ཡར་ཐར་དགོས་རེད། འཁོར་བ་ལས་ཐར་དགོས་རེད་བ། འོ་དེ་རེད། བྱས་ཙང་། བྱས་ཙང་ད་ངེས་འབྱུང་ད་སོ་སོའི་ནམ་རྒྱུན་དགེ་སྦྱོར་ག་རེ་ཞིག་ཟེར་ན། ད་དེ་ངེས་འབྱུང་གིས་ཟིན་འདུག་པས། འཁོར་བ་ལ་ཐར་འདོད་ཀྱི་བློ་གཅིག་གིས་ཟིན་འདུག་པས། འོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་འདུག་པས། ཡང་དག་པའི་ལྟ་བས་ཟིན་འདུག་པས། འོ་ད་དེ་ཟིན་མི་འདུག་ན་ཟིན་པར་བྱེད་དགོས། ད་སོ་སོས་དེ་གསལ་བཏབ་བྱས་དེ་སོ་སོའི་རྒྱུད་ལ་ཡང་ཡང་བསྐྱར་གསལ་པོ་བཟོས་བྱས་ཨ་ནི་དེ་ཟིན་པར་བྱས་ནས་ཨ་ནི་དགེ་སྦྱོར་ག་འདྲས་བྱས་པ་ཡིན་ན་ཨ་ནི་དེ་ད་ཐར་པ་ཐོབ་ཡག་རྒྱུར་འགྲོ་བ་ད། ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཡག་རྒྱུར་འགྲོ་བ་རེད། འོ་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། ད་དེ་དགེ་སྦྱོར་ག་འདྲས་བྱས་ན་དེ་སྒང་འགྲོ་དགོས་ད། འོ་དེ་འདྲས་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ཞུ་ཡ་གཅིག་བྱས། ད་དེ་ནས་མར་འགྲོ་བྱས། ད་དེ་ཁ་སང་མཚམས་དེར་འགྲོ་ཡིན་ན། ད་དེ་ནས་མར་དགའ་ལྡན་ལྷ་བརྒྱ་མ་བྱས་ཆ་ཚང་བྱས། ད་དམིགས་བརྩེ་མའི་བསྙེན་པ་དེ་འགྲོ་ཡིན་པ་ག་ན་དམིགས་བརྩེ་མའི་བསྙེན་པ་བྱས་སོང་། འོ་ད་འདི་རེད། དེ་བྱས། ད་གཉིས་པ་དངོས་གྲུབ་ཞུ་བ་ཟེར་ཏེ། ད་དམིགས་བརྩེ་མའི་གྲངས་གསོག་བྱེད་ཀྱི་རེད་བ། ད་དམིགས་བརྩེ་མའི་གྲངས་གསོག་བྱེད་ཀྱི་རེད་བ། ད་དཔེར་ན་དམིགས་བརྩེ་མ་ད་དམིགས་བརྩེ་མ་ད་ཅི་ཡིན་ནི་མ་ཆ་ཚང་བྱས་ནས་ད་ཡི་གེ་རྒྱུན་སྔགས་ཕྲེང་སྔགས་ཟེར་དེ་ཚོ་མ་ཆ་ཚང་འདོན། ཨ་ནི་དེ་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད་ད། སྐྱབས་འགྲོ་བྱེད། སྐྱབས་འགྲོ་བྱེད་དེ་དེ་ནས་མར་བྱས་ནས་ཨ་ནི་འོ་ད་འདུག་ཟེར་ནས་ད་གང་བྱས་དངོས་གཞི་སྒང་སླེབས་དུས་དགའ་ལྡན་ལྷ་བརྒྱ་མ་ཆ་ཚང་ཞིག་མར་བཏོན། བཏོན་བྱས་ཨ་ནི་དེ་མཐའ་མ་དེ་ལ་ཨ་ནི་དམིགས་བརྩེ་མ་བགྲང་ཡ་ཡིན་པ། འོ་དེ་སྒང་སླེབས་འདུག་རོ། ད་དེ་སྒང་སླེབས་བསྡད་ཡོད་པ། འོ་དེ་འདྲ་ཞིག་ད་དམིགས་བརྩེ་མ་བགྲང་དུས་ཨ་ནི་མི་མངའ་བརྩེ་བ་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པ་དབང་པོ་འཇམ་པའི་དབྱངས། འདུས་པ་མ་ལུས་ཐུགས་སུ་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་དམིགས་བརྩེ་མ་ལྔ་སྐོར་དེ། ལྔ་སྐོར་རེད་བ། ད་བཞི་སྐོར་བྱས་ན་བཞི་སྐོར་དེ་ཡོངས་གྲགས་དེ་བཞི་སྐོར་དེ་རེད་བ། མི་མངའ་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཚིག་རྐང་བཞི་མ་གཏོགས་ཡོད་མ་རེད། འདུས་པ་མ་ལུས་ཟེར་དེ་སྦྱར་བས་ན་ལྔ་ཆགས་འགྲོ་འདུག་བ། འོ་ད་དེ་དབུས་ཀྱི་གཅིག་སྣོན་པ་བརྒྱབ་པ་རེད། རྩ་བའི་བྱས་ན་བཞི་མ་གཏོགས་ཡོད་མ་རེད་བ། འོ་དེ་འདྲས་བྱས། ད་དེ་འདྲས་བྱས་ད་དམིགས་བརྩེ་མ་འདོན། དམིགས་བརྩེ་མ། ད་དམིགས་བརྩེ་མ་འདོན་ཡོང་དུས་སྒང་ལ་ད་དམིགས་བརྩེ་མའི་ག་རེ་ཟེར་ད་གྲངས་གསོག་བྱས་པ་ཡིན་ན། ད་གྲངས་ཀ་བསག་ཡ་དེ་གཙོ་བོ་ཅིག་གནང་རྒྱུ་ཡོད་མ་རེད། སྒོམ་རྒྱག་ཡ་དེ་གཙོ་བོ་གནང་། སྒོམ་རྒྱག་ཡ་གཙོ་བོ་གནང་། ད་དམིགས་བརྩེ་མ་འདོན། ད་དཔེ་ད་རྗེ་རིན་པོ་ཆེ་གསལ་པོ་ཞིག་བཏབ་ཡོད་རེད་བ། རྗེ་རིན་པོ་ཆེ་གསལ་བཏབ། རྗེ་ཡབ་སྲས་གསུམ་གསལ་བཏབ་ནས་ཨ་ནི་དེ་ལ་ད་གསོལ་བ་བཏབ་ནས། འོ་ད་སོ་སོ་གསོལ་བ་བཏབ་ནས་ཨ་ནི། འོ་རེད། ད་ད་རེད། ད་ཨ་ལས་འདུག་སེ་ལབ་ན་འགྲིག་འདུག་བ། ད་ཨ་ལས་རྗེ་རིན་པོ་ཆེ་འདུག་བྱས་ནས་ད་དམིགས་བརྩེ་མ་བཏོན་དགོས་རེད་བ། མི་མངའ་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འོ་འདུག་བྱས་ནས་ད་དམིགས་བརྩེ་མ་ལྔ་སྐོར་དེ་བཏོན་པའི་དབང་དུ་བཏང་ན། དམིགས་བརྩེ་མ་ལྔ་སྐོར་དེ་བཏོན་འདུག་བྱས་གསོལ་བ་བཏབ། དམིགས་བརྩེ་མ་བཏོན། དམིགས་བརྩེ་མ་བཏོན་བྱས། ད་དེ་གསོལ་བ་བཏབ་སྟངས་དེ་ལ་གསོལ་བ་བཏབ་སྟངས་མི་འདྲ་བ་གསུམ་ཡོད་པ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་གསུང་ནང་ལ་གསུམ་ཡོད་རེད། ཨོ། ཚིག་གསུམ་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་བཏབ་པ། ཨ་ནི་ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་བཏབ་པ། ཨ་ནི་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ལྟ་བའི་སྒོ་ནས་གསོལ་བ་བཏབ་པ། ཨོ་དེ་འདྲ་བྱས་ནས་ད་གང་ཅི་ཕྱི་སྒྲུབ་དང་ནང་སྒྲུབ་དང་གསང་སྒྲུབ་གསུམ་འདུག་བ། དམིགས་བརྩེ་མ་བཏོན་དུས་སྒང་ལ། ད་ག་རེ་ཟེར་དགོས་རེད་ད། ང་ཚོ་མ་སོང་ན། ད་དང་པོ་དེ་ལ་ཡ། ཕྱི་སྒྲུབ་དེ་རེད་བ། ཕྱི་སྒྲུབ་དེ་ག་རེ་ཟེར་ན། རིགས་གསུམ་མགོན་པོ་དང་ཟེར། རིགས་གསུམ་མགོན་པོ་དང་། ཨ་ནི་རྗེ་རིན་པོ་ཆེ་གཉིས། ད་ཨོ་མཁྱེན་བརྩེ་ནུས་གསུམ་གྱི་ཆ་ནས་མཚུངས་པ་རེད་ཤག་ད་མཚུངས་པར་མོས་པའི་སྒོ་ནས་གསོལ་བ་བཏབ་པ། ད་དམིགས་བརྩེ་མ་བཏོན། དམིགས་བརྩེ་མ། དམིགས་བརྩེ་མ་བཏོན། དམིགས་བརྩེ་མ་བཏོན། དམིགས་བརྩེ་མ་བཏོན་ཡོད་དོ། མི་མངའ་བརྩེ་བའི་བདེ་ཆེན། ཨོ་དེ་འདྲ་བཏོན་བྱས་ཨ་ནི་བསམ་བློ་ག་རེ་བཏང་དགོས་ཟེར་ན། ཨོ་ད་རིགས་གསུམ་མགོན་པོ་དང་ཟེར་བ། འཇམ་དབྱངས་དང་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་གསུམ་པོ་དེ་དང་དེ་གི་ཨ་ནི་མཁྱེན་བརྩེ་ནུས་གསུམ་དང་། ཨ་ནི་ཨོ་ད་ག་རེ་ཟེར་དགོས་རེད། རྗེ་བཙུན་ཙོང་ཁ་པ་ཆེན་པོའི་ཨ་ནི་མཁྱེན་བརྩེ་ནུས་གསུམ་གཉིས་མཚུངས་པར་བལྟ་ཡོད་པ། དེ་གཉིས་མཚུངས་པར་མོས་པའི་སྒོ་ནས། ཨོ་ད་ཁྱེད་གཉིས་ཁྱེད་རང་ལ་ད་ག་དེ་མཁྱེན་བརྩེ་ནུས་གསུམ་དེ་གཅིག་པ་གཅིག་རྐྱང་། ད་རིགས་གསུམ་མགོན་པོའི་མཁྱེན་བརྩེ་ནུས་གསུམ་དང་རྗེ་ཙོང་ཁ་པ་ཆེན་པོའི་མཁྱེན་བརྩེ་ནུས་གསུམ་དེ་གཅིག་པ་གཅིག་རྐྱང་རེད་ཤག་བསམ། ཨོ་དེ་འདྲ་མོས་པའི་སྒོ་ནས་གསོལ་བ་བཏབ་ན་ནུས་པ་ཆེན་པོ་ཆགས་སོང་ང་། དེ་གཅིག་བྱས། ད་དེ་ཕྱི་མཚུངས་པ་གསལ་བྱེད་སྒོ་ནས་ཨ་ནི་གསོལ་བ་བཏབ་པ་དེ་བྱས། ད་ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་བཏབ་པ་ཟེར་དེ་ད་རིམ་པ་གཅིག་ཡར་འཕར་གྱི་རེད། ད་དུང་ཟབ་རུ་འགྲོ་གི་རེད། ཟབ་འགྲོ་ཅིག་ཨོ་ད་ད་ལྟ་དེ་མཚུངས་ཀྱི་འདུག་གསུངས་པ་རེད་བ། འདྲ་པོ་འདུག་ཁྱེད་རང་གཉིས་འདྲ་པོ་འདུག་ཟེར་ཡ་ཞིག་ད། ད་གཉིས་པ་དེ་ག་ཟེར། དེ་ལས་ད་དུང་ཏོག་ཙམ་ཟབ་རུ་ཕྱིན་ནས་ད། རིགས་གསུམ་མགོན་པོའི་ཐུགས་རྒྱུད་ལ་ཡོད་པའི་གི་ནི་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་དེ། གསུམ་པོ་དེ། ཨ་ནི་རྗེ་བཙུན་ཙོང་ཁ་པའི་ཐུགས་རྒྱུད་ལ་འདུག་ད། ཨོ་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་བཏབ། ད་དེ་རིགས་གསུམ་མགོན་པོའི་ཐུགས་རྒྱུད་ཀྱི་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་མངའ་བའི་སྒོ་ནས། ཐུགས་རྒྱུད་ལ་མངའ་བའི་སྒོ་ནས་ཨ་ནི་གསོལ་བ་བཏབ་པ་ཟེར་དུས་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་ད་དུང་ནུས་པ་ཆེ་རུ་འགྲོ་སོང་ང་། ཨོ་དེ་འདྲ་ཞིག་མེད་པ་དེའི་ཆ་ནས་ཨ་ནི་དམིགས་བརྩེ་མ་དྲངས། དམིགས་བརྩེ་མ། ཨོ་དེ་འདྲ་ཞིག་ད་ནང་ཡོན་ཏན་དེ་ལྡན་གྱི་སྒོ་ནས་གསོལ་བ་བཏབ་པ། ད་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ལྟ་བའི་སྒོ་ནས་ཨ་ནི་མོས་པའི་སྒོ་ནས་གསོལ་བ་བཏབ་སྟེ་ད་དེ་ལས་ཀྱང་ཟབ་རུ་འགྲོ་ད། ད་ག་རེ་ཟེར་ན་ད་དེ་ལས་ཀྱང་ཟབ་རུ་ཕྱིན་བྱས་ད་དཔེ་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་ད་ག་རང་ད་རྗེ་རིན་པོ་ཆེ་ནི་རིགས་གསུམ་མགོན་པོ་རེད་ཤག་ད་གང་ཅི་ངེས་དོན་ལ། ཨ་ནི་གཅིག་གིས་གཅིག་ཁོ་གཉིས་གཉིས་གཅིག་གིས་གཅིག་ག་ཚོད་ད་རྗེ་རིན་པོ་ཆེ་ཉིད་ཨ་ནི་འཇམ་དཔལ་དབྱངས་རེད་ཤག་ཨ་ནི་ཕྱག་ན་རྡོ་རྗེ་རེད་ཤག་སྤྱན་རས་གཟིགས་རེད་ཤག་བསམ་པའི་སྒོ་ནས། གསང་བ་ལྷག་པའི་ལྷ། གསང་བ་ལྷག་པའི་ལྷ་དང་ཨ་ནི་ངོ་བོ་དབྱེར་མེད་དུ་བལྟས་ནས། ད་དེ་ནུས་པ་ཞེ་པོ་ཅིག་རེད། ད་ནུས་པ་ཆེན་པོ་ཞེ་པོ་ཆགས་འདུག་ད། ངོ་བོ་དབྱེར་མེད་དུ་ལྟ་བའི་སྒོ་ནས་ཨ་ནི་ད་གསོལ་བ་བཏབ་དམིགས་མེད་བརྩེ་བ་དེ། ཆེན་མོ། ཨོ། དེ་འདྲ་ཞིག་དམིགས་མེད། ད་དམིགས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དམིགས་པ་བྱེད་ཡ་དེ་གལ་ཆེན་པོ། སྒོམ་རྒྱག་ཡ་དེ་གལ་ཆེན་པོ་རེད། ཨོ་དེ་འདྲ་བྱས། ད་དེ་ད་ལྟ་རེད་སོང་ཨ། ཕྱི་སྒྲུབ་དང་ནང་སྒྲུབ་དང་གསང་སྒྲུབ། ཨོ་དེ་འདྲ་གསོལ་བ་བཏབ་དུས་དེ་གཉིས་རིམ་པ་བཞིན་གསོལ་བཏབ་ན་ཡག་པོ་ཡོད་རེད། དེ་འདྲ་བྱས། ད་དེ་ནས་ག་རེ་རེད། ད་དེ་ནས་བྱས་ནས་མར་བྱས་ནས། ད་ཅིག་དེ་ཅིག་བལྟ་བ་ཡིན་ན། འོ་རེད་རེད། ད་ལེ་གོ། ངས་ཅིག་ལབ་དགོས་རེད། ད་དངོས་གྲུབ་ཞུ་བའི་དམིགས་པ་ད་དེ་རེད། ད་དངོས་གྲུབ་ཞུ་བའི་དམིགས་པ་དེ་ཡིན་ད། ད་དངོས་གྲུབ་ཞུ་བའི་དམིགས་པ་ག་རེ་ཟེར་ན། ད་གསོལ་བ་བཏབ་ནས་ད་དངོས་གྲུབ་ཞུ་དགོས་རེད། དངོས་གྲུབ་ག་རེ་ཞུ་ག་རེད་པ། ད་དངོས་གྲུབ་ག་རེ་ཞུ་ག་ཟེར་ན། འོ་ད། ད་འདི་རེད། ག་ས། མ་དག་འཁྲུལ་དང་མི་ཤེས་སེལ། ཨ་ནི་སྐུ་ཡི་ཆེ་ཞིང་གསུང་གི་ཟབ། ས་བོན་མྱུར་བ་ཕྱག་མཚན་ཟབ། ཨ་ནི། ག་ས་ས་བོན་མྱུར་བ་ཕྱག་མཚན་ཟབ། ཨ་ནི་ག་ས། ཨ་ནི། གླེགས་བམ་རལ་གྲིའི་གླེགས་རིས་ཀྱི། འཆད་དང་རྩོད་དང་རྩོམ་པའོ་ཟེར། འོ་དེ་རེད་ད། ད་གསོལ་བ་བཏབ་ཡ་དེ་རེད་ད། ད་མ་དག་འཁྲུལ་དང་ཟེར་དུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དེ་དེ་གཅིག་བྱས། མི་ཤེས་སེལ་ཟེར་དེ་གང་ག་འོག་ནས་འབྱུང་བའི་ད་ཤེས་རབ་དེ་ཚོ་ལ་མར་སྦྱར་རྒྱུ་རེད་མ་གཏོགས་ཁོ་རང་ལོགས་ཀ་ལོགས་ཀ་གང་ཡང་ཡོད་མ་རེད། མ་དག་འཁྲུལ་དང་མི་ཤེས་སེལ། མ་དག་འཁྲུལ་དང་མི་ཤེས་སེལ། ད་གཅིག་གཅིག་ལ་སྦྱར་ནས་འགྲིག་གི་རེད། གཅིག་བྱས། ད་དེ་ནས་ནི། ཨོ་ག་ས། སྐུ་ཡི་ཆེ་ཞིང་། འོ་འདིར་བྱས་ད་ཨ་ལས་འདིར་མར་རིམ་པ་བཞིན་ཡོང་རྒྱུ་བྱས། ད་དམིགས་བརྩེ་མ་བགྲང་། དམིགས་བརྩེ་མ་བགྲང་། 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 གསོལ་བ་བཏབ་ད་གིན། ཨོ་དེ། ཕྱི་སྒྲུབ་དང་ནང་སྒྲུབ་དང་གསང་སྒྲུབ་ཀྱི་སྒོ་ནས་གསོལ་བ་བཏབ་རེད་བ། ཨོ་གསོལ་བ་བཏབ། གསོལ་བ་ག་ཚོད་བཏབ་ན་ཡང་ནི་ནུས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། ཨོ་ད། ཨོ་རིགས་གསུམ་མགོན་པོ་ལས་ལྷག་གི་ད་མཐུ་ཆེ་བ་ཅིག་སུ་གཅིག་ཡོད་མ་རེད་ད། ཨོ་ད་དེ། ཨོ་དེ་རེད་ད། དེ་ཡིན་ཙང་། ཨོ་དེ་འདྲ་གསོལ་བ་བཏབ། གསོལ་བ་བཏབ། གསོལ་བ་བཏབ། གསོལ་བ་བཏབ་ནས་ད་ཕྲེང་སྐོར་གཅིག་འགྲོ་རེད་བ། ཨ་ནི་ཡང་སྒོམ་ཞིག་རྒྱག་པ། ཕྲེང་སྐོར་གཅིག་ཟེར་དེ་ལ་མ་དག་འཁྲུལ་བ་ཟེར། ད་མ་དག་འཁྲུལ་བ་ཟེར་དེ་ལ་ད་དེང་སང་ན་ཚ་མང་པོ་ཞིག་ཡོང་གི་འདུག་བ། བར་ཆད་མང་པོ་ཞིག་ཡོང་གི་འདུག་བ། ན་ཡ་ཚ་ཡ་སེམས་མ་སྐྱིད་པ་ཆགས་ཡ། ཨ་ནི་ཆགས་སྡང་ཞེ་སྡང་མང་པོ་ཞིག་ཡོང་གི་འདུག་བ། འོ་ད་ལྷག་པར་དུ་དེ་ནི་ན་ཚ་སྡུག་ཅག་དེ་ནི་ན་གི་འདུག་བ། འོ་ད་ན་ཚ་དེ་ན་ཡ་དེ་ཚོ་སྔོན་འགོག་བརྒྱ་ཆ་100་བྱེད་ཐུབ་ཀྱི་རེད། ད་དེ་ང་ཡིད་ཆེས་བརྒྱ་ཆ་100་ཡོད། འོ་ད་མདོ་ནང་ལ་ཡོད་ད། ག་ས། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཟེར་གྱི་ཡོད་རེད། འོ་ད། དེ་ནི་ས་སོ་སོའི་གི་སྔར་གྱི་ལས་ཀྱི་རྣམ་པར་སྨིན་པ་དེ་འདྲའི་གི་དཔེ་ངན་པ་དེ་འདྲ་བསགས་བཞག་ཡོད་ན་ད་དེ་ལ་བྱེད་ཐབས་རྩ་ནས་ཡོད་མ་རེད། ཁོ་རང་རྣམ་སྨིན་མྱོང་དགོས་ཀྱི་རེད་མ་གཏོགས་གཞན་དངོས་གནས་དྲང་གནས་ཏན་ཏན་དྲག་གི་རེད་ད། སྔོན་འགོག་བྱེད་ཐུབ་ཀྱི་རེད་ལ། ནད་ཡོད་ན་ད་དེ་སྒོམ་དེ་གིས་དྲག་ཐུབ་ཀྱི་རེད། ཚན་རིག་ཁོ་རང་ངས་ཁ་སང་མཉམ་དུ་ད་མང་པོ་ཞུས་ཡིན་པ། མ་གཞི་ཞུས་ཡིན་ཟེར་ན་རྣམ་པ་ཚོ་ལ་དངོས་སུ་ཞུས་ཡོད་མ་རེད། ངས་ཡང་ད་ཕོ་བའི་སྐྲན་ནད་ཀྱི་ཐོག་ལ་དེ་འདྲའི་བརྙན་ཐུང་གཉིས་བཟོས་ཡོད་རེད། དེ་ནང་ལ་རིམ་པས་གསལ་པོ་ཞེ་པོ་བཤད་ཡོད། ད་ངས་གསལ་པོ་ཞེ་པོ་ཅིག་བཤད་ཡོད་ད། སྒོམ་རྒྱག་སྟངས་དེ་ཚོ་ནི་ཚན་རིག་གི་བཤད་སྟངས། ཕྱི་ལུགས་ཀྱི་སྨན་པའི་ཨ་ནི་འགྲེལ་བཤད་རྒྱག་སྟངས་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་ད་གང་བྱེད། འོ་དེ་འདྲ་བྱས་ནས་ད། འོ་ད་དམིགས་བརྩེ་མ་བགྲང་། དམིགས་བརྩེ་མ་བགྲང་། དམིགས་བརྩེ་མ་བགྲང་། ད་ཨ་ལས་གཙོ་བོ་དེ་མ་དག་འཁྲུལ་པ་དེ་ཡིན་ད། ད་མ་དག་འཁྲུལ་པ་ཟེར་ཡ་དེ་ནང་ལ། འོ་མ་དག་པ་ཟེར་དེ་ལ། ད་དེ་ནང་ལ་མང་པོ་ཡོང་གི་རེད་བ། འོ་ད་དེ་དེ་ལ་ད་དེ་འདྲ་ཡོང་གི་རེད། ད་འོ་རེད། ད་རྗེ་ཡབ་སྲས་གསུམ་གསལ་བཏབ་ཡོད་བ། ད་རྗེ་ཡབ་སྲས་གསུམ་ལ་གསལ་བཏབ་པ་དེ་ལ་ཨ་ནི་ད་གསོལ་བ་བཏབ། གསོལ་བ་བཏབ། གསོལ་བ་བཏབ། དམིགས་བརྩེ་མ་བགྲང་། དམིགས་བརྩེ་མ་བགྲང་། ཨ་ནི་གང་ཟག་ཅིག་རྗེ་རིན་པོ་ཆེ་རྗེ་ཡབ་སྲས་གསུམ་ཐུགས་མཉེས་ནས། ཨ་ནི་དེའི་ཐུགས་ཀ་ནས་མར་ག་སོགས་རེད། འོད་ཀྱི་སྦུ་གུ། འོད་དཀར་པོའི་སྦུ་གུ་ཨ་ནི་ཕུ་ཐུང་ཐུར་དུ་བརྐྱངས་པ་ལྟ་བུ། འོ་དེ་འདྲ་བྱས་ད་གང་བྱས་འོད། ཐུགས་ཀ་ནས་མར་འོད་ཀྱི་སྦུ་གུ། འོ་དེ་འདྲ་ག་སོགས་ད་སྦུ་གུ་ཅན་གྱི་འོད། འོ་ཐུགས་ཀ་ནས་མར་འདུག་བྱས་ནས། ཨ་ནི་ད་ང་ཚོ་མ་ཚོ་ནས་ལྕགས་སྦུག་ནང་བཞིན་ཞིག་རེད། འོ་དེ་འདྲ་བྱས་མར་ཐུགས་ཀ་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ཡོང་འདུག་སེ་མར་བྱུང་བྱས་ཨ་ནི་མཐར་ཨ་ནི་འདི་གཅིག་ཏུ་འདྲེས་འགྲོ་བ་ད། འོ་དེ་འདྲ་བྱས། དེ་འདྲ་ཞིག་བསམ་བཏང་། ད་གསོལ་བ་བཏབ། གསོལ་བ་བཏབ། གསོལ་བ་བཏབ་ནས་རྗེ་རིན་པོ་ཆེ་གི་ནི་མཁྱེན་བརྩེ་ནུས་གསུམ་དེ། ཨོ་མཁྱེན་བརྩེ་ནུས་གསུམ་དེ་ཨ་ནི་བདུད་རྩི། ཨོ་འོད་ཟེར། བདུད་རྩི་འོད་ཟེར་དཀར་པོ་ཅིག་གི་རྣམ་པ་ལ་གསལ་བཏབ། ཨོ་ད་དེ་དེ་ནས་མར་ཨ་ནི་འོད་ཀྱི་སྤུ་གུ་དེ་ནས་མར་ཡོང་བྱས། ཨོ་དེ་ནས་མར་ཡོང་བྱས་ཨ་ནི་ཡོང་ནས་ཨ་ནི་སོ་སོ་གི་སྤྱི་བོའི་ཚངས་བུག་ལ་མར་ཚངས་པའི་བུ་ག་ལ་མར་ཟུག་ནས་ཨ་ནི་ད་ལུས་ཀྱི་ནང་ལ་གསལ་ག་རེ་བཏབ་དགོས་ཟེར་ན། ནད་དེ་ཚོ་ག་འདྲ་གསལ་བཏབ་དགོས་ཟེར་ན། ནད་དེ་ཚོ་ཁྲག་དང་རྣག་དང་ཆུ་སེར་དང་། ཨ་ནི་ད་ཨིན་ཇི་སྐད་ནང་བྱས་པ་ཡིན་ན་ག་ས་ cancer cell འདུག་བ། Cancer cell ཟེར་དེ་དཔེ་མི་སྲིད་པའི་ད་ཉེན་ཁ་ཆེ་པོ་རེད་བ། Cancer cell དེ་ཆུང་ཆུང་ཅིག་གཅིག་བྱས་གཉིས་བྱས་གསུམ་བཞི་མང་པོ་བསགས་ཡོང་དུས་ཨ་ནི་ད་ཀེན་སར་ཆགས་འགྲོ། ཊུ་མར་ཆགས། ཊུ་མར་ཟེར་དེ་ཆགས། ཊུ་མར་ཆགས་ནས་ཨ་ནི་ད་ཀེན་སར་ཆགས་འགྲོ་གི་འདུག་བ། འོ་དེ་ཡིན་ཙང་ད་དེ་དེ་ཚོ་གསལ་བཏབ་དེ་གཟུགས་པོ་ནང་ལ་སྙིང་དང་གློ་བ་དང་མཆིན་པ་དང་ཀླད་པ་དང་འོ་ད་མཁལ་མ་དང་ད་ག་ས་ག་ལ་གཟུགས་པོའི་ནང་ཨ་ནི་རྩ་ལམ་དེ་ཚོ་ནང་ལ་འོ་དེ་ཚོ་གང་ག་ལ་ཀེན་སར་སེལ་གསལ་བཏབ། ཁྲག་རྣག་དེ་ཚོ་གསལ་བཏབ། ད་དེ་གང་ག་ནད་རེད། ནད་གང་ག་དེ་འདྲ་ལ་བསམ་བཏང་། ད་གདོན་གྱི་གནོད་པ་ཡོང་གི་འདུག་བ། ནད། འོ་རེད། ནད་གདོན་སྡིག་སྒྲིབ། ད་གདོན་གྱི་དེ་ཚོ་ཨོ་སྦལ་པ་དང་ལྕོང་མོ་དང་སྟག་སེང་དང་ད་སྦྲུལ་དང་ཨོ་དེ་འདྲས་ཀྱི་བསམ་དེ་འདྲས་ལ་བསམ་བཏང་བྱས། ཁོག་པའི་ནང་དེ་འདྲས་ཡོད་པ་བསམ་བཏང་། གང་དེ་ཡོད་པ་བསམ་བཏང་། ད་སྡིག་པ་དང་སྒྲིབ་པ་ཅིག་ད་འདི་གལ་ཆེན་པོ་རེད་བ། སྡིག་པ་དང་སྒྲིབ་པ་དེ་ནི་དུད་ཁུ་དང་སོལ་ཁུའི་རྣམ་པ། ད་གང་ཅི་སྣག་ཚ་ནང་བཞིན་ནག་པོ་ཅིག་ལ་བསམ་བཏང་འདུག་ད་འདི་གང་ག་གཟུགས་པོ་གི་ད་སྤྱི་བོ་ནས་བྱས་ནས་རྐང་མཐིལ་བར་དུ་གང་བསྡད་པ་བྱས། ད་དེ་ནས་མར་རྗེ་རིན་པོ་ཆེ་ད་གསོལ་བ་བཏབ་གསོལ་བ་བཏབ་གསོལ་བ་བཏབ་ནས་ད་རྗེ་རིན་པོ་ཆེའི་ཐུགས་ཀ་ནས་མར་དེ་ནས་པའི་ཐུགས་མཉེས་ནས་དེ་ནས་ཐུགས་ཀ་ནས་མར་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ནི་ཨོ་བདུད་རྩི་དཀར་པོ་ཀ་བཤད་ནང་ལ་འོ་མའི་རྒྱུན་ལྟ་བུ་གསུངས་ཡོད་རེད་དེ། ད་དེ་བློ་ལ་འཆར་བདེ་བོ་མི་འདུག་བ། འོ་མའི་རྒྱུན་དེ་འབྱར་བག་ཏེ་འབྱར་བག་ཡོད་པའི་བཟོ་ཞིག་འདུག་བ། འབྱར་རྩི་འདྲ་བོ་ཞིག་ཡོད་པའི་བཟོ་ཞིག་དེ་འདྲའི་དེ་ཏེ་བདེ་བོ་མི་འདུག་བ། དེ་ནས་ཆུ་ནང་བཞིན་ཆུ་ནང་བཞིན་དཔེ་འབྱར་བག་མེད་པ་གཙང་མ་གཙང་རྐྱང་། ཨོ་དེ་འདྲའི་ཅིག་བསམ་བཏང་ན་འགྲིག་གི་རེད། ཨོ་བདུད་རྩི། ཆུ་ནང་བཞིན་དཔེ་ཕྱི་གསལ་ནང་གསལ། ཨོ་དེ་འདྲའི་ཅིག་བསམ་བཏང་ན་འགྲིག་གི་རེད་བདུད་རྩི། ཨོ་དེ་ནས་ཐུགས་ཀ་ནས་མར་དེ་བདུད་རྩི་དཀར་ཨོ་བདུད་རྩི་དཀར་པོའི་རྒྱུན་ས་བབས། ཤུགས་ཆེན་པོ་མར་ཡོང་བྱས། ཨོ་དཔེར་ན་འབབ་ཆུ་ཆེན་པོ་ཅིག་ནང་མར་ཆུ་འབབ་པ་ནང་བཞིན་བབས་བྱས། ཨ་ནི་སྤྱི་བོ་ནས་མར་སོང་བྱས་ད་ད་གིན་གཟུགས་པོའི་ནང་ཁེངས་བསྡད་ཡོད་པ་སྡིག་པ་དང་སྒྲིབ་པ་དང་། ནད་གདོན་དེ་ཚོ་གང་ག་གསལ་བཏབ་ཡོད་པ། ཨོ་དེ་ཚོ་ད་དཔེ་ཅིག་དལ་འགྲོ་དུས་ཕུ་ཆུ་ཆེན་པོ་དེ་འདྲ་གི་ང་ཚོ་ཆུ་དེ་ཚོ་ཆུ་ལོག་ཆེན་པོ་ཡོད་དུས་ཆུ་ཉིལ་ཉིལ་དེ་ནི་དཔེ་ཤིང་སྡོང་དང་ད་ཅིག་རྩྭ་སྙིགས་ཤིང་སྙིགས་ཟེར་དེ་ཚོ་གང་ག་ཕར་ཉིལ་ཉིལ་དལ་འགྲོ་གི་མི་འདུག་པས། ཆུ་ནང་གཙང་ཆུ་དེ་ཚོ་དལ་འགྲོ་དུས་དེ་ནང་བཞིན། ཨོ་སོ་སོ་གི་གཟུགས་པོའི་ནང་ལ་ཡོད་པའི་ནད་དང་གདོན་དང་སྡིག་སྒྲིབ་ཨ་ནི་བར་ཆད་དེ་ཚོ་གང་ག་ཕར་ད་གིན་དེ་བདུད་རྩི་དེ་གི་བདུད་རྩིའི་རྒྱུན་དེ་གི་དེ་ནི་དཔེ་མར་དལ་བྱས། མར་དལ་ནས་སོ་སོའི་འོག་སྒོ་གཙོ་བོ་ད་བཤང་ལམ་ལ་མར་བཤང་ལམ་དང་ཨ་ནི་གཅི་བའི་ལམ། ཨོ་དེ་འདྲ་ནས་མར་དོན་བྱས་ཨ་ནི་མར་ཆ་ཚང་མར་དོན་བྱས་ཨ་ནི་མི་གི་འཆི་བདག་གཤིན་རྗེ་ཁ་གདངས་ནས་ཡོད་པ་བྱས། ཨོ་དེ་འཆི་བདག་གཤིན་རྗེའི་ཁ་ནང་ལ་མར་ཕྱིན་སོང་། ད་ཁ་སང་སྔོན་མ་ཞུས་ཡིན་པ། ཨོ་འཆི་བདག་གཤིན་རྗེའི་ཁ་ནང་ལ་མར་ཕྱིན་སོང་བསམ་ས་བྱས། ཨོ་ཕྱིན་བྱས་ཨ་ནི་འཆི་བདག་གཤིན་རྗེ་གི་དེ་ནད་དང་གདོན་དེ་ཚོ་གང་ག་ཕར་ཟད་བྱས་ཁོ་རང་དཔེ་བློ་ཚིམ་སོང་བསམ་ས་བྱས་ན་བྱས། ཨ་ནི་ད་འཆི་བདག་གཤིན་རྗེ་དེ་ཁ་ཤས་ཀྱིས་གླང་པོ་ཆེ་གདོང་པ་ཟེར་མཁན་དེ་འདྲ་ཡོད་རེད། ད་ག་རེ་ཡིན་ན་མིན་ན་ཨོ་འཆི་བདག་གཤིན་རྗེ་གི་ད་གླང་པོ་ཆེ་གི་གདོང་འདྲ་བོ་ཞིག་ཡིན་ན་ནི་དེ་དམིགས་བརྩེ་མའི་གི་ད། ད་ཨོ་རེད། ད་ད་དུང་ཡང་བསྐྱར་བྱེད་ཡང་བསྐྱར་བྱེད་ཡང་ཡང་བྱེད་ཡང་བྱེད་གང་བྱེད་པའི་གཟུགས་པོ་དེ་དཔེ་སྲིད་སང་སང་མ་ཟད་བར་དུ་བྱེད་པ་རེད། བྱེད་པ་ལྷག་པར་དུ་ཀླད་པ་ལ་བྱེད་པ་ཀླད་པ། ཀླད་པའི་ནང་ཨ་མ། ང་ཚོའི་ན་ཚ་གང་ག་རྐང་པ་ལ་ན་ཚ་ཡོད་ན་ཀླད་པ་མི་ཚེ་ཚན་རིག་ཟེར་དུས་ཀླད་པ་ནང་ལ་ཡོང་གི་ཡོད། ཀླད་པ་ལ་ནད་ཕོག་བྱས། ཨོ། མིག་ལ་ན་ཚ་ཡོད་ན་ཀླད་པ་ལ་སྐྱོན་ཤོར། ཨོ་དེ་འདྲ་གསུང་གི་འདུག་བ། བཤད་ཀྱི་འདུག་བ། དེ་ཡིན་ཙང་ཨོ་ད་དེ་མར་དལ་བྱས་ནད་དེ་ཚོ་སྡིག་སྒྲིབ་དེ་ཚོ་གང་ག་ཕར་དལ་ནས་ཕར་གཙང་མ་གཙང་རྐྱང་། སྲིད་སང་སང་འདྲ་བོ་ཆགས་ཀྱི་རེད། ད་གཙོ་བོ་དེ་སྡིག་སྒྲིབ་ལ་བསམ་བཏང་ཡག་པོ་ཞེ་དྲག་ཡོད་རེད། ང་རང་ཚོ་མ་སྐྱིད་པ་དང་གང་ག་ཡོང་ཡ་དེ་སྡིག་སྒྲིབ་ལས་དེ་ནས་ཡོང་གི་ཡོད་རེད་བ། ཨོ་ད་སྡིག་སྒྲིབ་དེ་ཚོ་གང་ག་ཕར་གཙང་མ་གཙང་རྐྱང་ཆགས་སོང་། ཀེན་སར་སེལ་དེ་ཚོ་གང་ག་མར་ཕྱི་ལ་མར་དལ་བྱས། གཙང་མ་གཙང་རྐྱང་ཆགས་སོང་། དེ་འདྲ་བྱས། ཡང་ཡང་བྱས་ཡང་ཡང་བྱས་ཡང་ཡང་བྱས་ཡང་ཡང་བྱས། དེ་ནད་ཏག་ཏག་ནད་སྔོན་འགོག་བྱེད་ཐུབ་པ་རེད་ད། དེ་གི། ནད་སྔོན་འགོག་ཏག་ཏག་བྱེད་ཐུབ་རེད། འོ། སོ་སོའི་ཡིད་ཆེས་ཡོད་ན་ནད་སྔོན་འགོག་བརྒྱ་ཆ་100་བྱེད་ཐུབ་རེད། ད་དེང་སང་མི་ལོ་ཆུང་ཆུང་དེ་འདྲ་ལ་ཀེན་སར་ཡོང་གི་འདུག་བ། ད་དང་པོ་ཁ་སང་རང་ང་ཚོ་ཊི་ཝི་ནང་ལ་བསྟན་སོང་ཨ། ད་ལྟ་དབྱིན་ཇི་གི་སྲས་མོ་དེ། ཨོ། ཁེ་ཊི་ཟེར་ཏེ་ཁེ་ཊི་མི་ཌལ་ཊོན་རེད་བ། ཨོ་ཁོང་ཀེན་སར་སྙུང་འདུག་ད། ད་ཁོང་ཚོ་དཔེ་ཉར་མཁན་ཞེ་པོ་ཅིག་རེད། སྐད་གྲགས་ཡོད་རེད། ལོ་ཆུང་ཆུང་ལོ་42་རེད་དོ། ད་ལོ་42་ནས་ཀེན་སར་སྙུང་ཤག་ཨ་ཙི་སྙིང་རྗེ། ད་དེ་འདྲས་རེད། འོ་ད་ད་རྒྱུ་ཆེན་པོ་ཡོད་ན་ཕན་གྱི་མི་འདུག་བ། སྐད་གྲགས་ཡོད་ན་ཕན་གྱི་མི་འདུག་བ། རྣམ་པ་ཡོད་ན་ཕན་གྱི་མི་འདུག་བ། དངུལ་ཡོད་ན་ཕན་ག་གེ་ཕན་གྱི་མ་རེད་ད། འོ་ད་དེ། དེ་ཚོ་ལོ་ཆུང་ཆུང་ཡིན། དེང་སང་ལོ་ཆུང་ཆུང་ལ་མང་པོ་འདུག་ད། གཟབ་གཟབ་གནང་མ་གཏོགས། ང་ཚོ་ལོ་ཆུང་ཆུང་ཡིན་ཟེར། ཞེ་པོ་ཅིག་བསྡད་ཀྱི་རེད་བསམ་བསམ་ཅིག་རྩ་ནས་བསམ་རྒྱུ་ཡོད་མ་རེད་ད། རྩ་བ་ཉིད་ནས་བསམ་རྒྱུ་ཡོད་མ་རེད། ད་མི་ལོ་ཆུང་པོ་བསྡད་མཁན་དེ་ཚོ་ཞེ་དྲག་བསོད་ནམས་ཆེན་པོ་རེད་ད། དངོས་གནས་དྲང་གནས་རེད། ཁོ་ཚོ་སྐྱེ་བ་སྔ་མའི་ཚོགས་བསགས་ཚོགས་ཡག་པོ་བསགས་ཡིན་ཙང་ད་ལོ་ཆུང་པོ་དེ་འདྲའི་གི་དགུང་ལོ་ཆུང་པོ་དེ་འདྲ་བསྡད་ཐུབ་པ་དེ་དངོས་གནས་དེ་ཡག་པའི་ན་ཚ་དེ་འདྲ་མེད་པ། འོ་དེ་འདྲ་བྱས་ནས་ཕེབས། འོ་བཞུགས་ཐུབ་པ་དེ་མི་བསོད་ནམས་རེད་བསོད་ནམས། ཁྱེད་རང་ཚོ་དེ་འདྲ་བསོད་ནམས་བསགས། ད་ལྟ་དེ་ལོ་ཆུང་བ་དུ་ལྷག་པར་དུ་དེ་ཡང་ཡང་བྱེད་དགོས་རེད་ད། སོ་སོ་ན་ན་བར་དུ་སྒུག་མ་བསྡད་མ་གཏོགས་ན་སོང་ན་ཚར་རེད་ད། དཀའ་ལས་ཡོད་རེད་ད། མ་ན་གོང་ནས་སྔོན་འགོག་བྱས་ན་བྱེད་ཐུབ་ཀྱི་རེད། བདེ་བླག་ཡོད་རེད། གཅིག་ན་ཚར་ན་ཡང་དཀའ་ལས་ཏོག་ཙམ་ཡོད་རེད་ད་ཡང་། ཤུགས་ཞེ་པོ་རྒྱག་ན་མ་གཏོགས་ནད་འདི་མེད་པ་བཟོ་ཐུབ་ཡ་ཁག་པོ་ཡོད་རེད་ད། བཟོ་ཐུབ་ཀྱི་རེད། ཏན་ཏན་བཟོ་ཐུབ་ཀྱི་རེད་དེ། ཡིན་ནའང་ཞེ་དྲག་འགོར་གྱི་རེད་བ། དེ་ལས་དང་པོ་ནས་སྔོན་འགོག་བྱས་ན་ཡག་ཤོས་རེད་བ། དབྱིན་ཇི་ནང་ལ་འདུག་བ། Prevention is better than cure ཟེར་ཞིག་འདུག་བ། ད་དེ་དངོས་གནས་རེད་བ། འོ་ད་འདི་རེད། དང་པོ་ནས་དཔེ་ལས་སླ་པོ་ཡོད་པའི་སྒང་ནས་བྱས་བཞག་ན། ད་དེ་ཉིན་ལྟར་རེ་བཞིན་དེ་ཐེངས་རེ་བྱས་དང་ཐེངས་འགའ་ཤས་བྱས་དང་ན་ཚ་སྔོན་འགོག་ཏན་ཏན་བྱེད་ཀྱི་རེད། གཟུགས་པོ་སེ་སང་སང་འགྲོ་གི་རེད། དཔེ་དངོས་གནས་དྲང་གནས། ད་ལྟ་དཔེ་སེམས་མ་སྐྱིད་པ་དང་ཟང་ངེ་ཟིང་ངེ་ཆགས་དེ་ཚོ་ལྷོད་ཤིག་འགྲོ་གི་རེད། ཨ་ནི་དབྱིན་ཇི་སྐད་ཆ་མ་བཟོས་ན་གཟུགས་པོ་གང་རི་ལེག་སི་ཆགས་ཀྱི་རེད། གཞན་ང་ཚོ་དངངས་སྐྲག་མང་པོ་འདུག་བ། དངུལ་དངངས་སྐྲག་སློབ་དངངས་སྐྲག་ལས་ཀའི་དངངས་སྐྲག་ཨ་ནི་མི་དང་ཐུག་མ་ཐུབ་མཁན་དངངས་སྐྲག་འོ་ད་དེ་འདྲ་འདྲ་དངངས་སྐྲག་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་ལ་དངངས་སྐྲག་ཞེ་པོ་ཅིག་ཡོད་རེད་བ། ཆགས་སྡང་གི་དངངས་སྐྲག་ཆགས་སྡང་ཕྱོགས་རིས་ཀྱི་དངངས་སྐྲག་དེ་འདྲའི་མང་པོ་ཞིག་འདུག་བ། འོ་དེ་འདྲ་ཞིག་གཟུགས་པོ་གང་ག་དཔེ་དབྱིན་ཇི་སྐད་ཟེར་ན་ཊེན་སི་ཆགས་བསྡད་ད། མཁྲེགས་པོ་ཆགས་བྱས། རེངས་ནས་གཟུགས་པོ་གང་རེངས། ཨ་ནི་རེངས་འགྲོ་དུས་ད་ཀླད་པ་དེ་ཚོ་ཀླད་རྩ་དེ་ཚོ་ཡང་དཔེ་མཁྲེགས་པོ་ཆགས། ཨ་ནི་དཀའ་ལས་ཡོང་གི། ཀླད་རྩ་མཁྲེགས་པོ་ཆགས་ཡོང་དུས་ཨ་ནི་ཀླད་རྩ་དེ་རི་ལེག་སི་མེད་ན་ཨ་ནི་མགོ་ན་ཡ་དང་ཨ་ནི་འདྲ་མི་འདྲ་རླུང་ན་ཡ་དང་འདྲ་མི་འདྲ་གང་ག་དེ་ནས་ཡོང་གི་འདུག་བ། འོ་དེ་བྱས་ད་ཁྱེད་རང་ཚོ་ངས་100%་ངས་སའི་རྒྱབ་ཟེར་ན་རྒྱག་ཐུབ། ལྷོད་ཤིག་འགྲོ་གི་རེད། ཀླད་རྩ་དེ་ཚོ་ཀླད་པའི་རྩ་དེ་ཚོ་ཕར་ལྷོད་ཤིག་དབྱིན་ཇི་སྐད་ཟེར་ན་རི་ལེག་སི་ཆགས་འགྲོ་གི་རེད། བྱེད་ཀྱི་ཡིན་ན། ཨ་ནི་ག་འདྲ་འདུག་ཡག་པོ་ག་འདྲ་འདུག་འོ། ད་དེ་དེ་ལ་ངས་ནམ་རྒྱུན་རྟག་པར་ཞུ་གི་འདུག་བ། འོ་དེའི་རིགས་འདི་ལ་ག་རེ་བྱེད་པ་ཟེར་ན་ཆགས་སྡང་གི་བློ་དེ་རྩ་བ་ཉིད་ནས་སྐྱེ་ཡ་མ་རེད། ཆགས་སྡང་གི་བློ་མེད་ན་གཟུགས་པོ་ཐང་པོ་ཞེ་པོ། ད་རྒྱལ་བ་རིན་པོ་ཆེ་ཡང་ཡང་གསུང་གི་འདུག་བ། དངོས་གནས་དྲང་གནས་100%་རེད་ད། ཆགས་སྡང་གི་བློ་ཡོང་དུས་ལམ་སང་ཕར་བཀག་ཆགས་སྡང་བློ། འོ་ད་འདི་ཆོ་མེད་རྒྱབ་ལྗོངས་ཀྱི་ལས་ཀ་རེད། ཕར་བཀག་ད་སི་སང་འགྲོ་གི་རེད། ལྷོད་ཤིག་འགྲོ་གི་རེད་ལམ་སང་། ཆགས་སྡང་མེད་ན། ཤཱནྟི་ཟེར་དེ་དབྱིན་ཇི་ནང་ཟེར་ཏེ་རྒྱ་གར་སྐད་ལ་ཤཱནྟི་ཟེར་འདུག་བ། འོ་ཤཱནྟི་ཟེར་དེ་དངོས་གནས་རེད་ད། ཡང་ན་ཞི་བ་ཟེར་དེ་རེད་ད། ཞི་བ་ཟེར་དེ་རེད། འོ་ཉོན་མོངས་དེ་ཚོ་མེད་དུས་ནི་ཞི་བ་ཆགས་རེད། ཨ་ནི་གཟུགས་པོ་ལྷོད་ལྷོད་ལྷོད་ཤིག་ཤིག་ཨ་ནི་གཟུགས་པོ་བདེ་བོ། སེམས་སྐྱིད་པོ། གཟུགས་པོ་བདེ་བོ། ཨ་ནི་ནད་ན་ཚ་དེ་ཚོ་ཡོད་ན་ཡང་མེད་པ་ཆགས་འགྲོ། འོ་དེ་འདྲ་རེད། འོ་དེ་དེའི་སྒང་ལ་ད་མི་ལ་ཕན་སེམས་དང་བརྩེ་བ་བྱས་ན། ཨ་མ། ད་ག་ཚོད་མང་པོ་ཞུས་ཚར་ངས། ངས་མ་ཞུས་སོང་ཨ། ཚན་རིག་གི་རི་བོང་ལ་བརྟག་དཔྱད་བྱས་ཟེར་བརྗོད་པ། འོ་ད་དེ་ཚོ་བསམ་སྟངས་དང་། ད་དེ་ངས་སྔོན་ལ་མང་པོ་ཞུས་ཚར་ཡིན་པ། འོ་དེ་ཚོ་ལ་བསམ་སྟངས་དང་། ཨ་ནི་འོ་ད་ལེགས་པའི་ཕྱོགས་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་འོ་དེ་ལ་ཕར་དེ་ཚོ་ཡང་ཡང་བསམ་སྟངས། ཨ་ནི་སེམས་དེ་ཉོན་མོངས་དེ་ཕར་མེད་པ་བཀག་ཆགས་སྡང་དེ་ཕར་བཀག་དང་ལྷོད་ཤིག་འགྲོ་གི་རེད། ཀླད་པ་དེ་ཚོ་བྱས་ཏེ་ཀླད་རྩ་དེ་ཚོ་རི་ལེག་སི་ཆགས་ཀྱི་རེད། ཨ་ནི་ན་ཚ་སྔོན་འགོག་ཆགས་སོང་ཨ། ད་ག་རང་གི། འོ་དེ་རེད། ཨ་ནི་དེ་གང་བརྩེ་བ་ཡོད་ན། ཨ་ནི་བས་ན་ཚ་ཡོད་ན་ན་ཚ་ཆགས་འགྲོ་འདུག་འོ་ འོ་ག་ཚོད་ངས་རི་བོང་གི་དཔེ་ཚན་རིག་གི་བརྟག་དཔྱད་བྱས་ནས་རི་བོང་དཔེ་སྦྱར་སོང་ཨ། འོ་དེ་རེད། དེ་རེད། ད་མ་གཞི་གཅིག་ཞུས་ན་འགྲིག་རེད། ཁ་ཤས་ཀྱིས་ཡང་དེ་འགྲིག་གི་མ་རེད། འོ་ད་གང་ཅི་འོ་དེ་འདྲས་ཀྱི་ཨ་རི་གི་ལུང་པ་ཅིག་ལ་ཡ་ཨ་ནི་འོ་དེ་སྨན་པ་ཚན་རིག་པ་ཚོ་གིས་བརྟག་དཔྱད་བྱས་ནས་ཨ་ནི་རི་བོང་མང་པོ་ཞིག་རི་བོང་སྡེ་ཚན་ད་སྡེ་ཚན་གཅིག་གཉིས་གསུམ་བཞི་འོ་དེ་འདྲ་མང་པོ་ཅིག་ཡོད་ས་རེད་པ། སྡེ་ཚན་རེ་རེ་ནང་རི་བོང་དྲུག་བདུན་དེ་འདྲ་ཡོད་པ་ཡིན་ས་རེད། དེ་འདྲ་བྱས་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་ཞག་རྩི་ཞེ་པོ་ཡོད་མཁན་གྱི་ཁ་ལག་དེ་འདྲ་སྤྲད་ནས། སྙིང་རྩ་འགག་བཅུག་ཁོང་ཚོས་བརྟག་དཔྱད་བྱས་འདུག་བ། སྙིང་རྩ་འགག་བཅུག་ཡ། ཨ་ནི་ག་ཚོད་blood vessels ཟེར་འདུག་བ། གང་བྱས་ད་ང་ཚོ་མ་སོང་ན་རྩ་སྦུབས་དེ་ཚོ་འགག་བཅུག་ཡག་ཆེད་དུ་ཞག་རྩི་གི། ཨ་ནི་ཁ་ལག་ཞག་རྩི་ཅན་གྱི་ཁ་ལག་མང་པོ་སྤྲད་ནས་བྱེད་དུས་ཨ་ནི། འོ་དེ་འདྲ་བྱས་ནས་བརྟག་དཔྱད་བྱས་འདུག་བ། བརྟག་དཔྱད་བྱེད་དུས་ཨ་ནི་མི་དེ་ལ་ནི་སྡེ་ཚན་གཅིག་བརྒྱ་ཆ་60། འོ་ད་གང་ཅི་འོ་ད་དེ་འདྲ་ཅིག་ད་ངས་ཡང་བརྗེད་འགྲོ་གི་ཡོད་ན་མི་ཤེས་ད། འོ་དེ་འདྲ་ཅིག་ཉུང་ཁོང་ཚོ་ལ་གནོད་ཚབས་ཆུང་བ་བྱུང་འདུག་བ། གནོད་ཚབས་ཆུང་བ་བྱུང་འདུག་བ། གནོད་ཚབས་ཆུང་བ་བྱུང་དུས་ཨ་ནི་སངས་ཀྱི་ཁྱད་མཚར། དེ་ཚོ་གང་ག་ལ་ཁ་ལག་གཅིག་གཅིག་རྐྱང་སྤྲད་རེད། དེ་ལས་གནོད་ཚབས་ཆུང་བ་བྱུང་ན་ག་རེ་བྱས་ཡིན་ན་བསམ། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་གཞུག་ནས་བྱེད་དུས་ཁོ་ཚོ་གི་དེ་གཡོག་རྒྱུག་མཁན་ཁ་ལག་སྤྲད་མཁན་དེ། ཁ་ལག་སྤྲད་མཁན་དེ་སྙིང་རྗེ་སྤུ་གུ་ཞིག་ལོ་གཞོན་གཞོན་ཞིག་བྱུང་འདུག་བ། ལོ་གཞོན་གཞོན་དེ་ཨ་ནི་ཁོ་སྙིང་རྗེ་སེམས་པ་བཟང་པོ་ཡོད་ཡིན་ཙང་ཨ་ནི་ཁོས་གི་ཁོ་ཡིན་ན་མོ་ཡིན་ན་འོ་དེ་དེ་གི་ཨ་ནི་རི་བོང་རེ་རེ་ཡར་ལེན། ཨ་ནི་དེ་བྱུག་བྱུག་བྱས་ནས་བྱམས་པོ་བྱས་ནས་དེ་ལ་བྱུག་བྱུག་བྱས་ནས་མར་བཞག་ཁ་ལག་དེ་སྤྲད་མར་བཞག་འོ་དེ་འདྲས་བྱས་ནས་སྡེ་ཚན་གཅིག་ལ་དེ་འདྲས་བྱས་འདུག་བ། གཞན་དག་གང་ག་ལ་བྱེད་མ་ཐུབ་པ་བྱས་སྡེ་ཚན་གཅིག་ལ་དེ་འདྲས་བྱས་འདུག་གོ། འོ་དེ་འདྲས་བྱས་གཞུག་ལ་བྱེད་དུས་དེ་རེད་འདུག་བ། ད་ཁོ་ལ་བྱམས་པོ་བྱས་ནས་བྱམས་པོ་བྱས་ནས་སྙིང་རྗེ་བྱུག་བྱུག་བྱས་ནས་ཁོ་དེ་གིས་གནོད་ཐུབ་ཡོད་མ་རེད་ད། འོ་ད་དེ་རེད། དེ་གི་བརྒྱ་ཆ་6་ད་ངས་ད་ལྟ་དེ་དཔེ་ཆ་དེ་ག་བ་ཡིན་ནི་རེད། འོ་ད། ད་གང་ཅི་གང་ཅི་བརྒྱ་ཆ་60་གི་ཡིན་ན་ཅིག་རེད་ད། ང་ད་གམ་ད་དེ་ངོ་ད་དེ་ངས་བི་ཌིའོ་གཞན་དག་ནང་ལ་ཡོད་རེད་ད་ཟེར་ད། ད་གང་ཅི་བརྒྱ་ཆ་60་ཡིན་ན་ཅིག་གང་ཅི་གང་ཅི་བརྒྱ་ཆ་60་གི་གནོད་ཚབས་ཆུང་བ། བྱུང་ནས་ཨ་ནི་དེ་བརྟག་དཔྱད་བྱས་ཡོང་དུས་ག་རེ་བྱས་ཡིན་ན་ཟེར་བྱས་ཙང་གཞུག་ལ་བྱེད་དུས་ཁོང་ཚོས་ཀྱི་མི་སྐད་ཆ་ཡར་མར་དེ་བྱས་ཡོང་དུས་ཁོ་ལོ་གཞོན་གཞོན་དེ་གིས་ཁོ་བྱམས་པོ་བྱས་ཁོ་ལ་བྱམས་པོ་བྱས་དུས་བྱུག་བྱུག་བྱས་པའི་གི་བྱས་པ་དེ་ཧ་གོ་འདུག་བ། ཧ་གོ་ནས་དེ་གིས་མི་གནོད་ཐུབ་ཡོད་མ་ད། ད་དེ་འདྲའི་བྱམས་བརྩེ་ཟེར་དེ་ག་འདྲ་འདུག་ནུས་པ། ད་སོ་སོའི་རྒྱུད་ལ་བྱམས་བརྩེ་ཡོད་ན་སོ་སོའི་ན་ཚ་དེ་ཚོ་མེད་པ་ཆགས་རེད། ཁོ་ལེ་སི་ཊོ་རོལ་གཅིག་པ་གཅིག་རྐྱང་སྤྲད་རོགས། འོ་དེ་འདི་རེད། དེ་གནོད་མི་འདུག་བ་མི། དེ་ག་ཚོད་གནོད་མི་འདུག་དེ་ཧང་སང་ཡ་རེད་བ་ད། དེ་ནས་གཞུག་ལ་ཁོང་ཚོས་ཡ་ད་འདི་ཡང་ག་རེ་ཡིན་ནོ་བསམ། ཡང་བསྐྱར་ཨ་ནི་ཁོང་ཚོས་བརྟག་དཔྱད་ཡང་བསྐྱར་ནན་ཏན་བྱས་འདུག་བ། སྡེ་ཚན་གཅིག་ལ། བྱུག་བྱུག་བྱས་བྱམས་པོ་བྱས། གཞན་དག་ལ་མ་བྱས་བྱས་ཏེ་སྡེ་ཚན་དེར་བརྟག་དཔྱད་བྱས་ཏེ་ད་ག་རང་གྲུབ་འབྲས་གཅིག་པ་གཅིག་རྐྱང་ཐོན་རེད། བྱས་ཙང་ད་བྱམས་བརྩེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་ད་ད་ག་རང་གི་ད་ཚན་རིག་ཁོ་རང་ཐོག་ནས་ཤེས་ཐུབ་ཀྱི་འདུག་བ། འོ་དེ་ཡིན་ཙང་འོ་བྱམས་བརྩེ་འདི་ཡག་འོ་བརྩེ་བ་ཟེར་དེ་ཡག་སྐྱེས་བྱུང་ན་ཨ་ནི་སུ་གཟུགས་པོ་ཐང་པོ་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་འདུག་བ། ད་དེ་ཉམས་མྱོང་ཐོག་ནས་གསུང་གི་ཡོད་རེད། འོ་དེ་འདྲ་རེད། དེ་ཡིན་ཙང་ཨ་ནི་དེའི་ཐོག་ནས་ན་ཚ་དེ་ག་རང་དྲག་འགྲོ་གི་རེད། འོ་ན་ཚ་ཡི་ཁ་ལག་དེ་འདྲའི་ཟ་བ་ཡིན་ན་ད་གནོད་གི་མི་འདུག་བ། འདི་དཔེ། འོ་དེ་འདྲ་རེད་འདུག་ཨ་མ་ཞུ་ངས་ག་རེ་ལབ་དེ་ཁོ་ཏག་ཏག་ཅིག་ལབ་མ་ཐུབ་ཡང་དེ་ནོར་བ་དེ་ལབ་བསྡད་ན་ཡང་དེ་མི་འདུག་བ། རེད། བརྒྱ་ཆ་60་རེད་ཤག་བརྒྱ་ཆ་60་རེད་ཤག་བྱས་ཙང་བརྒྱ་ཆ་60་གི་གནོད་ཚབས་ཆུང་བ་བྱུང་འདུག་ཨ། ད་ཧང་སང་ཡ་རེད་བ། རེད་བ། ཧང་སང་ཡ་རེད་བ། དེ་འདྲ་ཡིན་ཙང་ད། འོ་དེ་འདྲ་བྱས་ན་ན་ཚ་སྔོན་འགོག་བྱེད་ཀྱི་རེད། ད་དེ་ནས་ཨ་ནི་ད་དུས་ཚོད་བེད་སྤྱོད་བྱེད། དུས་ཚོད་བེད་སྤྱོད་བྱེད། དུས་ཚོད་བེད་སྤྱོད་བྱེད། འོ་དེ་འདྲ་བྱས་ནས་ད་གཉིས་པ་དེ་ག་རེ་ཟེར་ན། ད་མ་དག་འཁྲུལ་པ་དེ་འགྲིག་སོང་ཨ། མ་དག་འཁྲུལ་པ་དེ་འགྲིག་སོང་། ཁེན་སར་སེལ་དེ་ཡིན་གཅིག་མིན་གཅིག་བསམ་བཏང་དགོས། གཟུགས་པོ་ནང་ཁེན་སར་སེལ་སྙིང་དང་གློ་བ་དང་མཆིན་པ་གང་ག་ལ་ཡོད་པ་བྱས། ཨ་ནི་མར་དེད་ནས་དེ། ཨ་ནི་ཕོ་བ་ལ་ཡོད་པ་བྱས། ཕོ་བ་ན་ཚ་མང་པོ་འདུག་དེང་སང་། ཕོ་བ་དེ་ཚོ་ཁེན་སར་སེལ་དེ་ཚོ་མར་གཙང་མ་གཙང་རྐྱང་ཆུས་དེད་པ་ནང་བཞིན། འོ་དེད་དེད་དེད། འོ་ད་འོ་དེ་འདྲ་ཅན་གཙང་མ་གཙང་རྐྱང་ཆགས་སོང་ཤི་སོང་། ཆགས་སོང་། ཆགས་སོང་། སོང་ཙང་ཞིག་རེད། གཟུགས་པོ་དེ་བས་ཤེལ་སྒོང་གཡའ་དག་པ་ལྟ་བུ་ཅིག་འོ་དེ་འདྲ་ཆགས་སོང་། ད་ཡག་པོ་རེད་སོང་ཨ། ད་དེ་བྱས་དེ་བྱས། ད་དེ་ནས་ནི་ཤེས་རབ་སྒྲུབ་པ་ཡིན་ན། ད་ཤེས་རབ་སྐུ་ཡིས་ཕྱེ་ཞིང་ད་དེ་རེད། མ་དག་འཁྲུད་དང་། དེ་རེད་སོང་ཨ། ད་མི་ཤེས་སེལ་ཟེར་དེ་འོག་མ་གང་ག་ལ་སྦྱར་བ་རེད། ཁོ་རང་ལོགས་ཀ་ཡོད་མ་རེད། ད་མ་དག་འཁྲུད་དང་མི་ཤེས་སེལ། སྐུ་ཡིས་ཕྱེ་ཞིང་ཟེར་ན་ད་སྐུ་ཡི་སྒོ་ནས་ཨ་ནི་ཤེས་རབ་ཆེ་བ། རླབས་ཆེ་བ་ཟེར་སྒྲུབ་དགོས་ད། ད་ཤེས་རབ་སྒྲུབ་པ་ཡིན་ན། ད་ད་ལྟ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། གནང་དགོས་རེད། སྡིག་པ་དག་ཡག་དང་། སྡིག་པ་སྦྱང་ཡག་དང་། ཨ་ནི་ནད་སྦྱང་ཡག་དང་། གདོན་སྦྱང་ཡག་རེད་བ། ནད་གདོན་གདོན། ཨོ་གནོད་པ་མང་པོ་འདུག་བ། ང་ཚོར་གནོད་པ། ཨོ་གནོད་པ་མང་པོ་ཡོང་གི་འདུག་བ། ཨོ་ད་དེ་དེ་ཚོ་ཡོང་གི་ཡོད་ད། ང་ད་འདི་བྱེད། འདི་ཡིན་གཅིག་མིན་གཅིག་བྱེད། དམིགས་བརྩེ་མ་ཕྲེང་སྐོར་གཅིག་བགྲངས། ཨ་ནི་བདུད་རྩི་འབེབས་སྦྱང་བྱེད། ཨོ་མ་དག་འཁྲུད་པ། མ་དག་པ་འདི་ཕར་འཁྲུད། ད་དེ་ནས་ཨ་ནི་སྐུ་ཡིས་ཕྱེ་ཞིང་ཟེར་ན། སྐུ་ཡི་སྒོ་ནས་ཨ་ནི་ཤེས་རབ་ཆེ་བ་རླབས་ཆེ་བ་སྒྲུབ། ད་ཤེས་རབ་སྒྲུབ་ཡ། ད་ཤེས་རབ་སྒྲུབ་ཡ་དེ་ད་ང་ལ་གང་ད་ལོ་ཆུང་པ་ཡིན། ད་ཤེས་རབ་སྒྲུབ་མ་སྒྲུབ་ཆ་ཤེས་ཆོས་ཡོད་ན་དེ་ལས་ད་ཕར་དེ་ཁ་འདོན་དགེ་ཆོས་འདྲ་བྱས་ན་ཡག་གི་མ་རེད་བསམ་དེ་ས་ནས་བསམ་རྒྱུ་ཡོད་མ་རེད། ཤེས་རབ་ཡིན་གཅིག་མིན་གཅིག་སྒྲུབ་དགོས། ཨོ་ཆོས་ལ་བག་ཆགས་ཆེན་པོ་བཞག་གི་རེད། ཚེ་འདི་ལ་ཨ་ནི་ཚེ་ཕྱི་མ་སྐྱེ་བ་ཕྱི་མ་ལ་བག་ཆགས་ཆེན་པོ་བཞག་གི་རེད་བ། ཡིན་གཅིག་མིན་གཅིག་སྒྲུབ་དགོས། ཤེས་རབ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་ད་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ། ད་ཡང་གསོལ་བ་བཏབ། ཡང་གསོལ་བ་བཏབ། ཡང་དམིགས་བརྩེ་མ་བགྲངས། དམིགས་བརྩེ་མ་བགྲངས་བྱས་ཨེ་ཕྲེང་སྐོར་གཅིག་ཕྱིན་སོང་ན། ཨེ་ནི། ད་རྗེ་བཙུན་ཙོང་ཁ་པ་ཆེན་པོ་ཨེ་ནི་ཡབ་སྲས་ཐུགས་མཉེས་ནས་ཨེ་ནི་ད་ཅི་ནང་བཞིན། ཐུགས་ཀ་ནས་མར་བདུད་རྩིའི་རྒྱུན་བྱུང་ནས་བདུད་རྩིའི་རྒྱུན་སེར་པོ་རེད། ད་དམར་སེར། དམར་སེར་གྱི་རྒྱུན་བྱུང་ནས་པས། ཨོ་པས་འབབ་ཆུ་ཆེན་པོ་ཅིག་འབབ་པ་ནང་བཞིན། འབབ་ཆུ་ཆེན་པོ་ནས་མར་ཆུ་འབབ་པ་ནང་བཞིན་འབབ་བྱས་ཨེ་ནི་སོ་སོའི། ཨོ་སོ་སོའི་གི་ཨོ་ད་དེ་ལ་དམིགས་བསལ་གྱི་འབབ་ཆུ་ཆེན་པོ་ལ་མ་ལབ་ན་འགྲིག་གི་འདུག་དེ་གཙང་མ་བཟོ་ཡ་དེ་འདྲ་གང་ཡང་མ་རེད་བ། འབབ་ཆུ་ཆེན་པོ་ཟེར་དེ་དེ་གི་ནད་གདོན་སྦྱང་ཡ་དེ་ལ་འབབ་ཆུ་ཆེན་པོ་ཟེར་ནས་ཏོག་ཙམ་གོ་བདེ་པོ་འདུག་བ། གཙང་མ་མར་ཕྱིར་དེད་ཡ་རེད་བ། འོ་རེད། ད་གིན་ཞུ་ཡ་དེ་ད་གཅིག་བྱས་ཤག་ད་དེ་འདྲ་བྱས་ནས་གཙང་མ་གཙང་མ་དེ་འདྲ་བྱས་ནས་དཔེ་ནད་གདོན་སྡིག་སྒྲིབ་དེ་ཚོ་ཕར་གཙང་གཙང་སིང་སིང་ཆགས་ནས་ཨ་ནི་དེ་གང་ག་ནད་དང་གདོན་དང་ད་གང་ག་ཀེན་སར་སེལ་དང་དེ་ཚོ་གང་ག་ཕར་འཆི་བདག་གཤིན་རྗེའི་ཁ་ནང་མར་ཕྱིན་བྱས་ཨ་ནི་འཆི་བདག་གཤིན་རྗེ་གིས་དེ་ཟས་ཨ་ནི་དཔེ་ཚིམ་བྱས་ཨ་ནི་ཕར་ལོག་སོང་སོང་ཙང་བྱས་ན་འགྲིག་གི་རེད། དེ་ནས་ཁ་ལ་ཡ་ད་ཅིག་གླང་པོ་ཆེ་གི་གདོང་པ་ཅན་རེད་ཟེར་བ་ད་ཁ་ཤས་ཀྱི་དཔེ་ཆ་ཁ་ཤས་ནང་ལ་དེ་འདྲ་ཡིན་ན་ད་གང་ཅི་ཁ་ལ་ཡ་ད་དམིགས་བརྩེ་མའི་གི་ཁ་སོགས་དེ་ཕྲེང་བས་ཀྱི་ནི་བསྡམས་བྱས། བསྡམས། ཨ་ནི་ཁ་ལ་རྡོ་རྗེ་རྒྱ་གྲམ་བཞག་བྱས། འོ་དེ་འདྲ་བྱས་ནས་ཨ་ནི་ད་ཕར་ལོག་སོང་སོང་ཙང་བྱས་ན་ཨ་ནི་དེ་ཁ་ས་ད་ལྟ་དེ་ཚེ་སྒྲུབ་ཀྱི་མཆོག་ཡིན་བྱས། ད་ཚེ་སྒྲུབ་ཀྱི་མཆོག་ཡིན་བྱས། འོ་དེ་འདྲ་བྱས། འོ་དེ་ད་སྐུ་ཡིས་ཕྱེ་ཞིང་ཡིན་ད། ད་དེ་གསོལ་བ་བཏབ། དམིགས་བརྩེ་མ་བགྲངས། དམིགས་བརྩེ་ཕྲེང་སྐོར་གཅིག་བགྲངས། ཨ་ནི་སྐུ་ཡི་ཆ་ནས་ཨ་ནི་རྒྱུན་བདུད་རྩིའི་རྒྱུན་བབས། ཨ་ནི་རྒྱུན་བབས་ནས་བདུད་རྩིའི་རྒྱུན་དམར་སེར། ཨོ་བདུད་རྩི་དམར་སེར་གྱི་རྒྱུན་བབས་ནས་ཨ་ནི་ལུས་ཀྱི་ནང་ཐམས་ཅད་ཁྱབ། ཁྱབ་ནས་ཨོ་ལུས་ཀྱི་ནང་ཐམས་ཅད་ཁྱབ། ད་རྡུལ་དེ་ཚོ་རེ་རེ་ནས་ཡག་པོ་ཞིག་བལྟ་ཡིན་ན། ཨོ་འདི་རེད་ད། ད་འཇམ་པའི་དབྱངས། འཇམ་པའི་དབྱངས་སྐུ་རྐྱང་རྐྱང་ཅིག་ཆགས་ཏེ། ཨ་ནི་འཇམ་པའི་དབྱངས་སྐུ་དེ་ཚོ་ལས་ནི་འོད་ཟེར་འཕྲོས། ཕྱོགས་བཅུ་གི་ནི། ཕྱོགས་བཅུ་གི་སངས་རྒྱས་ལ་ཕོག་དེ་དག་གི་ཐུགས་རྒྱུད་ཀྱི་ནི། མཁྱེན་རབ་དེ་ཚོ་གང་ག་ཤེས་རབ། མཁྱེན་རབ་དང་ཤེས་རབ་ཟེར་ན་གཅིག་པ་རེད་བ། མཁྱེན་རབ་དེ་གང་ག་ཨ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པ་ལ་སྤྱན་དྲངས་ནས་ཨ་ནི་སོ་སོའི་ལུས་ཀྱི་བུ་ག་ནས་ཕར། ཨ་ནི་ད་ཅིག་ནང་ལོགས་ཀྱི་སྤྱན་རས། ནང་ལོགས་ཀྱི་ཨ་ནི་འཇམ་པའི་དབྱངས་དེ་ཚོ་ལ་ཕར་ཐིམ་བྱས། ཐིམ། དེ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། ནང་གི་མི་ཤེས་མུན་པ། མི་ཤེས་པའི་མུན་པ་སྤྱི་དང་། གཟུགས་པོ་གང་ག་འོད་ཁེངས་ནས། མི་ཤེས་པའི་མུན་པ་སྤྱི་དང་ལྷག་པར་དུ་ཨ་ནི་ག་ས། བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་རླབས་ཆེ་བ། འོ་དེ་ཐོབ་བྱུང་སྙམ་པའི་མོས་པ་བྱ། འོ་དེ་འདྲ་བྱས། འོ་དེ་འདྲ་བྱས། ད་གཞན་དག་དེ་ཚོ་ད་རིགས་འདྲ་སྐབས་ནས་འགྲིག་རེད། ངས་མར་ཀློག་གིན་ཀློག་གིན་བྱས། ད་རེད་སོང་ཨ། ད་གསུང་གི་སྒོ་ནས། ད་གསུང་གི་གསུང་། གསུང་ཡིག་འབྲུའི་སྒོ་ནས་ཤེས་རབ། གསལ་བར་འགྲོ་བ། ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་མང་པོ་ཡོད་པ། འོ་དེ་ནས་ནི་ད་གསུང་ཡིག་འབྲུའི་སྒོ་ནས་ཤེས་རབ་གསལ་བར་སྒྲུབ་པ། དེ་ག་རེ་ཟེར་ན་སླར་ཡང་ཨ་ནི་བྱིན་རླབས་ཟབ་མོ། དམིགས་བརྩེ་མའི་བསྟོད་ཚིག་གིས་གསོལ་བ་བཏབ་པས། ཨ་ནི་ཕྲེང་སྐོར་གཅིག་འདོན། ཨ་ནི་རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩི་དམར་སེར་གྱི་རྒྱུན་བྱུང་། ལུས་ཀྱི་ནང་ཐམས་ཅད་གང་། ཁྱད་པར་དུ་བདུད་རྩིའི་རྡུལ་ཕྲ་རབ་ཐམས་ཅད་ཨ་ར་པ་ཙ་དང་དམིགས་བརྩེ་མའི་ཡིག་འབྲུའི་རྣམ་པས་ལུས་ཀྱི་ནང་ཐམས་ཅད་ཁྱབ། དེ་དག་ལས་འོད་ཟེར་འཕྲོས། རྒྱལ་བ་སྲས་བཅས་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་གསལ་བའི་ཤེས་རབ་ལ་སོགས་པའི་མཁྱེན་རབ་རྣམས་ཨ་ར་པ་ཙ་དང་དམིགས་བརྩེ་མའི་ཡིག་འབྲུའི་རྣམ་པར་སྤྱན་དྲངས། ལུས་ཀྱི་ནང་ཐམས་ཅད་ཡིག་འབྲུ། ལུས་ཀྱི་ནང་གི་ཡིག་འབྲུ་རྣམས་ལ་ཐིམ་པས། ལུས་ཡིག་འབྲུ་འོད་ཟེར་དང་བཅས་པས་གང་བས། མི་ཤེས་པའི་མུན་པ་སྤྱི་དང་བྱེ་བྲག་ཀུན་བྱང་གི་ཆ་ཤས་ཕྲ་ཞིང་ཕྲ་བ་རྣམས་ཀུ་ཤའི་རྩེ་ལྟར་མ་འདྲེས་པར་ཇི་ལྟ་བ་བཞིན་འབྱེད་ནུས་པའི་ཤེས་རབ་གསལ་བ་ཐོབ་པར་གྱུར། ཨེ་ནི་ཐོབ་བྱུང་སྙམ་ནས་མོས་པ་བྱེད། ཚིག་འདི་ལབ་པ་དང་། འོ་དེ་འདྲས་ཐོབ་བྱུང་སྙམ་ནས་མོས་པ་བྱེད། ད་འདི་དང་པོ་དེ་ལ་ཡག་པོ་ཤེས་ཡོད་ན་ད་གཉིས་པ་དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་མ་རིགས་འདྲ་རིགས་འདྲ་སྐབས་འདྲ་རེད། ད་འདི་དེ་ཡིན་རྒྱུ་བྱེད། ད་ཐུགས་ས་བོན་གྱི་སྒོ་ནས་ཤེས་རབ་མྱུར་བ་ཟེར་ཏེ། ད་ག་ཚོད་སྔོན་མ་སྔོན་མ་ངས་རྒྱས་པ་ཁྲིད་ཚར་ཏེ་ད་འདི་ལ་བཤད་པ་ཡིན་ན། སླར་ཡང་བྱིན་རླབས་ཟབ་མོ་དམིགས་བརྩེ་མའི་བསྟོད་ཚིག་གིས་གསོལ་བ་བཏབ་པས། རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩིའི་རྡུལ་ཕྲ་རབ་རྣམས། འདི་ཡི་གེ་རྣམ་པ། འདི་ཟེར་ཞིག་འདུག་བ། འདི་ཟེར་ཏེ། ང་འདིར་ཐུགས་མཚོན་གྱི་ཡོད་རེད་བ་ཐུགས། འོ་ཐུགས། ཐུགས་མཚོན་གྱི་ཡོད་རེད། དཔེར་ན་འདི་འདུག་བ། འདི་ཟེར་ཏེ་བུདྡྷི་ཟེར་ཏེ་བུདྡྷི། ཨོ་བུདྡྷི། ཨོ་བུདྡྷི་ཟེར་འདི་དེ་རེད། མཁྱེན་སོང་ང་། ཐུགས་མཚོན་གྱི་ཡོད། ཨོ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་མཚོན་གྱི་ཡོད་ད། ཨོ་དེ་ཡི་གེ་རྣམ་པ་དང་ཅན། དེ་ལ་ཧཱུྃ་ཡིག་བསམ་བཏང་ན་འགྲིག་རེད། ཧཱུྃ་ཡིག་དང་ཧྲཱིཿ་ཡིག་དང་ག་རེ་བསམ་བཏང་ན་འགྲིག་རེད། ད་དེ་ལ་ཨོ་དེ་བྱས། ཨོ་དེ་ཚོ་གསུམ་ཀ་བསམ་བཏང་ན་འགྲིག་རེད། སྤྱན་དྲངས་པའི་མཁྱེན་རབ་རྣམས་ཀྱང་དེ་ཡི་གེ་རྣམ་པར་བསྟིམས་པས་འོད་ཟེར་གྱིས་མི་ཤེས་པ་སྤྱི་དང་བྱེ་བྲག་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ་འགོག་ནུས་པའི་ཤེས་རབ་མྱུར་བ་ཐོབ་པར་གྱུར། ཐོབ་པར་གྱུར། ཐོབ་བྱུང་སྙམ་པའི་མོས་པ་བྱས། འོ་དེ་འདྲ་བྱས་ད་ཤེས་རབ་ཆེ་བ་གསལ་བ་རེད་སོང་ཨ། འགྲིག་སོང་ཨ། གསལ་བ་ཟེར་དེ་པས་མ་འདྲེས་པ། ཁ་ཤས་ང་ཚོ་གསལ་པོ་ཡག་པོ་ཕྱེ་ཐུབ། དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་བ། འོ་དེ་འདྲས་མ་ཡིན་པ་མ་འདྲེས་པ་གསལ་བ། འོ་དེ་ལ་ཤེས་རབ་གསལ་བ་བྱེད། ཆེ། མྱུར་བ་ཟེར་ན། འོ། ལོག་རྟོག་དེ་འདྲ་བྱུང་སོང་ན་ལམ་སང་བཀག་ཐུབ་ངེས། འོ་ད་དེ་ལོག་རྟོག་རེད་ཤག་ཟེར་ལམ་སང་ཕར་བཀག་ཐུབ་ངེས། འོ་དེ་འདྲ་ཅིག་རེད། ད། དེ་འདྲའི་ཤེས་རབ། ད། ལྔ་པ་ཕྱག་མཚན་གྱི་སྒོ་ནས་ཤེས་རབ་ཟབ་པར་སྒྲུབ་ཚུལ། སླར་ཡང་བྱིན་རླབས་ཟབ་མོ་དམིགས་བརྩེ་མའི་བསྟོད་ཚིག་གིས་གསོལ་བ་བཏབ་པས། རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩིའི་རྡུལ་ཕྲ་རབ་རྣམས་རལ་གྲི་དང་གླེགས་བམ་གྱི་རྣམ་པ། ད་ཕྱག་མཚན་ཟེར་ན་རལ་གྲི་དང་གླེགས་བམ་ཡིན་པ། རྣམ་པ་དང་། སྤྱན་དྲངས་པའི་མཁྱེན་རབ་རྣམས་ཀྱི་གླེགས་རིས་ཀྱི་རྣམ་པ་ལས། མི་ཤེས་པའི་གླེགས་རིས་ཀྱི་རྣམ་པ་ལ་ཐིམ་པ་ལས། རྣམ་པར་ཐིམ་པ་ལས། ཨ་ནི་མི་ཤེས་པའི་མུན་པ་སྤྱི་དང་བྱེ་བྲག་གསུང་རབ་ཀྱི་ཚིག་དོན་གང་ལ་ཡང་ཐོགས་རྡུགས་མེད་ཅིང་རིག་པ་མཐའ་ཡས་པའི་རྣམ་པར་འབྱེད་པ། འབྱེད་པར་འཇུག་ནུས་པའི་ཤེས་རབ་ཟབ་མོ་ཚེ་སྲོག་མེད་པར་ཐོབ་པར་གྱུར། འོ་ད་དེ་རེད། ད་ཚེ་འདི་ཤེས་རབ་ཟབ་པ་ཟེར་དེ། ང་ཚོ་འདི་འདྲས་འདུག་བ། ང་ཚོ་རིག་པ་དེ་ཞེ་དྲག་རྣོན་པོ་མི་རིག་པ་ཡག་པོ་རང་མི་འདུག་བ་ང་ཚོ། རེད་པ། སློབ་སྦྱོང་ཅིག་བྱས་ན། སློབ་སྦྱོང་། ཨིན་ཇི་སྐད་ཆ་མིན་ན་སབ་ཇེཀ་སློབ་ཚན་གཅིག་ལ་ཡག་པོ་ཡོད་པ་ཅིག་ཡང་སློབ་ཚན་གཅིག་ལ་ཡག་པོ་ཡོང་གི་མི་འདུག་བ། རེད་པ། ཁ་ཤས་འདུག་བ། དཔེ་ཆ་ཡག་པོ་ཤེས་ན་ཡང་སྙན་ངག་མ་ཤེས་མཁན། ཡང་སྙན་ངག་ཤེས་ན་དཔེ་ཆ་མ་ཤེས་མཁན། ཡང་འདུལ་བ་ཤེས་ན་མཛོད་མ་ཤེས་མཁན། ཡང་དབུ་ཕར་ཡག་པོ་ཤེས་ན་སྔགས་མ་ཤེས་མཁན་འདུག་བ། འོ་ད་འདི་ཤེས་རབ་ཟབ་པོ་མེད་པའི་རྟགས་རེད་བ། འོ་ཤེས་རབ་ཟབ་པའི་སྐྱོན། འདི་སྐྱོན་རེད་ད། འོ་ད་འདི་རེད། འོ་དེ་འདྲས་ཤེས་དེ་འདྲས་མེད་པ། ག་རེ་ཡིན་ན་བས་ཤེས་ཐུབ་མཁན། འོ་ད་འདི་རེད། ད་དྲུག་པ་གླེགས་རིས་ཀྱི་སྒོ་ནས་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ། འཆད་པའི་ཤེས་རབ་སྒྲུབ་ཚུལ། སླར་ཡང་བྱིན་རླབས་ཟབ་མོ་དམིགས་བརྩེ་མའི་བསྟོད་ཚིག་གིས་གསོལ་བ་བཏབ་པས། རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩིའི་རྡུལ་ཕྲ་རབ་ཐམས་ཅད་འཆད་རྒྱུའི་གླེགས་བམ་གྱི་རྣམ་པ་དང་། རྒྱལ་བ་སྲས་བཅས་སྤྱི་དང་བྱེ་བྲག་འཆད་པ་ལ་ཐོགས་པ་མེད་པའི་མཁས་པ་པཎྜི་ཏ་ལ་སོགས་པའི་འཆད་པའི་ཤེས་རབ་ཐམས་ཅད། སྔར་ལྟ་བུའི་གླེགས་བམ་གྱི་རྣམ་པར་སྤྱན་དྲངས་ནས་ཐིམ་པ་ལས། ལུས་ཀྱི་ནང་གླེགས་བམ་འོད་ཟེར་དང་བཅས་པས་གང་། གསུང་རབ་ཀྱི་ཚིག་དོན་ལ་རྨོངས་པ་མི་ཤེས་པ་ཐམས་ཅད་སྦྱངས་ནས། ཚིག་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་གཞན་ལ་སྟོན་ནུས་པའི་ཤེས་རབ་ཐོབ་པར་གྱུར། འོ་དེར་ད་འཆད་པའི་ཤེས་རབ། ད་འཆད་པའི་ཤེས་རབ། འོ་ཁ་ཤས་ཡང་དེ་འདྲ་འདུག་བ། མཁས་པ་ཁ་ཤས། ཁོ་ཚོ། རྩོམ་པ་དང་། ཨ་ནི་རྩོད་པ་ལ་ཡག་པོ་ཡོད་ནའི་མི་ལ་བཤད་དུས་ཡང་ཞེ་དྲག་ཡག་པོ་བཤད་མི་ཤེས་མཁན་ཞིག་འདུག་ད་དེ་འདྲས་རེད། དེ་འདྲས་མ་ཡིན་པ་ཟེར་བ་ད་འཆད་པའི་ཤེས་རབ། འོ་ད་བདུན་པ། རིགས་འགྲེའི་སྒོ་ནས་ཤེས་རབ། རིགས་འགྲེའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ། ད་རྩོད་པའི་ཤེས་རབ་སོ་སོ་རྩོད་པ་རྩོད་ཡ་ལ་ཡང་ཤེས་རབ་རྣོན་པོ་དགོས་ཀྱི་ཡོད་ན་འདི་རེད་ད། སླར་ཡང་བྱིན་རླབས་ཟབ་མོ་དམིགས་བརྩེ་མའི་བསྟོད་ཚིག་གིས་གསོལ་བ་བཏབ་པས་རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩིའི་སྒྲུབ་ཡུལ་ཕྲ་རགས་རྣམས་རལ་གྲིའི་འཁོར་ལོའི་ལྟེ་བར་རལ་གྲི་32མ། གྱེན་འགྲེང་གི་ཡུ་བ་གཡས་ཀྱི་ཁ་ལྟ་བུ་ནས་ཐོན་པའི་རལ་གྲིའི་རྩིབས་དྲུག་དབུས་ཀྱི་རལ་གྲིའི་ཡུ་བའི་མཚམས་སུ་ཟླ་གདན་ལ། འདི། ཕྱི་ནང་གཉིས་ཀར་གསལ་བ་དང་། རྩིབས་དྲུག་གི་སྟེང་དུ་མ་རེ་ཙམ་གྱི་སྒྲ་ལྡན་ལ། ཨོཾ་ཨ་ར་པ་ཙ་ན་ཞེས་པའི་ཡིག་འབྲུ་རེ་རེ་ཡང་། ཡིག་འབྲུ་རེ་རེའང་དམིགས་བརྩེ་མ། འབྲུ་རེ་རེའང་དམིགས་བརྩེ་མ། འམ་མེད་ལ། རེ་རེའང་ད་ལ་ཁྱད་མི་འདུག་འམ་དམིགས་བརྩེ་མ། མཚམས་རྣམས་སུ་ཟླ་གདན་ལ་འདི་རེ། འདི་རེ། འདི་རེ་དང་བཅས་པས། ཨ་ནི་འཁོར་ལོའི་རྣམ་པར་གྱུར་པ། ཨ་ནི་ག་ས། སྤྱི་བྱེ་བྲག་གི་མཁྱེན་རབ་རྣམས། མཁྱེན་རབ་ཀྱང་དེ་ལྟ་བུའི་འཁོར་ལོའི་རྣམ་པར་སྤྱན་དྲངས་ནས་ཐིམ། འཁོར་ལོ་གཡས་སྐོར་དུ་མྱུར་བར་འཁོར་བས་ཕས་རྒོལ་གྱི་ལོ་ཏོག་དང་ཉམས་བྱང་བ་ལ་རྨོངས་པའི་དྲ་བ་ཐམས་ཅད་བཅད། རྩོད་པ་ལ་ཐོགས་པ་མེད་པ། ཐོགས་པ་མེད་པའི་ཤེས་རབ་ཁྱད་པར་ཅན་ཐོབ་པར་གྱུར། ད་ཐོབ་བྱུང་སྙམ་པའི་མོས་པ་བྱེད་དགོས། ད་དེ་ཞེ་དྲག་མ་བྱས་ན་འགྲིག་གི་རེད། ད་འཁོར་ལོ་འཁོར་ཡོད་བསམ་བསམ་བྱས་ནས་དེ་འདྲའི་ཅིག་པས། ད་གང་ཅི་རལ་གྲིའི་འཁོར་ལོ་དེ་འཁོར་ཡོད་བསམ་བསམ་མ་གཏོགས་ཡང་འཁོར་བའི་དམིགས་པ་མང་པོ་བྱས་ན་ཡང་རླུང་དེ་ནི་ན་ཚ་ཡོད་ན་ཡང་དེ་གནོད་གི་རེད་དེ། ད་དེ་འབྲིང་འབྲིང་བྱས་ན་འགྲིག་གི་རེད། ད་དེ་ནས་གླེགས་རིས་གཉིས་ཀའི་སྒོ་ནས་རྒྱས་པ་གླེགས་བམ་དང་རལ་གྲི་གཉིས་ཀའི་སྒོ་ནས་རྩོམ་པའི་ཤེས་རབ་ད་དེ་གལ་ཆེན་པོ་རེད་བ། སླར་ཡང་བྱིན་རླབས་ཟབ་མོ་དམིགས་བརྩེ་མའི་བསྟོད་ཚིག་སྒོ་ནས་གསོལ་བ་བཏབ་པས། རྗེ་བཙུན་གྱི་ཐུགས་ཀ་ནས་རྗེ་བཙུན་ཡབ་སྲས་ཀྱི་ཐུགས་ཀ་ནས་བདུད་རྩིའི་སྒྲུབ་ཡུལ་ཕྲ་རགས་རྣམས་གླེགས་བམ་དང་རལ་གྲིའི་འཁོར་ལོ་སྔར་ལྟ་བུའི་རྣམ་པ་དང་སྤྱི་དང་བྱེ་བྲག་སྤྱི་དང་བྱེ་བྲག་གི་མཁྱེན་རབ་ཡོན་ཏན་རྣམས་ཀྱང་དེ་ལྟ་བུའི་དེ་འདྲའི་གླེགས་བམ་གྱི་དེ་འདྲའི་གླེགས་རལ་གྱི་རྣམ་པར་སྤྱན་དྲངས་ནས་ཐིམ་པས། གང་རྩོམ་པ་ལ་རྨོངས་པའི་མི་ཤེས་པ་ཐམས་ཅད་བྱང་ཞིང་རལ་གྲི་བཅད། རྩོམ་པ་ལ་ཐོགས་མེད་ཀྱི་ཤེས་རབ་ཁྱད་པར་ཅན་ཐོབ་པར་གྱུར། ཟེར་ད། ནི་ཐོབ་བྱུང་སྙམ་པའི་མོས་པ་བྱེད། འོ་དེ་འདྲ་ར་བཞིན་རྒྱུ་ཞིག་ད་དེ་ནང་ལ་མ། ད་རྒྱས་པ་དེ་སྔོན་མ་ནས་མ་ཞིག་ཞུས་ཚར་བ། ད་དམིགས་སྐོར་བདུན་ལས་གང་རང་གང་འདོད་པ་དེ་ཉིད་བྱ་བ་ལས་ཐམས་ཅད་རིམ་བཞིན་བྱ་དགོས་པ་མིན་གསུངས་འདུག་བ། དེ་ནང་ནས་གཅིག་གཉིས་བྱས་ན་འགྲིག་གི་རེད། དམིགས་སུ་བཀར་ནས་བྱས་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་གང་ག་བྱེད་དགོས་པ་ཡོད་མ་རེད་བྱས། ད་ནད་ཞི་བའི་ཆེད་དུ་བྱས་ན་བད་ཀན་ལ་ཨ་ནི་བདུད་རྩི་སྔོན་པོ་བསིལ་བའི་རང་བཞིན་ཅན། མཁྲིས་པ་ལ་དཀར་པོ་བསིལ་བའི་རང་བཞིན་ཅན་དུ་བསྒོམ་པ་ལྟ་བུ། ནད་སོ་སོར་བདུད་རྩིའི་ཁ་དོག་དང་རེག་བྱའི་ཁྱད་པར་འགྱུར་བར་བྱའོ། ད་དེ་ནས་ད་ལྟ་རེད་སོང་། ད་དེ་ནས་ཨ་ནི་དེའི་རྗེས་ལ་ག་རེ་བྱེད་པ། ད་འདོད་དོན་ལ་གསོལ་བ་བཏབ་པ། འོ་དེ་ནས་གསོལ་བ་བཏབ། ད་དེ་ནས་དམིགས་བརྩེ་མ་གྲངས་ཆ་ཚང་བྱས་ཚར་བ། དམིགས་པ་བྱས་ཚར། ཨ་ནི་འོ་ད་ཐོས་བསམ་སྒོམ་པའི་ཤེས་རབ་སྤེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་བསལ་དུ་གསོལ། སེམས་ཉིད་ཐེ་ཚོམ་དྲ་བ་བཅད་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། འོ་དེ་འདྲ་ཞིག་གསོལ་བ་བཏབ། ད་དེ་ནས་ཨ་ནི་དེ་ནས་མཎྜལ་ཕུལ་བ་ད་དེ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ད་དེ་ངས་སྐྱོར་མ་དགོས་པ་བྱས། མཎྜལ་སྐྱོར། མཎྜལ་འདོན། མཎྜལ་འདོན་ཨ་ནི་དེ་ནས་མཎྜལ་ཨ་ནི་ས་གཞི། འོ་ད་མཎྜལ་རྒྱས་པ་བཏོན་ན་འགྲིག་གི་རེད། བསྡུས་པ་བཏོན་ན་འགྲིག་གི་རེད། ད་དུས་ཚོད་མེད་ན། ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བསྡུས་པ་བཏོན་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་བསྔོ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་ཐ་མ་གུ་རུ་རཏྣ་མཎྜ་ལ་ཀ་ནཱ་ཡ་ཏ་ཡ། འོ་ད་མཎྜལ་རྒྱས་བསྡུས་ག་རེ་བཏོན་ན་འགྲིག་གི་རེད། ད་རྒྱས་པ་བཏོན་ན་ཡག་ཤོས་རེད་བ། ད་དུས་ཚོད་མེད་ན་བསྡུས་པ་བཏོན། འོ་དེ་དོ་ཞེས་མཎྜལ་རྒྱས་བསྡུས་ཅི་རིགས་ཕུལ་ནས་ཅི་རིགས་པ་ཕུལ་ནས་ཡོད། འོ་ད་འདིའི་རྗེས་ལ་ག་ཚོད་ཨ་ནི་ཡོན་ཏན་གཞིར་གྱུར་མ་ད་ལམ་རིམ་ཏོག་ཙམ་སྒོམ་དགོས། ལམ་གཙོ་རྣམ་གསུམ་བཏོན་ན་འགྲིག་གི། ཡོན་ཏན་གཞིར་གྱུར་མའམ་ལམ་གཙོ་རྣམ་གསུམ་ལྟ་བུ་བཏོན། ད་དེ་ནས་ད་དེ་སྐྱོར་མ་དགོས་པ་བྱས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན། ཡོན་ཏན་གཞིར་གྱུར་མ་བཏོན། འོ་དེ་ནས་མར་བཏོན། ནས་མི་ནས་མར་ག་ས་དེ་བཏོན་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་གི་དེ་བར་དུ་བཏོན། ལམ་རིམ་ཏོག་ཙམ་སྒོམ་དགོས། ང་བྱས་ན་ལམ་རིམ་སྒོམ་དགོས། ག་ལེ་ག་ལེ་བཏོན། ལམ་རིམ་ཏོག་ཙམ་ཤར་སྒོམ་བྱས། འོ་དེ་ནས་ཨ་ནི་ག་རེ་བྱེད་དགོས་རེད། དེ་འདུག་བ། ཞེས་ལམ་ཡོངས་རྫོགས་ལ་ཤར་སྒོམ་མདོར་བསྡུས་མདོར་བསྡུས་བྱའོ། མདོར་བསྡུས་བྱའོ་བྱས། ད་དེ་ནས་ཚོགས་ཞིང་བསྡུ་བ། ད་ཚོགས་ཞིང་བསྡུ་དགོས་རེད་བ་ད། ཚོགས་ཞིང་བསྡུ་བ་དེ་ལ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར། དཔལ་ལྡན་བདེ་མཆོག་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་ དངོས་གྲུབ་སྩལ་དུ་གསོལ། འོ་དེ་སོ། ཞེས་གསོལ་བ་བཏབ་པས། འོ་འཁོར་དང་ཁྲི། འཁོར་དང་སེང་ཁྲི། སེང་ཁྲི་གདན་དང་བཅས་པ་རྗེ་བླ་མ་ལ་ཐིམ། རྗེ་བླ་མ་རང་དང་ཁ་ལྟ་ཕྱོགས་མཐུན་པར་སྤྱི་གཙུག་ནས་དབུ་མའི་ལམ། སྤྱི་གཙུག་ནས་དབུ་མའི་ལམ་བརྒྱུད། རྩ་དབུ་མའི་ལམ་བརྒྱུད་ཟེར་བ། རྩ་དབུ་མའི་ལམ་བརྒྱུད། ད་རྩ་དེ་རྩ་བྲིས་མི་འདུག་རྩ་དབུ་མའི་ལམ་བརྒྱུད་རང་གི་སྙིང་གའི་པདྨོ། པདྨའི་དབུས་སུ། རང་གི་རླུང་སེམས་ལ་ཐིམ་ནས་དབྱེར་མེད་དུ་འདྲེས་ཏེ་རྗེ་བླ་མའི་སྐུར་གྱུར། རྗེ་བླ་མའི་སྐུར་གྱུར། པད་འདབ་རྣམས་སྤུ་གུ་ཁ་བསྡུས་པ་ལྟར་བསྡུས་པའི་ནང་འོད་ཟེར་ལྔ་ལས་ཞལ་ཞལ་ཕྱེ་བ་ལྟ་བུའི་ཕྱི་རོལ་དུ་དམིགས་བརྩེ་མ་དང་ཨ་ར་པ་ཙའི་སྔགས་ཕྲེང་གིས་བཅིངས་པར་བསམས་པའི་རྩེར་རྡོ་རྗེ་ནག་པོ་རྩེ་ལྔ་པ། རྩེ་ལྔ་པ་མཆེ་བའི་ཏོག་ལྕི་བས་མནན་པར་བསམ་པར་བྱའོ། འོ་ད་དེ་འདྲ་བྱས། ད་གང་ཅི་སོ་སོའི་སྙིང་འདི། ང་རང་ཚོའི་ནམ་རྒྱུན་སྙིང་འདི། ང་རང་ཚོའི་སྙིང་འདི་ཏོག་ཙམ་གཡོན་ཕྱོགས་ལ་རོགས་ཞིག་འདུག་བ། དཀྱིལ་ཏག་ཏག་ལ་མི་འདུག་བ། ད་ཡིན་ན་ཡང་ད་དེ་འདྲའི་ཞིབ་ཕྲ་བ་མ་བྱས་ན་འགྲིག་གི་རེད། དངོས་གནས་བྱས་ན་སོ་སོའི་སྙིང་འདི་རྩ་དབུ་མའི་ནང་ལ་བསམ་བཏང་བ་རེད། རྩ་དབུ་མ་ཟེར་དུས་ཆུང་ཆུང་ཞེ་པོ་ཅིག་ཡོད་རེད་བ་ད། ད་དགོས་པའི་དབང་གིས་རྩ་དབུ་མའི་ནང་ལ་བསམ་བཏང་། སྙིང་འདི་མར་ཁ་མར་བལྟས་བསྡད་རོགས། སྙིང་འདི་ཡར་ཁ་ཡར་གྱེན་དུ་བསྟན་ནས་རྩ་དབུ་མའི་ནང་ལ་བསམ་བཏང་། ཨ་ནི་དེ་སྙིང་འདི་པདྨ་འདབ་མ་བརྒྱད་མ། པདྨ་འདབ་མ་བརྒྱད་པ་ཅིག་ལ་བསམ་བཏང་བ་དང་འཁྱུད་པ་བསམ་བཏང་། ཨ་ནི་དེ་འདྲས་བསྡད་པའི་སྒང་ལ་ཨ་ནི་མར་ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་གདན་བཞུགས། འོ་དེ་ནས་མར་སྤྱི་བོ་ནས་མར་བྱས་ནས་ཨ་ནི་རྩ་དབུ་མའི་ནང་ནས་མར་ཡོང་བྱས་ཨ་ནི་ད་ལྟ་སྙིང་གའི་པདྨ་ནང་ལ་མར་སོ་སོའི་སེམས་ཡོད་རེད་བ། སོ་སོའི་སེམས་དང་ཨ་ནི་རྗེ་བླ་མ་གཉིས་ངོ་བོ་གཅིག་ཏུ་གྱུར་ནས། ངོ་བོ་གཅིག་ཏུ་གྱུར། ཨ་ནི་ད་ངོ་བོ་གཅིག་ཏུ་གྱུར་ནས་ཨ་ནི་རྗེ་བླ་མ་ཨ་ནི་སོ་སོའི་སྙིང་ག་ལ་ཡོད་བསམ་ལ་བྱ་བ་དང་། འདུག་བྱས་ནས་རེད་བ། རྗེ་བླ་མ་རང་གི་སྙིང་ག་ལ་ཡོད་བསམ་ལ་བྱས། ཨ་ནི་དེའི་པདྨ་དེ་ཁ་ཟུམ། ཨ་ནི་ཕྱི་ནས་ཨ་ནི་དམིགས་བརྩེ་མ་དང་ཨ་ར་པ་ཙ་གིས་ཨ་ནི་ཞལ་ཞལ་བྱས། ཨ་ནི་ང་ཚོ་ཞལ་ཞལ་བྱས་སུ་དེ་ག་རེ། དེ། རྒྱ་གར་ལ་སི་མེད་བྱུག་ཟེར་བྱུག་པ་ད་ག་ཅི་ཞལ་ཞལ་བྱས་ཚུལ་ད་ཕར་བྱུག་བྱུག་བྱས་རེད་བ། འོ་དེ་ཚོ་གི་བྱུག་བྱུག་བྱས་ནས་ཨ་ནི་དེ་སུབ་ད་དེ་འདྲ་མེད་པ་བཟོ་དགོས་རེད་བ། སུབ་དེ་ཚོ། འོ་བསང་དང་སུབ་དེ་ཚོ་གང་ག་ཕར་འོད་ཟེར་དང་དམིགས་བརྩེ་མ་དང་ཨ་ནི་ག་ཚོད་ཨ་ར་པ་ཙ་གི་ཡིག་འབྲུ་གི་ཨ་ནི་བསང་དེ་ཚོ་ཕར་སུབ་དེ་ཚོ་གང་མེད་པ་བཟོ་དགོས་ད། འོ་དེ་འདྲ་བྱས། ཨ་ནི་ད་རྗེ་བླ་མ་རང་གི་སྙིང་ག་ལ་ཡོད་བསམ་ལ་བྱས། འོ་དེ་འདྲ་བྱས། ཨ་ནི་འོ་རེད། ད་ནི་ད་བཟའ་བཏུང་དང་དེ་འདྲའི་སྐབས་ལ་རེད་བ། ཨ་ནི་ཡང་དེ་ཕར་ཁ་ཕྱེ། ཨ་ནི་སོ་སོ་ཁ་ལག་འདུག་ཟ་དུས་ཨ་ནི་རྗེ་བླ་མ་ལ་ཨ་ནི་ཁ་ལག་ཕུལ་བ་ཡིན་བསམ་ལ་བྱས། འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་བསོད་ནམས་ཆེན་པོ་ཐོབ་ཀྱི་རེད་ཟེར་དེ་འདྲ་གསུངས། འོ་དེ་ཡང་ཕར་ཁ་ཟུམ། ཞལ་ལག་དེ་ཕུལ་ཚར་སོང་ན། འོ་ཞལ་ལག་མཆོད་ཚར་སོང་ན་ནི་ཕར། འོ་དེ་འདྲ་བྱས་ནས་ནི། ཁ་པདྨ་དེ་ཡང་བསྐྱར་ཁ་ཟུམ། འོ་དེ་འདྲ་བྱས་ནས་བྱས་པ་ཡིན་ན་ད་ནད་དང་གདོན་དང་གདོན་ཟེར་དེ་གནོད་པ་རྩ་ནས་ཡོང་གི་མ་རེད་ཟེར་ད། ནད་གདོན་ཡོང་ཡག་ཁོ་ཡོད་མ་རེད་དུས་རྟག་ཏུ། འོ་རེད། ད་དེ་གལ་ཆེ་ཤོས་དེ་འདི་རེད་ད། ད་ལྟ་དེ་བླ་མའི་རྣལ་འབྱོར་བ་དང་ང་ཚོ་དེ་ག་རེ་ཤེས་དགོས་ཟེར་ན། འོ་ག་ས། སྔོན་འགྲོ་ཆོས་ཁྲིད་ཆེན་བཅུ་ཡི་ནང་ནས་བཞི་པ་དེ་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་བླ་མའི་རྣལ་འབྱོར་ཤེས་ཀྱི་ཡོད་རེད་བ། བླ་མའི་རྣལ་འབྱོར། འོ་བླ་མའི་རྣལ་འབྱོར་རེད་ད། འོ་ད་སྔོན་འགྲོ་དང་སྐད་ཆ་ཡིན་པ། འོ་བླ་མའི་རྣལ་འབྱོར་ཤོད་དུས་ད། རྗེ་རིན་པོ་ཆེ་དང་སོ་སོའི་རྩ་བའི་བླ་མ་གཉིས་དེ་ངོ་བོ་གཅིག་ཏུ་བལྟ་དགོས། རྩ་བའི་བླ་མ། ད་རྩ་བའི་བླ་མ་མ་དགོས་བླ་མ་གང་ག་བསམ་བཏང་དགོས་ད། འོ་རྗེ་བླ་མ་དང་རང་གི་རྩ་བའི་བླ་མའི་གཙོ་བོ་གྱུར་པའི་ད་དངོས་བརྒྱུད་ཀྱི་བླ་མ་གང་ག་གི་ངོ་བོ་ཡིན། བསམ་བློ་བྱས་ནས། ཡི་དམ་གྱི་ངོ་བོ་ཡིན། བླ་མའི་ངོ་བོ་ཡིན། འོ་དེ་འདྲ་བྱས་ནས་ནུས་པ་ཆེན་པོ་ཞེ་པོ་ཆགས་ཡོད་ད། འོ་དེ་ཡིན་གཅིག་མིན་གཅིག་ཆགས་པ། དེ་མ་བྱས་ན་ནི་བླ་མའི་རྣལ་འབྱོར་རེག་གི་མ་རེད་ད། བླ་མ་དེ་དཔེ་ཐ་མལ་པ་ཅིག་ལ་བསམ་བཏང་། རྗེ་རིན་པོ་ཆེ་དེ་རྩ་ཆེན་པོ་ཞེ་པོ་བསམ་བཏང་། དེ་བྱས་ན་དཔེ་ཡོང་ཡག་ཁྱོན་ནས་ཡོད་མ་རེད། འོ་དེ་རེད། ད་ངས་དེ། ངས་ཅིག་ཤེས། འོ་རེད། དེ་འདུག་བ། བྱས་ཙང་། སོ་སོའི་གི། ཁ་སང་ངས་ཅིག་ཞུས་སོང་ཁ་སང་། དེ་དང་གཅིག་པ་གཅིག་རྐྱང་རེད། དགེ་བཤེས་པོ་ཏོ་བ་གིས། ཨ་ནི་བེ་བུམ་སྔོན་པོའི་རྩ་བ་ན། རྩ་འགྲེལ་གཉིས་ཡོད་རེད་བ། དེ་ནས་རྩ་བ་ན་ག་རེ་གསུངས་ཡོད་ཟེར་ན། བླ་མ་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན་རང་ལ་རག་ལས། ད་དེ་ཚིག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ཞེ་པོ་རྩ་ཆེན་པོ། བྱས་ཙང་སོ་སོ་ལ་བྱིན་རླབས། ཨོ། བླ་མ་བྱིན་རླབས་ཆེ་དང་ཆུང་ཟེར་ཏེ། བླ་མ་ཁོ་རང་རྩ་ཆེན་པོ་ཡིན་པ་ཙམ་གྱིས་བྱིན་རླབས་ཆེ་བའི་ངེས་པ་ཡོད་མ་རེད། ག་ཚོད་སོ་སོའི་སེམས་མ་དག་རེད་བ། སོ་སོའི་སེམས་མ་དག་ན་བླ་མ་དེ་བྱིན་རླབས། བླ་མ་ཁོ་རང་སངས་རྒྱས་དངོས་ཡིན་ན་ཡང་བྱིན་རླབས་འཇུག་ཡ་ཡོད་མ་རེད། བྱིན་རླབས་ཐ་མལ་པའི་བྱིན་རླབས་ཅིག་འཇུག་མ་རེད། ད་བླ་མ་བ་དེ་ཐ་མལ་ཐ་རྐྱང་ཅིག་ཐ་མལ་པ་ཐ་རྐྱང་། སྐྱོན་གྱི་གོང་བུ་ཅིག་ཡིན་ན་སོ་སོའི་སེམས་སྣང་བ་དག་སོང་ན། དེ་སོ་སོ་ལ་དཔེ་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་གི་རེད། འདི་འདུག་བ། དཔེ་ཆ་ནང་འདུག་བ། བླ་མ་བྱིན་རླབས་ཆེ་དང་ཆུང་བ། དངོས་ལ་མ་ཡིན། སངས་རྒྱས་ཁོ་ཚོ་བླ་མ་དངོས་ལ་རག་ལས་ཀྱི་མ་རེད་ཟེར། དངོས་ལ་མ་ཡིན། ག་ས། རང་ལ་རག་ལས་དེ་རེད་ད། སོ་སོའི་དད་པ་ལ་རག་ལས། འོ་དེ་རེད། འོ་དེ་འདྲ་རེད། འདི་གལ་ཆེན་པོ་ཞེ་དྲག་རེད་ད། སྙིང་ལ་བཅང་བར་འོས་པའི་བསླབ་བྱ་རེད་ད། དེ་དགེ་བཤེས་པོ་ཏོ་བ་གི། འོ་དེ་བྱས། ད་དེ་ནས། འོ་དེ་ཚོ་གནད་འགག་དེ་ཚོ་ཆུང་ཆུང་དེ་ཚོ་རེད། ངས་ཡང་ཡང་ཞུ་གི་འདུག་བ། དེ་ཚོ་ཐུགས་ལ་ཉར་དགོས་ད། དཔེར་ན་ངས་ཉམས་མྱོང་ཅིག་ཞུས་པ་ཡིན་ན་རེད་བ། ང་རང་ཉམས་མྱོང་ཅིག་ཞུས་པ་ཡིན་ན། དཔེར་ན་ངས་གི་ད་ཁ་སང་རིག་གནས་དགེ་རྒན། རྒན་དགེ་འདུན་སྦྱིན་པ་ལགས། དངོས་གནས་དྲང་གནས་ཞེ་པོ་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། འོ་རེད། དཔེ་དེ་ལོ་ནས་ལོ་དེ་འདྲའི་ད་དཔེ་ཁྲིད་གནང་ཡོད་མ་རེད་དེ། ཡིན་ན་ཡང་དཔེ་ད་དཔེ་དེ་འདྲའི་སློབ་ཁྲིད་གནང་། ཆུ་ཚོད་3-4་དེ་འདྲའི་སློབ་ཁྲིད་གནང་། ད་ཟླ་བ་ཁ་ཤས་གནང་རེད་ད། ཟླ་བ་ཁ་ཤས་གནང་རེད། གང་ག་བསྡོམས་ན། འོ་ད་ཡིན་ན་ཡང་དཔེ་དངོས་གནས་དྲང་གནས་དཔེ་དེ་ཁ་སོག་རེད་དེ། དགའ་དགའ་སྤྲོ་སྤྲོའི་ངང་ནས་གནང་བ་མ་གཏོགས་ད་ཁོང་ཚོས་ང་ལ་གའི་འབུལ་བ་ནི་གའི་མི་འདུག་ད་ག་རེ་བྱས་ནས་ངས་དེ་འདྲ་བྱེད་དགོས་ཟེར། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་ད་རིག་གནས་དགེ་རྒན་ལ་ངས་ཞུས་སོང་ང་། སུ་རྩ་ཆེན་པོ་བརྩི་དགོས་རེད་ད། ང་ཡང་ད་ག་ཡིན་ད། འོ་ད་བླ་མ་དཔེ་ཁྲིད་དགེ་རྒན་དང་རྒྱལ་བ་རིན་པོ་ཆེ་དང་དེ་ནས་དཔེ་ཁྲིད་དགེ་རྒན་བྱས། དེ་བཞིན་ངའི་རིག་གནས་ཆོས་འབྲེལ་ཞུ་ས་བླ་མ་མང་པོ་ཡོད་དེ། ད་ཁོང་ཚོའི་སྔོན་ལ་ཡོད་ད། ང་ལ་ཞེ་པོ་བཀའ་དྲིན་ཆེན་པོ་ཡིན། འོ་ད་མི་དེ་ཆུ་ཚོད་3-4་ཁྲིད་ཀྱི་རེད། སྐབས་རེ། དེ་ནས་དེ་གང་གི་གསོལ་ཇ་གནང་གི་རེད། མཚམས་མཚམས་ཞལ་ལག་གནང་། གསོལ་ཇ་དང་ཕྱག་ཆེན་རེད། ད་ལྟ་གསལ་པོ་ཞེ་པོ་དྲན་གྱི་འདུག་ཇ་ཞིམ་པོ་ཞེ་པོ་ཅིག་ད་དེ་དངོས་གནས་དྲང་གནས་ཇ་མངར་མོ་ཞིམ་པོ་ཞེ་པོ་བཟོས་གནང་གི་རེད། འོ་ད་དངོས་གནས་བཀའ་དྲིན་ཆེན་པོ་ཡིན། འོ་ད་ཕར་ལ་ཏིས་ཏིས་དེ་འདྲ་ཕར་ཕྱག་རོགས་ཞུ་ཡག་གི་གོ་སྐབས་རག་སོང་མ། འོ་རག་སོང་། ད་དེ་ང་རང་བསོད་ནམས་ཡིན་དྲན་གྱི་འདུག་འོ་ད་དེ་འདྲ་རེད། འོ་ད་གང་བྱས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། འོ་ད་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་འཛིན་གྲྭ་གཅིག་པ་དེ་འདྲ་ཡོད་རེད། དེ་ཁོང་ཚོ་སྔོན་མ་སེ་འབྲས་སློབ་གྲྭ་འགྲོ་དུས། རྒན་ལགས་དེ་དུས་ལོ་དགེ་རྒན་རེད་དོ། ད་སྔོན་མ་ནས་དགེ་རྒན་རེད་དོ། དགེ་རྒན་ཡིན་དུས་ནི་ཁོང་ཚོས་གི་ང་ཚོ་གཅིག་པ་དེ་གསུང་གི་རེད། རྒན་སྔོན་མ་ཀུན་སློང་བཞེངས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཀུན་སློང་བཞེངས་བྱས་ཨ་ནི་ཅོག་ཙེ་སྒང་དུ་བྱས་ནས་ཁ་སང་དེ་ཕྱག་དེ་འདྲ་བྱས་ཨ་ནི་འདི་སྒང་འདུག་བྱས་ནས་བཞུགས་ཀྱི་རེད། མཚམས་མཚམས། དེ་འདྲ་བཤད་ཀྱི་རེད། ང་ལ་དེ་ཁྱོན་ནས་རང་དེ་གི་ངའི་དད་པ་ལ་ཡང་སྐྱོན་རྒྱག་གི་མི་འདུག་ང་ཚོ་དགོས་ཡ་དེ་ཡོན་ཏན་དེ་རེད། བླ་མའི་ཡོན་ཏན་དེ་རེད་མ་གཏོགས་བླ་མའི་སྐྱོན་དེ་མ་རེད། བླ་མ་ལ་སྐྱོན་ཡོད་རེད། ཡོད་ཀྱི་རེད། ཏན་ཏན་ཡོད་ཀྱི་རེད། བླ་མ་ད་གང་ག་སངས་རྒྱས་མ་རེད་བ། སྐྱོན་ཡོད་ཀྱི་རེད། སྐྱོན་མཐོང་བའི་བློ་དེ་ཡོན་ཏན་མཐོང་བའི་བློ་ཡིས། ཡོན་ཏན་མཐོང་བ་ལ་བཀའ་དྲིན་དྲན་པའི་བློ་དེ་ཟིལ་གྱིས་མནན་བཞག་གནོད་པ་ཅི་ཡང་མི་འདུག་འོ། ད་དེ་སྐྱོན་དེ་སྐྱོན་ཆུང་ཆུང་དེ་ལ་བསམ་བཏང་། ད་བླ་མ་ད་ཁ་ཡ་ཁ་ཡོད་མ་རེད་བ། དེ་འདྲའི་ཡོན་ཏན་ཆེན་པོ། ཨ་མ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆ་མཁས་པ་རེད། ཨ་ནི་ད་ང་རང་ཚོ་དྲང་པོ་ཞུས་ན་རེད་བ། ང་རང་ཚོ་གཞིས་ཆགས་ཀྱི་སྤུ་གུ་ལ་མེད་བ། དོ་སྣང་ཡོད་མ་རེད་བ། སློབ་སྦྱོང་ལ་དོ་སྣང་ཞེ་དྲག་ཡོད་མ་རེད། དེའི་ནང་ནས་བོད་ཡིག་ལ་དོ་སྣང་ཅི་ཡང་ཡོད་མ་རེད་བ། ཕངས་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་གྲྭ་འདྲ་བོ་ཅིག་པའི་གྲྭ་པ་དེ་དུས་སྒང་ལ་ད་གྲྭ་པ་གསུམ་བཞི། ང་ཚོ་གསུམ་དེ་རེད། གསུམ་བཞི་དེ་ནས་མཉམ་དུ་ངས་ཐུགས་མཉེས་ཐག་ཆོད། ད་ཁོ་དོ་སྣང་ཡོད་རེད་བ། ཨ་ནི་པེ་ཤག་འབུལ་བ་ཡོད་མ་རེད། ད་དུང་ཚུར་གསོལ་ཇ་གནང་ཞལ་ལག་གནང་ཅིག་འོ་དེ་འདྲས་རེད། ཨ་ནི་ཀུན་སློང་བཞེངས་ཡ་ཅིག་ད་ཁྱོན་ནས་མི་འདུག་ག་བ་ག་བ། ཐུགས་རྒྱུད་བཟང་པོ་ཞེ་པོ་རེད་ཤག་དངོས་གནས་དྲང་གནས་རེད་ཤག་ད་མཚམས་མཚམས་ཀུན་སློང་བཞེངས་ཀྱི་ཡོད་ཀྱི་རེད་དེ། ད་དེ་འདྲའི་ཆུང་ཆུང་ཞིག་ལ་བསམ་བཏང་བསྡད་ལ། ཀུན་སློང་བཞེངས་དགོས་ཡོད་རེད་ཟེར་དེ་འདྲའི་ལ། ད་སོ་སོ་མ་འགྲོ་བ་བྱས། ད་དེང་སང་དེ་འདྲའི་ཁོང་ད་ལྟ་དེ་འདྲའི་གི་བསམ་བློ་ལོག་རྟོག་ཡོད་མཁན་དེ་ཚོ་ད་དེང་སང་སོ་སོ་གཏོང་ཡིག་ཅིག་ཡག་པོ་བྲིས་ཐུབ་ཡོད་མ་རེད། ད་བྲིས་ཤེས་ཀྱི་ཡོད་མ་རེད། ད་དེ་རེད་ད། ཨོ། ད་ངས་དེ་གླེགས་བམ་40་40་ཞིག་བྲིས་ད་ཁོང་བཀའ་དྲིན་གྱིས། བླ་མའི་སྐྱོན་གྱི་ངོས་ནས་མ་བལྟ་ཟེར། ཨིན་ཀ་ཀ་ལ་སོ་སོའི་རྣམ་རྟོག་གིས་བཟོ་གི་རེད། ཕ་ཆུང་ངག་གི་ཀུན་སློང་ཅི་ཡང་མེད་ན་སོ་སོའི་རྣམ་རྟོག་བཟོས་ཨ་ནི་བར་ཆད་མང་པོ་ཡོང་གི་རེད་ད། དེ་ཡིན་ཙང་དེ་འདྲས་རྩ་ནས་བསམ་བཏང་རྒྱུ་ཡོད་མ་རེད། དེ་འདྲས་བསམ་བཏང་ན་འགྱོད་བཤགས་བྱེད། སྡིག་བཤགས་བྱེད། ཨ་ནི་ང་འདྲ་བོ་བྱས་ནས་དངོས་གནས་དྲང་གནས་ད་ཐབས་ཆག་ཞེ་པོ་ཅིག་རེད་ད། ང་ལ་སྐྱོན་ཞེ་པོ་ཁེངས་བསྡད་ཤག་སོ་སོ་སོ་སྐྱོན་མེད་ར་བྱེད་རང་གི་རེད་བསམ་ཙང་། ཡིན་ནའི་བསམ་བློ་ཅིག་བཏང་རོགས། ང་དངོས་གནས་ཉུང་ཉུང་རེད་ཤག་བསམ་ཙང་ལོ་80་90་དེ་འདྲས་ཕྱི་རྒྱལ་བསྡད། དངུལ་དང་དེ་འདྲའི་བསམ་བློ་མ་བཏང་ནས་དཔེ་ཆ་ཁྲིད་མཁན། སྟོན་ཡ་མི་འདུག་ཨ། གཅིག་སྟོན་དང་། མི་གཅིག་སྟོན་དང་། ལོ་8་ཕ་གིར་གྱོང་རག་ཅིག་བསྡད་བསྡད་རེད་བ། རེད་བ། དངུལ་གྱི་ཆ་ནས་ད་གྱོང་རག་བསྡད་རེད། ག་གེ་ཡོད་མ་རེད་བ། ཡིན་ན་ཡང་དེ་འདྲའི་གཅིག་པོ་བསམ་བཏང་ན་དད་པ་སྐྱེ་གི་རེད། ངས་སྐྱོན་ཞེ་པོ་བྱས་ནས་ད་དེ་འདྲའི་དངོས་གནས་དྲང་གནས་དེང་སང་ད་དེ་འདྲའི་མི་འདུག་ཨ་བསམ་བསམ་བྱས། དེ་འདྲའི་མི། སོ་སོ་བས་རང་དོན་ཡོངས་སུ་རྫོགས་བློས་བཏང་བྱས། སོ་སོའི་ཆོས་དང་ཞིག་རིག་གཞུང་། མི་རིགས་དང་བཅས་པའི་ཞབས་འདེགས་ཞུ་མཁན། ལྷག་པར་དུ་ཕྱི་རྒྱལ་ནང་བསྡད་དེ་དངུལ་རྔམ་དྲག་ག་ཚོད་ཡོད། རེད་བ། དེ་འདྲའི་བསམ་བཏང་ནས་དད་པ་སྐྱེ་གི་འདུག་ཡ། ང་ཐབས་ཆག་ང་འདྲ་བོ་བྱས་ན་དད་པ་སྐྱེ་གི་རེད་ཁྱེད་རང་ཚོ་དངོས་གནས་རེད། འོ་དེ་འདྲའི་བསམ་བཏང་ནས་འོ་དེ་འདྲའི་བསམ་བཏང་མཁན་ནས་ཨ་ནི་ད་དངོས་གནས་བཀའ་དྲིན་ཆེན་པོ་རེད་བསམ་བསམ་བྱས་དངོས་གནས་ཁོ་རང་ད་ཐབས་སྐྱོ་བོ་ཞེ་པོ་ཅིག་རེད་ཤག་དངོས་གནས། འདོད་ཆགས་འདུག་ཞེ་སྡང་འདུག་འོ་ད། གཏི་མུག་འདུག་སྤྱོད་ལམ་ཡག་པོ་མི་འདུག་ཡིན་ན་ཡང་ད་ངས་བཀའ་དྲིན་དེ་བསམ་བཏང་ཡིན། དངོས་གནས་དྲང་གནས་བཀའ་དྲིན་རེད། ད་དེང་སང་དེ་འདྲའི་དཀོན་པ་ལ་ཨ་མོ་མཛུ་གུ་སྒང་ལ་མཛུ་གུ་སྒང་ལ་གྲངས་ཀ་རྒྱག་ཡ་རྒྱག་ཆོག་པ་རེད། འདི་མི་རོ་གཅིག་གཉིས་རྩིས་ད་ག་བ་དང་། གང་ག་ལམ་སང་པེ་ཤག་ལེན་གྱི་རེད། ཡང་མིན་ན་ཅིག་སོ་སོའི་ཅིག་བི་ཌིའོ་བཟོས་བྱས་དེང་སང་བི་ཌིའོ་བཟོས་ནས་ཚོང་རྒྱག་མཁན་མང་པོ་འདུག་བ། མེད་བ། རེད་བ། ཨོ་དེ་འདྲས་རེད། ཨོ་དེ་འདྲས་ཟེར་ནས་བསམ་དང་ཨོ་ད། བླ་མ་བྱིན་རླབས་ཆེད་དུ་སོང་བ་དངོས་ལ་མ་ཡིན། རང་ལ་རག་ལས་ཟེར་དུས་དངོས་དྲང་གནས་རེད་ད། ཨོ་ད་བླ་མའི་རྣལ་འབྱོར་བྱས་ཙང་ད་ལྟ་ང་ཚོ་འདི་བླ་མའི་རྣལ་འབྱོར་རེད་བ། ཨོ་རྗེ་རིན་པོ་ཆེ་གིས་སོ་སོའི་བླ་མ་དང་ངོ་བོ་དབྱེར་མེད་དུ་བལྟས་ཡིན་ན། ད་དཔེ་དངོས་གནས་དྲང་གནས་ཀྱི་ད། ཨོ་ད་སོ་སོ་ལ་བྱིན་རླབས་དངོས་གནས་འཇུག་གི་རེད། དེ་བླ་མ་དེ་ཕར་ཚུར་བཞག་ཨ་ནི་རྗེ་རིན་པོ་ཆེ་བསམ་བཏང་བདག་ཅག་སྟོན་པ་བསམ་བཏང་། ཨ་ནི་ཡོད་མ་རེད་དེ། བྱིན་རླབས་འཇུག་ཡ་ཡོད་མ་རེད། ཨོ་དེ་འདྲ་རེད། དཔེར་ན། ཐ་མ་ཅིག་ང་འདི་རེད། འོ་རེད། ད་བླ་མ་དང་། སོ་སོའི་རྗེ་རིན་པོ་ཆེ་དང་ཡིན་ན་འདྲ། བདག་ཅག་སྟོན་པ་ཡིན་ན་འདྲ། ཡི་དམ་ཡིན་ན་འདྲ། ཡི་དམ་གྱི་ལྷ་ཡིན་ན་འདྲ། ལྷ་ཡི་བསྙེན་པ། ལྷ་ཡི་རྣལ་འབྱོར་སྐབས་ལ་ཡིན་ན་བླ་མ་དང་ངོ་བོ་དབྱེར་མེད་བལྟས་ན་ཞེ་པོ་ཅིག་ཁྱད་པར་འདུག་ཁྱད་པར་ཆེན་པོ་ཞེ་པོ་གནམ་སའི་ཁྱད་པར་ཡོད། འོ་དེ་འདྲ་རེད། འོ་དེ་རེད། ཚེ་ཚོ་ད་ལྟ་འདི་ག་ས། ད་ཅིག་བཤད་དགོས་དྲན་གྱི་ད། འོ་དེ་འདྲ་བྱས་ནས། ཉེ་བོ་ཞེ་པོ་ཆགས་ཀྱི་རེད་ད། སོ་སོའི་བླ་མ་དང་སོ་སོ་གཉིས་འབྲེལ་བ་ཞེ་པོ་ཅིག་ཡོད་རེད་བ། འབྲེལ་བ་ཡོད་དེ་ད་ལྷ་དེ་ངོ་ཤེས་ཀྱི་མེད་བ། ལྷ་དེ་ཡོད་མེད་གང་ཞིག་བསམ་བསམ་དྲན་གྱི་རེད་བ་བསམ་བསམ། ད་གང་ཅི་སོ་སོའི་བླ་མ་དེ་དེ་ག་རང་ཡིན་བསམ་བསམ། བདག་ཅག་གི་སྟོན་པ་ཡིན། དེ་ནས་སོ་སོའི་བླ་མ་རྩ་བའི་བླ་མ་ཡིན། དཔེ་ཁྲིད་དགེ་རྒན་དེ་ཚོ་ཡིན། དེ་ཚོ་གི་རྣམ་སྤྲུལ་ཡིན་བསམ། ད་ཉེ་བོ་ཞེ་པོ་ཆགས། ད་བྱིན་རླབས་ཡིན་ན་ཞེ་པོ་འཇུག་གི་རེད་ད། འོ་དེ་ཐ་མ་ཅིག་ངས་དེ་ཞུ་ཡ་དེ། ཐ་མ་ཅིག་ང་གཉིད་ལམ་ནང་གནམ་གྲུ་ནང་འགྲོ་གི་འདུག་གནམ་གྲུ་ནང་འགྲོ་ཚེ་ནས་གནམ་གྲུ་དེ་སྐྱོན་ཤོར་ནས་གནམ་གྲུ་དེ་མར་ཟག་ཡོང་ད། མར་ཟག་གི་འདུག་ད་ཟག་དུས་ད་ང་འོ་ད་ང་ཤི་ཡ་ཐག་ཆོད་སོང་བསམ་ཚུལ་དྲན། ལམ་སང་ཡི་དམ་ཡང་དྲན་མ་སོང་། འོ་མི་དྲན་ཡ་མི་འདུག་སངས་རྒྱས་ཡང་དྲན་ཡ་མི་འདུག་སུ་དྲན་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། ས་ལམ་སང་མི་གཉིད་ལམ་ནང་། རེད་ཟེར། ད་ང་ཤི་འགྲོ་གི་ཡོད་རེད། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། ཟེར། ཨོ་དེ་འདྲ་ཟེར་མི་དེ་འདྲ་ཟེར། དེ་འདྲ་གཉིད་ཡ་ཟེར་ན་ཨོ། ཨའོ་དེ་རེད་ཤག་སོ་སོ་དྲན་སོང་ང་རང་ང་རང་ ཨའོ་ཨའོ་དེ་དངོས་གནས་ཡག་ཐག་ཆོད་རེད་ཤག་དེ་ཁྱེད་རང་འགྲིག་ཤག་སོང་ཙང་ཅིག་ང་རང་ཡང་སྤོབས་པ་རེད་ཤག་སོ་སོ་ལམ་སང་ཧོབ་དེ་ག་ལ་དཔེ་དེ་བླ་མ་དྲན་ཐུབ་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། འོ་ད་བླ་མ། སངས་རྒྱས་དང་གཅིག་པ་རེད། སངས་རྒྱས་དྲན་པ་ཡིན་ན་སོ་སོ་ཤི་དུས་སངས་རྒྱས་དྲན། སོ་སོའི་བླ་མ་རྩ་བའི་བླ་མ་དྲན་པ་ཡིན་ན་ངན་སོང་འགྲོ་གི་མ་རེད། མངོན་མཐོ་དང་། མངོན་མཐོའི་གོ་འཕང་ཐོབ་པ་ངེས་པ་རེད། ཨ་ནི་དང་པོ་རང་རེད། གཉིད་ལམ་ཞིག་བཏང་སོང་། གཉིད་ལམ་ཞིག་བཏང་བྱས། ཨ་ནི། ཕ་ནས་བུད་མེད་ནག་པོ་ཞིག་འདུག་དུག་ལོག་ནག་པོ་གོན་མཁན་བུད་མེད། བུད་མེད་ཡིན་ན་ད་སྐྱེས་པ་ཡིན་ན་ག་རེ་ཡིན་ན། ཁ་ཆེ་སྐྱེ་དམན་དེ་ཚོ་དུག་ལོག་ནག་པོ་ཞིག་གོན་དེ་ག་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་ད་ཁྱོ་ག་ཡིན་སྐྱེ་དམན་ཡིན་ཧ་གོ་གི་མི་འདུག་གང་ཅི་ཁོ་དེ་མ་ཁ་བ་ར་ཅིག་རྣམ་འགྱུར་བསྟན་གྱི་འདུག་བསྟན་གྱི་ཨ་ནི་མི་རོ་ལར་སི་ཀེ་ཊི་ཟེར་ཞིག་འདུག་བ། རྐང་པ་ནང་རྐང་པ་ལ་ཡ་དེ་འཁོར་ལོ་འགའ་ཞིག་བཏང་གི་འདུག་འོ་དེ་ནང་བཞིན་ཞིག་བཏང་བྱས་སླེབས་སོང་། ངའི་མདུན་སླེབས་སོང་། ངའི་མདུན་དེ་ལ་མི་གཉིས་འདུག་ཕ་ནས་སླེབས་སོང་། ཚུར་ཚུར་ང་རྩ་ལ་ཡོང་གི་འདུག་ད། ང་རྩ་ལ་ཡོང་དུས་སྒང་ལ་ང་ཏོག་ཙམ་སྐྲག་སོང་། ཏོག་ཙམ་སྐྲག་སོང་། ད་ང་གནོད་པ་བྱེད་ག་ཡོང་གི་ས་རེད། སྐྲག་སོང་། ཨ་ནི་ངའི་གདོང་ལ་བལྟས་ནས་དེ་གདོང་དེ་འདུག་སེ་ཕར་བཤུས་པ་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་ཀྱི་རེད་དྲན་སོང་། ད་ཞེད་བསྡད་ཤག་ཞེ་པོ་ཞེད་བསྡད་ཤག་ང་དགའ་རབ་ཞེད་བསྡད་ཤག་གནོད་པ་སྐྱེལ་གྱི་མི་འདུག་དེ་ཚུར་ང་ལ་ཡ་ཅིག་རྫིག་རྫིག་འདྲ་བོ་བྱས་བྱས། དེ་སྟེ་ཡར་ལངས་དེ། ད་ང་གནོད་པ་བྱེད་ཡ་ཡིན་ས་རེད་བསམ། ཨ་ནི་གང་ལྟར་བྱས་ནས་ངའི་མདུན་གྱི་མི་དེ་གཉིས་དེ་ཞེ་དྲག་དགོད་ཐག་ཆོད་དེ་གདོང་ལ་ལྟ་ཡ་ཕོད་ཀྱི་མི་འདུག་ངས་ཅིག་བལྟས་པ་ཡིན། ད་གདོང་ག་འདྲས་བྱས་ནས་གདོང་འདི་བྱས་ན་ཞེ་པོ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཐོན་མ་ཡོང་བསམ། ཞེད་སྣང་ཞེ་པོ་ཞེད་བསྡད་ཤག་ཞེ་པོ་ཞེད་བསྡད་ཤག་ཨ་ནི་གང་ལྟར་བྱས་ན་ངས་ཨ་ནི་ཞེད་ཤག་འདུག་ཨ་ནི་གང་ལྟར་བྱས་ན་ངས་མིག་མ་བལྟ་བ་བྱས། ཨ་ནི་ད་ཞེད་དགའ་རབ་ཞེད་རོ། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ཟེར་ལབ་དང་གཉིད་ལམ་ནང་ལ། ངའི་ཆུང་མ་ཡང་གཉིད་སད་ཤག་དེ་འདྲ་ཞིག་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ཟེར་ཐེངས་མ་གཅིག་ལབ་དུས། ཞེད་སྣང་ཆུང་འགྲོ་སོང་། ཁོ་ནུས་པ་མེད་པ་ཆགས་སོང་། ཨ་ནི་ང་བློ་ཁོག་ལ་དེ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན་ཟེར། ཨ་ཞེ་དྲག་བྱས་ནས་ཡལ་ཚར་ཤག་མི་ད་གིན་དེ་གནོད་པ་བྱེད་མཁན། དེ་འདྲས་རེད་ད། ད་སོ་སོའི་བླ་མ་ལ། ཨོ་རྩ་བའི་བླ་མ་ལ་ཡང་དད་པ་བྱས་ན། ཨོ་དེ་འདྲས་ཀྱི་གནོད་པའི་རིགས། གནོད་པ་དེ་ང་ལ་གནོད་སྐྱེལ་ཐུབ་ཀྱི་མི་འདུག་ད་ང་ཡག་ན་འདོད་ན་ང་གསང་བ་འདུས་པའི་རྣལ་འབྱོར་པ་རེད་བ། ཡིན་ནའི་ཁོ་ཅིག་སྣང་བ་མ་འགྲོ་དང་འགྲོ་བྱས་བྱས་མི་ཅིག་རྣམ་འགྱུར་འདྲ་པོ་བསྟན་ག་སླེབས་སོང་ང་རྩ། ང་ཞེད་སོང་བལྟས་སོང་། ཨོ་དེ་འདྲས་རེད། ཡང་ཉི་མ་གཅིག་ང་དེ་འདྲས་ཡོང་གི་འདུག་ད་ཁོ་བསྙེན་པ་མང་པོ་བསྡད་ཡིན་ཙང་ཁོ་གནོད་པ་སྐྱེལ་ཐུབ་མི་འདུག་གནོད་པ་སྐྱེལ་མ་ཐུབ་པ་ཅིག་ཡིན་ནའི་ཁོ་རྫིག་རྫིག་འདྲ་པོ་བྱས་ནས། ཐ་མ་གཅིག་ང་ད་ཉེ་ཆར་རང་རེད། ལེག་ཤོར་ནས་མར་ཕྱིན། ལེག་ཤོར་ནས་མར་འགྲོ་དུས། མར་འགྲོ་དུས་ད་གནམ་གྲང་མོ་ཞིག་འདུག་དེ་དེང་སང་ཞེ་དྲག་འགྲོ་ཐུབ་མི་འདུག་འཆམ་འཆམ་འགྲོ་ཐུབ་མི་འདུག་ཨ་ནི་མར་འགྲོ་དུས། ཨ་ནི་མི། དེ་མར་འགྲོ་དུས། ཐག་རིང་པོ་ཞེ་པོ་རེད། ཆུ་ཚོད་2་དང་ཕྱེད་ཀ་འགྲོ་བ། མི་ག་སླེབས་དུས། ཆབ་གསང་ཞེ་པོ་བྲོ། ཆབ་གསང་ཞེ་པོ་བྲོ། ཆབ་གསང་ཞེ་པོ་བྲོ་དེ་ད། ཆབ་གསང་བཏང་ས་ནས་སྒོ་རྒྱབ་འདུག་ཁོ་ཚོས་ཅིག་དགུན་ཁ་རེད་སྒོ་རྒྱབ་བཞག་འདུག་ཆབ་གསང་བཏང་ས་ནས་མི་འདུག་དེ་དེ་བ་ཡང་མར་ལྟ་ཅིག་ཕ་གི་གླིང་ཕྲན་འདྲ་བོ་ཆུང་ཆུང་ཞིག་འདུག་མི་གི་ས་མི་ནི་མ་རེད། དེ་ང་ཚོ་ཨར་ཆི་བྷི་རི་ཇི་བ། ཨོ་དེ་གཞུ་ནང་བཞིན་བྱེད་པ། ཨོ་ཟམ་པ་གཞུ་ནང་བཞིན་བྱེད་མི་གི་ཐག་རིང་པོ་ཞེ་པོ་ཅིག་རེད་བ། དེ་ནས་ཕར་དགའ་རབ་འགྲོ་བ་རེད། ཁང་པ་མང་པོ་ཐོག་མང་པོ་ཡོད་ས་དེ་རེད། དེའི་མདུན་དེ་ལ་ཡང་ཨ་ནི་ཤིང་ནགས་ཚོ་ཚོ་བྱས་དེ་བ་གླིང་ཕྲན་འདྲ་བོ་ཆུང་ཆུང་ཞིག་འདུག་ད་ཡར་མར་བལྟ་ཡི་མི་མི་འདུག་ཨ་དེ་ཆབ་གསང་ཞིག་གཅིན་པ་ཞིག་བཏང་ཡིན་དེ། གཅིན་པ་ཞིག་བཏང་ཡིན་དེ་ལ་གཅིན་པ་ཞིག་བཏང་ཅིག་སེམས་ནང་རྣམ་རྟོག་བལྟས་སོང་། ཨོ་དེ་ཀླུ་དེ་འདྲ་ཡོད་ན་གནོད་ཀྱི་འདུག་བསམ། དེ་ཚིག་པ་ཟ་འདུག་གནོད་པ་བྱེད་མདོག་ཁ་པོ་འདུག་བསམ་བསམ་སོང་། མི་ཏག་ཏག་རེད་ཤག་མི་དེ་དགོང་དག་དེ་ལ་དེ་དགོང་དག་དེ་ཀླུ་དེ་ལ་བལྟས་ཕོག་ཐུག་ཕྱིན་ཟེར་བ། ད་ཡིན་ནའི་ད་དུང་ངས་ཞུས་པ་ནང་བཞིན་རེད། ང་གསང་བ་འདུས་པའི་རྣལ་འབྱོར་པ་ཡིན་ཙང་ང་ལ་གནོད་པ་དེ་སྐྱེལ་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་སྣང་བ་མ་འགྲོ་བའི་རྣམ་འགྱུར་དེ་ག་སླེབས་སོང་ད། མ་སྦྲུལ་ཆེན་པོ་ཞེ་པོ་དཔེ་སྒོམ་དུང་དེ་ག་ཟེར་བ་དེ་འདྲ། སྦྲུལ་ཆེན་པོ་ཞེ་པོ་ཅིག་སྦྲུལ་གཉིས་འདུག་འདུག་སླེབས་སོང་། ད་ང་ཚོ་སླེབས་སོང་། ང་ཞེད་མ་སོང་། ང་གནོད་པ་སྐྱེལ་ཐུབ་མ་རེད། ཞེ་པོ་ཞེད་མ་སོང་། ད་ངོ་དངོས་གནས་དྲང་གནས་ཞེད་སོང་ད། ད་རེས་ནི་ཀླུ་ཁོ་ལས་ངུ་འདུག་ང་ཚ་ལས་ངུ་འདུག་ང་ལ། གནོད་པ་སྐྱེལ་བའི་རྣམ་པ་ར་ཅིག་མི་འདུག་ང་རྩ་ལས་ང་ཏོག་ཙམ་མ་གཏོགས་ཞེ་དྲག་ཞེད་མ་སོང་། དེ་འདྲའི་ཞེད་སྣང་མ་བྱུང་། ང་གནོད་པ་སྐྱེལ་ཐུབ་མ་རེད་བསམ་ཚུལ་གདེང་ཚོད་རུ་ཞིག་འདུག་འདི་འདྲའི་ཞིག་མི་སུ་ལས་བྱེད། དེ་ནི་གང་འཚམ་དེ་ནི་ཉལ་ང་ཉལ་སྡོད་དུས་ངས་མཉམ་དུ་ཉལ་སོང་མེད། ངའི་གཟུགས་པོ་གཡས་གཡོན་ལ་མར་སྦྲུལ་ཆེན་པོ་ཞེ་པོ་དེ་ཕར་བསྐོར་ནས་ཉལ་བསྡད་སོང་། ང་ཡང་ཉལ་བསྡད་ཡིན། གལ་གནོད་པ་གལ་སྐྱེལ་ཐུབ་མ་སོང་། འོ་དེ་འདྲས་རེད་ཤག་ཁོ་ཚོས་ནང་མ་འགྲོ་ནང་འགྲོ་གི་མ་མི་ཆབ་གསང་བཏང་བཙོག་པ་རེད་པ་ད། ཆབ་ཆེན་དང་མ་གཅིན་པ་བཏང་རེད་དེ། ཁོ་དེ་བཙོག་པ་ཤོར་ཡིན་ཟེར་བ། ཁོ་དེ་འདྲའི་ནང་མ་འགྲོ་བ་བྱས་ནས་འོ་དེ་འདྲའི་གཉིད་ལམ་བཏང་སོང་ད། འོ་དེ་འདྲས་རེད། ད་གང་ཅི་འོ་ངས་ཞུ་དགོས་ཡ་དེ་ད་སོ་སོ་གི་དཀའ་ངལ་ཁག་པོ་ཡོད་དུས་ཨ་ནི་སོ་སོའི་བླ་མ་ཡར་དྲན་གསོལ་བ་བཏབ། འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་བར་ཆད་ཞི་ཡ་དེ་ཚོ་བརྒྱ་ཆ་100་ཏན་ཏན་ཞི་གི་རེད། འོ་དེ་འདྲས་རེད། འོ་དེ་བྱས། དེ་བྱས། ད་དེ་ནས་མར་བྱས་ནས་ད་བསྔོ་བ་སྨོན་ལམ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་ཟེར། ད་དེ་ནས་མར་བྱས་ནས་ཆ་ཚང་མར་འདོན། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། དེ་བཞིན་དངོས་སུ་བརྩེ་བའི་རྒྱལ་བའི་བསྔགས་པ་རྣམས་ལ་བརྟེན་ནས་སྐྱེ་ཡི་ས་ཡང་དག་པ། རྗེ་བཙུན་བླ་མའི་སྐུ་གཟུགས་རབ་ཏུ་རྣམ་དཀར་འཕྲིན་ལས་ཤིན་ཏུ་བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་ཤིང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། འོ་དེ་ནས་མར་བྱས་ད་གང་ཅི་སོ་སོ་ག་རེ་བཏོན་ནས་འགྲོ། ད་བསྔོ་བ་སྨོན་ལམ་ག་རེ་བཏོན་ན་འདོན། འོ་དེ་ཚོ་མར་ཆ་ཚང་བཏོན། ད་དཔུང་གི་འགྲེལ་བཤད་མི་དགོས་ཤིག་ད། དཔུང་གི་འགྲེལ་བཤད་བརྒྱབ་ཚར། འོ་དེ་འདྲ་བྱས། ད་དམིགས་བརྩེ་མའི་ཚིག་འགྲེལ། འོ་དམིགས་བརྩེ་མའི་ཚིག་འགྲེལ། ད་འདི་ལ་ཅིག་ཞུ་དགོས་ད། ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲིན་ཅན་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་གྱུར་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བྱས་ཙང་དམིགས་མེད་བརྩེ་བའི་ཟེར་དེ་ཡིན་གཅིག་མིན་གཅིག་དམིགས་མེད་འདི་ལ་ག་རེ་ཡིན་ན་བསམ་ཙང་དེ་དྲན་སྲིད་ཀྱི་རེད་བ། ཁྱེད་ཚ། དམིགས་མེད་བརྩེ་བའི་དེ་ལ་དགོས་ཡ་ཞེ་དྲག་མི་འདུག་དམིགས་མེད་བརྩེ་བའི་དེ་ག་རེ་ཡིན་ན། དམིགས་པ་མེད་པ་དེ་གལ་ཆེན་པོ་ཞིག་ཡིན་སྟངས་ག་རེ་ཡིན་ན་དེ་དྲན་གྱི་རེད་བ། ད་དེ་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡིན་སྟངས་ག་རེ་ཟེར་ན། བརྩེ་བ་དེ་ལ་གསུམ་ཡོད་རེད་བ། ང་ཚོ་སྔས་མ་དབུ་མ་འཇུག་པ་ཁྲིད་ཡིན་པ། དབུ་མ་འཇུག་པ་ཁྲིད་དུས་མགོ་དེ་ལ་ཡོད་པ། མགོ་དེ་ལ་ཡོད་པ། མཆོད་བརྗོད་སྐབས་ལ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། རྩ་བ་བྱས་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བགྱིད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་མཆོག་གང་དེ་ལ་འདུད་ཟེར་ཏེ། ཨ་ནི། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཞེས་ཡོད། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར། གཡོ་དང་རང་བཞིན་གྱིས་སྟོང་པ་མཐོང་བ་ཡིས། འགྲོ་ལ་སྙིང་རྗེ་མཆོག་གང་དེ་ལ་འདུད་མ་རེད་ཅིག་ཟེར། འོ་དེ་འདྲ་དེ་གི་ཨ་ནི་དམིགས་མེད་ལ་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་གཉིས་གསུམ་བཤད་པ་དང་། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ་སྙིང་རྗེ་གསུམ་གསུངས་འདུག་བ། སྙིང་རྗེ་གསུམ། དམིགས་མེད་ག་ས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་ན། ད་ང་ཚོ་སེམས་ཅན་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ལ་མི་རྟག་པ་དང་དེ་འདྲའི་བསམ་བློ་མ་བཏང་བ་བྱས། སྟོང་ཉིད་བསམ་བློ་མ་བཏང་བ་བྱས། ཨོ་ད། ཁོ་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་དེ་ལ། ཨོ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ད་སེམས་ཅན་དེ་ཚོ་མི་རྟག་པ་རེད་ཤག་ཨ་ནི། སྐད་ཅིག་སྐད་ཅིག་གིས་ཨ་ནི་དཔེ་ད། དཔེ་སྡུག་བསྔལ་གྱི་གཞན་དབང་དུ་གྱུར་ནས། ཨ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས། ཨ་ནི་སྡུག་བསྔལ་མྱང་གི་འདུག་བསམ་ནས། དེ་འདྲའི་བསམ་སྟངས་དེ་མི་རྟག་པ་བསམ་སྟངས་ནས་རེད་བ། མི་རྟག་པ་བསམ་སྟངས་ནས་ཨ་ནི་སྙིང་རྗེ་སྐྱེ་ཡ་དེ། ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ན། ཨོ་ད། སྟོང་ཉིད་བསམ་སྟངས་ནས་སེམས་ཅན་བདེན་པར་མེད་པ་བསམ་སྟངས་ནས། བདེན་པར་མེད་པ་རེད་དེ། སེམས་ཅན་དེ་བདེན་པར་མེད་པ་རེད་དེ། ཁོ་རང་བདེན་པར་འཛིན། བདེན་པར་འཛིན་ནས་དེ་ནས་དཔེ་སྡུག་བསྔལ་མང་པོ་ཞིག་དེ་མྱང་གི་འདུག་ད་ལྟ་སྡུག་བསྔལ་མེད་པ་ཏོག་ཙམ་བདེ་བ་ཏོག་ཙམ་ཡོད་ན་ཡང་མཐར་སྡུག་བསྔལ་གྱིས་བསྡུས་འགྲོ་གི་རེད། སྡུག་བསྔལ་ལས་མ་འདས་པ་རེད། ད་དེ་འདྲས་བསམ་སྟངས་ནི་སྡུག་བསྔལ་ང་ཚོ་སྡུག་བསྔལ་མུ་མཐའ་མེད་པ་དེ། བདག་ཏུ་འཛིན་པ་དེ། བདེན་པར་འཛིན་པའི་བདེན་འཛིན། བདག་ཏུ་འཛིན་པ་དེ་ལ་བརྟེན་ནས་བྱུང་ཤག་ད་དེ་ཡིན་ཁོ་ཚོས་དེ་འདྲའི་གི་ཨ་ནི། ད་དམིགས་པ་མེད་པ་ཟེར་ན་འདྲ། བདེན་པར་མེད་པ་ཟེར་ན་འདྲ། རང་བཞིན་མེད་པ་དེ་རྟོགས་ན་ཅི་མ་རུང་བསམ་པའི་གི་ཨ་ནི་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཨ་ནི་སྙིང་རྗེ་དེ་ལ་དམིགས་མེད་ལ་དམིགས་སྙིང་རྗེ། འོ་དེ་འདྲ་ཞིག་སྙིང་རྗེ་གསུམ་ཡོད་རེད། སྙིང་རྗེ་གསུམ་གྱི་ནང་ནས་ད་དཔེ་རྩ་ཆེ་ཤོས་དེ་དམིགས་མེད་ལ་དམིགས་སྙིང་རྗེ་དེ་རེད། བྱས་ཙང་དེ་ཡིན་ཙང་། ད་ལྟ་བསྟོད་པ་ནང་ལ་དམིགས་མེད་བརྩེ་བ་ཟེར་རྒྱུ་མཚན་དེ་རེད། ད་འོ་ན་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨོ། ང་རང་ཚོའི་གི་སྙིང་རྗེ་གཞན་དག་དེ་ཚོ། དཔེར་ན་མི་རྒྱུ་ཆེན་པོ་འདྲ་བོ་ཅིག་དང་སྐད་གྲགས་ཆེན་པོ་འདྲ་བོ་ཅིག་དང་། བཀའ་སྲོལ་དོད་པོ་འདྲ་བོ་ཅིག་དང་། ཡང་དཔེར་ན་དེ་འདྲའི་གི་དཔེ་རྣམ་པ་མཛེས་པོ་འདྲ་བོ་ཅིག་ན། ད་དུང་དཔེ་སྙིང་རྗེ་སྐྱེ་ཡ་ཕར་ཞོག་ད་དུང་སྨོན་ཡ་གི་ཉེན་ཁ་ཡོད་རེད། རེད་བ། ཨ་ནི་གཅིག་བྱས་ན་ཕྲག་དོག་སྐྱེ་ཡ་ཉེན་ཁ་ཡོད་རེད། རེད་བ། བྱས་ཙང་ད་སྙིང་རྗེ་ཙམ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་ཞེ་དྲག་ནུས་པ་མི་འདུག་བ། ད་ཆོས་ལ་དམིགས་པའི་སྙིང་རྗེ་དེ་ཡང་དེ་འདྲའི་དེ་འདྲ་རེད། དེ་ལས་དྲག་གི་རེད་དེ། ཡིན་ནའི་དེ་ཙམ་ནུས་པ་ཡོད་མ་རེད། ད་ཁོ་རྒྱུ་ཆེན་པོ་ག་ཚོད་ཡིན་ཟེར་ན་འདྲ། སྐད་གྲགས་ཆེན་པོ་ག་ཚོད་ཡིན་ཟེར་ན་འདྲ། ད་ལྟ་གཟུགས་པོ་མཛེས་པོ་ག་འདྲ་ཡིན་ཟེར་ན་འདྲ། སྙིང་རྗེ་ཐ་མ་དེ་རྒན་གོག་ཆགས། ནད་པ་ཆགས། ཤི་འགྲོ་གི་རེད། ཨེ་དེ་ཙམ་མ་ཟད། འཁོར་བ་ལ་དཔེ་དེ་འདྲའི་རྐྱང་རྐྱང་ཅན་འཁོར་བསྡད་ཀྱི་རེད་བསམ། དེ་འདྲའི་བསམ་བཏང་ནས་ནི་སྙིང་རྗེ་སྐྱེ་ཡོང་དུས། དེ་སྙིང་རྗེ་དེ་གང་ག་ལ་ཁྱབ་འགྲོ་ད། འགྲོ་བ་རིགས་དྲུག་གི་སེམས་ཅན་གང་ག་ལ་ཁྱབ་འགྲོ་ད། ད་གིན་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་རྒྱུ་ཆེན་པོ་དང་སྐད་གྲགས་ཆེན་པོ་དང་རྣམ་པ་ཡག་པོ་དང་གཟུགས་པོ་མཛེས་པོ་དང་དེ་ཚོ་ལ་ཁྱབ་ཀྱི་མ་རེད་ད། ད་ནི་ཕྲག་དོག་ཀྱང་དེ་གཅིག་བྱས་ན་ཆགས་པ་སྐྱེ། འདི་ཚོ་ལ་སྨོན་པ་སྐྱེ། སྙིང་རྗེ་སྐྱེ་མ་སོང་ཨ། ད་བདེན་འཛིན་མ་རིག་པ་དེ་ཁོ་ཚོས་བདེན་མེད་རྟོགས་ཡོད་མ་རེད། རང་བཞིན་གྲུབ་པ་བདེན་འཛིན་གྱི་དབང་དུ་སོང་ཡོད་རེད། ཨོ་ད་འཇིག་ལྟ་ཡོད་རེད་ཁོ་ཚོའི་རྒྱུད་ལ། ད་དེའི་དབང་གིས་འཁོར་བ་ལ་འཁོར་བའི་སྙིང་རྗེ། ད་ད་ལྟ་རྫིག་པོ་ཞེ་པོ་ཆགས་ཆགས་ན་མ་ད་ན། རྨོངས་པ་རེད་སྙིང་རྗེ་རྨོངས་པ། སང་ཉིན་གནངས་ཉིན་ན་ཚ་ན་གི་རེད། ད་ད་ནི་ཁེ་མི་ཌལ་ཊོན་རེད་བ། རེད་བ། སྐད་གྲགས་ཆེན་པོ་རྣམ་པ་ཡག་པོ། ད་ན་ཚ་སྡུག་ཅག་དེ་འདྲ་ཞིག་ཕོག་ཚར་རེད། ད་ཁྱད་འདུག་བས། དེ་ནི་སྙིང་རྗེ་སྐྱེ་གི་འདུག་བ། ཁྱེད་ནམ་རྒྱུན་ཡིན་ན་ད་ཞེ་པོ་སྨོན་གི་རེད་བ། མང་པོ་ཅིག་ད་དུང་སྲེད་པ་སྐྱེ། སྨོན་པ་སྐྱེ། ཕྲག་དོག་སྐྱེ། ཨོ། ད་བསམ་བཏང་ཡིན་འདུག་བདེན་མེད། ད་བདེན་པར་མེད་པ་ཟེར་དུས་མ་རྟོགས་ཡིན་ན་མ་རྟོགས་ན་ད་ག་འདྲ་མང་པོ་ག་འདྲ་ཡོད་ཟེར་ན་ཐ་མ་དེ་ལ་སྡུག་བསྔལ་ནང་ལ་ལྷུང་རྒྱུ་རེད་བསམ་ནས། སྙིང་རྗེ་དེ་གང་ག་ལ་ཁྱབ་ཚར་རེད། སྙིང་རྗེ་དེ་སེམས། འོ་ད་ཕུན་སུམ་ཚོགས་པ་ག་འདྲ་ཞིག་ཡིན་ཟེར་ན། གང་ག་ལ་ཁྱབ་འགྲོ། སྙིང་རྗེ་དེ་གང་ག་ལ་ཁྱབ་འགྲོ། བྱས་ཙང་སྙིང་རྗེ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་འདུག་བ། བྱས་ཙང་དེ་འདྲ་ཡིན་ན་དམིགས་མེད་བརྩེ་བས་དེ་གསུངས་པའི་རྒྱུ་མཚན་དེ་རེད། དམིགས་པ་མེད་པའི་ཨ་ནི་ཤེས་རབ་ཀྱིས་ཟིན་པའི་ཨ་ནི་བརྩེ་བ་དེ་ལ་དམིགས་མེད་བརྩེ་བས། འོ་ད་དེ་རེད། ད་ལྟ་རེད་སོང་ཨ། ད་དེ་མཁྱེན་དགོས་ད། གཞུག་མ་ནས་དམིགས་མེད་བརྩེ་བས་ལབ་པའི་རྒྱུ་མཚན་དེ་དེ་རེད་ད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་དེ་སྙིང་རྗེ་གསུམ་གྱི་ནང་ནས། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དང་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ། སྙིང་རྗེ་གསུམ་ཡོད་པའི་ནང་ནས་རྩ་ཆེ་ཤོས་ཁྱབ་ཆེ་ཤོས་དེ་གང་ག་ལ་ཁྱབ་ཀྱི་རེད། གཞན་དག་ཏུ་ཁྱབ་ཀྱི་མ་རེད། ཡིན་ཙང་དམིགས་མེད་ལ་དམིགས་མེད་བརྩེ་བ་ཟེར་བའི་རྒྱུ་མཚན་དེ་རེད། ད་དེ་མང་པོ་འདི་མང་པོ་འདི་མོ་བ་བྱེད། ད་དམིགས་བརྩེ་མ་དེ་སྔོན་མ་ནས་ཞུས་ཚར་རེད་མང་པོ། རྗེ་རིན་པོ་ཆེ་གིས། ཨ་ནི་དམིགས་བརྩེ་མ་དེ་དང་པོ་རྗེ་རིན་པོ་ཆེ་གིས་ཕར་རྗེ་བཙུན་རེད་མདའ་བ་ལ་ཕུལ་རེད་འདུག་བ། གང་ག་སྐྱོ་མོ་བ་བྱེད། རྗེ་བཙུན་རེད་མདའ་བ་ལ་སྙིང་ནས་མི་ཕྱེད་པའི་དད་པ་འཁྲུངས་ཏེ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། ཨོ་ཐར་པའི་བུང་བ་དག་ཀྱང་བསྐྱང་དུ་གསོལ་ཟེར་གི། ཨོ་ཚིགས་བཅད། ཚིག་རྐང་ལྔ་དེ། ཨ་ནི་ཕར་དང་པོ་རྗེ་རིན་པོ་ཆེ་གིས་ཨ་ནི་ཁོ་རང་གི་བླ་མ། ཁོང་གི་བླ་མ་ཨ་ནི་རྗེ་བཙུན་རེད་མདའ་བ་ལ་ཕར་བསྟོད་པ་ཕུལ་འདུག་བ། ཨོ་ཨ་ནི་དེ་ཨ་ནི་ཞེས་གསོལ་འདེབས་བསྟོད་ཚིག་ཕུལ་བ་གཟིགས་ཏེ། དགྱེས་པ་ཆེན་པོས་འདི་ཤིན་ཏུ་ལེགས་ཀྱང་ཁོ་བོ་ལ་འོས་པ་མི་འདུག་ཁྱེད་རང་ལ་འོས་ཞེས་གསུངས་ནས། ཚིག་སྣ་ཅུང་ཟད་བསྒྱུར་ཏེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཞེས་བླ་མས་ཚུར་ཕུལ་བའི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ་གསུངས་སོ། ཚན་ཁ་ཟེར་ན་ནུས་པ་ཟེར། ཚན་ཁ། ཚ་ན་ཚེ་ནི་ཁ་ལ་ཚན་ཁ་ཟེར་ན། བྱིན་རླབས་ཀྱི་ཚན་ཁ་ཟེར་ན་བྱིན་རླབས་ཀྱི་ནུས་པ་ཤིན་ཏུ་ཆེ་བ་གསུངས་སོ། ནུས་པ་རེད་ནུས་པ། ཨོ། ད་དབེན་ས་སྙན་བརྒྱུད་ལུགས་སུ་དེའི་ཁར་བདུད་དཔུང་མ་ལུས་འཇོམས་སུ་གསང་བའི་བདག་དེ་སྣོན་པ་རྒྱག་འདི་དག་ལ་བརྟེན་པའི་བླ་མའི་རྣལ་འབྱོར། དེ་ནི་ཐུན་མོང་མ་ཡིན་པའི་མན་ངག་ཤིན་ཏུ་ཆེས་ཤིན་ཏུ་ཟབ་མོ་རྣམས་དུས་འདི་དག་གི་སྔ་ཕྱི་ནས་བྱུང་བ་ཡིན་ནོ། ད་རྗེ་བཙུན་རེད་མདའ་བ་ལ་བསྟོད་ཀྱི་གསོལ་བ་འདེབས་པའི་ཚིག་རྐང་ལྔ་པོ་དེ། རྗེ་ཡི་གསུང་ཐོར་བུ་གླེགས་བམ་ཁ་པའི་ནི་ཤོག་གྲངས་དྲུག་པ་ནང་ལ་བཞུགས་ཤིང་། ད་དམིགས་མེད་བརྩེ་བའི་གཏེར་ཆེན་ད་དེར་གསོལ་བ་འདེབས་པར་བྱ། དེ་ཡང་རྗེ་བླ་མའི་མཁྱེན་པ་དང་བརྩེ་བའི་ ནུས་པ། ནུས་པ་གསུམ་རིམ་པ་བཞིན་དུ། ད་དེ་ད་ལྟ་མ་གོ་བ་ཅིག་འདི་ད་གིན་ལབ་ཚར་ཡ་དེ་རེད། ད་དེ་འདི་ནི་མ་དེ་རེད། ཚིག་འགྲེལ་དེ། ཚིག་འགྲེལ་བྱས་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཞེས་པ་ལ། དམིགས་མེད་ཅེས་པ་ཟེར་འདུག་བ། དམིགས་མེད་ཅེས་པ་བདེན་པར་གྲུབ་པ། ཅེས་པ་ལ། བདེན་པར་གྲུབ་པ་ནི་བདེན་འཛིན་གྱི་དམིགས་གཏད། དམིགས་གཏད་དམ། དམིགས་པ་ཡིན་ལ། དེ་མེད་པ་ནི་དམིགས་པ་མེད་པ། ད་བདེན་གྲུབ་མེད་པ་ཟེར་རོ། བརྩེ་བ་ནི་འགྲོ་བ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པས་མི་བཟོད་པ་ནི་བརྩེ་བའོ། གཏེར་ཆེན་པོ་ནི་རིན་པོ་ཆེ་ལ་སོགས་པའི་འབྱུང་ཁུངས་ནས་འབྱུང་ཁུངས་དུས་ནམ་ཡང་ཟད་མི་ཤེས་པ་ལ་ཟད་མི་ཤེས་པ་དང་འདྲ་བར་བརྩེ་བ་དེ་ཟད་མི་ཤེས་པར་རྒྱུན་དུ་ནར་མར་འབྱུང་བའོ། ད་ལྟ་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་ཟེར་ཡ་དེ་གཏེར་དེ་ལ་གཏེར་ཆེན་པོ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། བརྩེ་བ་དེ་ཟད་མི་ཤེས་པ། ཟད་མཐའ་མེད་པ། བརྩེ་བ་དེ་ང་ཚོའི་བརྩེ་བ་ག་རེ། ང་ཚོའི་བརྩེ་བ་དེ་དམིགས་མེད་བརྩེ་བ་ཟེར་དེ་ཁྱུག་ཙམ་རེད་དོ། ཁྱུག་ཙམ་ཅིག་མིག་སྤུ་ཟིང་ཟིང་བྱས་མིག་ཆུ་ཡང་ཤོར། ཨ་ནི་ཡང་ཡོད་མ་རེད། ཡལ་ཚར། འོ་དེ་འདྲས་མ་རེད། འོ། རྗེ་རིན་པོ་ཆེ་གི་ཐུགས་རྒྱུད་ཀྱི་བརྩེ་བ་དང་། ཨ་ནི་ག་ས་སྤྱན་རས་གཟིགས་རྗེ་བཙུན་སྤྱན་རས་གཟིགས་ཀྱི་ཨ་ནི་ཐུགས་རྒྱུད་ཀྱི་བརྩེ་བ་དེ་གཏེར་ཆེན་པོ་དང་འདྲ་བ་ཟད་པ་མེད་པ་རེད། རྒྱུན་དུ་དཔེ་ནར་མར་འབྱུང་གི་རེད། དེ་ཡིན་ཙང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དེ་རེད་ད། ང་ཚོའི་བརྩེ་བ་དེ་རྒྱུན་མཐུད་ནས་ཡོང་གི་མི་འདུག་བ། སྐབས་འགའ་ལ་ཡོང་སྐབས་འགའ་ལ་མེད། སྐབས་འགའ་ལ་ད་དུང་ཁོང་བརྩེ་བ་ཡོང་ཡ་ཚབ་ལ་ཁོང་ཁྲོ་ཟ་གི་རེད་བ། སྤྱན་རས་གཟིགས་ནི་སྡུག་བསྔལ་གྱིས་མནར་བའི་འགྲོ་བ་ཉམ་ཐག་པ་རྣམས་ལ་ཤིན་ཏུ་མི་བཟོད་པའི་ཐུགས་རྗེའི་གཞན་དབང་དུ་གྱུར་པས། སྤྱན་གྱིས་རྒྱུན་མ་ཆད་པའི་སྒོ་ནས་མི་གཡེལ་བར་མངོན་སུམ་དུ་གཟིགས་པའོ། མདོར་ན་དམིགས་པ་བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པར་མངོན་སུམ་དུ་གཟིགས་པའི་ཤེས་རབ་དེའི་དབང་གིས་འགྲོ་བ་ཆོས་ཀྱི་གནས་ལུགས་ལ་འཁྲུལ་ཏེ། བདེན་པར་བཟུང་བའི་ཕྱིན་ཅི་ལོག་གི་དབང་གིས་སྡུག་བསྔལ་མཐའ་མེད་པར་མྱོང་བའི་ཚུལ་མངོན་སུམ་དུ་གཟིགས་པ་ན་མི་བཟོད་པའི་སྙིང་རྗེ་ཚད་མེད་པ་དུས་རྟག་ཏུ་ཟད་མི་ཤེས་པ་ཆ་ཐམས་ཅད་ནས་འཁྲུངས་པ་ཐུགས་རྗེའི་གཏེར་ཆེན་པོར་གྱུར་པ། རྗེ་བདག་ཉིད་ཆེན་པོ་ཡིན་ལ་ཉིད་ཡིན་ལ། དེ་ལྟ་བུའི་སྒོ་ནས་སྤྱན་རས་གཟིགས་དང་མཉམ་པ་ཙམ་མ་ཡིན་པར་དོན་དུ་སྤྱན་རས་གཟིགས་ཀྱི་ངོ་བོར་བཞུགས་པ་ནི། ད་དེ་མ་ངོ་བོར་བཞུགས་པ་ནི་ད་ཀློག་བཞག་འགྲིག་ལྷུམས་སུ་ཞུགས་པའི་དུས་སུ་ཡུམ་གྱི་མནལ་ལམ་དུ་སྤྱན་རས་གཟིགས་སྐུ་ལུས་ལ་ཐིམ་པའི་ཚུལ་རྣམ་དག་ཏུ་བྱུང་བ་སོགས་ཀྱིས་ཤེས་སོ། ད་རྗེ་རིན་པོ་ཆེ་ཨ་ནི་སྤྱན་རས་གཟིགས་ཡིན་པའི་རྒྱུ་མཚན་དེ་ཨ་ནི་རྗེ་རིན་པོ་ཆེ་ཨ་ནི་ལྷུམས་སུ་ཞུགས་དུས་མ་ཡི་ལྷུམས་སུ་ཞུགས་དུས་ཨ་ནི་མནལ་ལམ་དུ་ཨ་ནི་སྤྱན་རས་གཟིགས་མ་ཡུམ་དེ་གི་ཨ་ནི་མངལ་ལ་སྤྱན་རས་གཟིགས་ཐིམ་པ་དེ་འདྲས་ཀྱི་བསམ་བློ་འཁོར་འདུག་བ། བཀའ་ཙམ་རྨི་ལམ་བསྟན་འདུག་བ། དེའི་ཕྱིར། ད་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཞེས་པ་ལ་མཁྱེན་པ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་མཁྱེན་པ་སྟེ། ཇི་ལྟ་བ་ནི་གནས་ལུགས་ཀྱི་དོན། གནས་ལུགས་ཀྱི་དོན་དོན་དམ་པ་དང་། ཇི་སྙེད་པ་ནི་སྣང་བའི་ཆོས་ཀུན་རྫོབ་པའི་ཆོས་རྣམས་སོ། དྲི་མེད་ནི་དེ་ལྟ་བུའི་མཁྱེན་པའི་ཆ་ལ། འཁྲུལ་པའི་བག་ཆགས་དང་བཅས་པ་སྤངས་པའོ། དྲི་མེད་མཁྱེན་པས་ཟེར་བ། དྲི་མ་མེད་པ་ཟེར་ན་འཁྲུལ་པའི་བག་ཆགས་དང་བཅས་པ་ཐམས་ཅད་སྤངས་པ་ཡིན་ཙང་འཁྲུལ། དྲི་མེད། ཨིན་ཇི་ག་ས་སཾ་སྐྲྀཏ་ནང་བི་མ་ལ་ཟེར་དོ། བི་མ་ལ། བི་མ་ལ་ཟེར་ན། རྒྱ་གར་སྐད་ལ་བི་མ་ལ་ཟེར་ན། གཙང་མ་ཟེར་རེད་ཟེར་བ། དེ་བཞིན་དབང་པོ་ནི། དབང་པོ་ནི། འཁྲུལ་པ་བག་ཆགས་དང་བཅས་པ་གཏན་ནས་སྤངས་པའི་ཤེས་བྱ་དེ་མཐའ་དག་ལ་མི་བདེ་བ་གཏན་ནས་ལོག་པའི་གཟིགས་པ་རྨད་དུ་བྱུང་བའི་མཁྱེན་རབ་བླ་ན་མེད་པ་རང་དབང་དུ་སྤྱོད་པའོ། ད་ཡིན་ན་འདི་འདྲ་ཞིག་འདུག་བ། འདི་དཔེ་ཆ་ནང་འདི་འདྲ་ཞིག་ཡོད་རེད་དེ། འདི་དབང་པོ་ཟེར་དེ་འདི་འདྲ་མ་ལབ་ན་འགྲིག་གི་རེད། དབང་པོ་ཟེར་ན་མཆོག་རེད་མཆོག་དྲི་མེད་མཁྱེན་པའི་དབང་པོ་ཟེར་དུས། ཨོ་ད། མཁྱེན་པ་ནང་གི་མཆོག་ཟེར་ཟེར་བ། ད་དེ་དཔེ་ཆ་ནང་ཡོད་པ་དེ་དེ་རེད། ད་ལྟ་དེ་རེད། ད་དེ་ཡིན་རྒྱུ་བྱས། ད་འཇམ་པའི་དབྱངས་ནི་འཁྲུལ་པའི་བག་ཆགས་དང་བཅས་པའི་རྩུབ་རེག་དང་བྲལ་བའི་དབང་གིས་ཤེས་བྱའི་གནས་ལུགས་མཐའ་དག་ལ་ཐོགས་པ་མེད་པར་སྨྲ་བའི་གསུང་དབྱངས་དང་ལྡན་པའོ། དེ་རེད། འཇམ་པའི་དབྱངས་ཟེར་དེ་རེད་བ། མདོར་ན་རྗེ་བླ་མ་འདི་ཉིད་ཤེས་བྱ་མཐའ་དག་ལ་འཁྲུལ་པའི་དྲི་མ་གཏན་ནས་སྤངས་པས། ཤེས་བྱ་རེ་རེའི་ཚུལ་དཔྱོད་པའི་མཁྱེན་རབ་ཀྱི་རྣམ་འགྱུར་རེ་རེའི་ཆ་ལ་ཡང་མཉམ་པ་ཙམ་མ་ཡིན་པར་དོན་དུ་འཇམ་པའི་དབྱངས་ཀྱི་ངོ་བོར་བཞུགས་པ་ནི་ལྷོ་བྲག་ཕྱག་རྡོར་ལ། ད་དེར་རྗེ་རིན་པོ་ཆེ་མཆོག་ཕྱག་ན་རྡོ་རྗེ་རེད་ཟེར་བ་དང་། ལྷོ་བྲག་ཕྱག་རྡོར་ལ། ཨ་ནི་ལུང་བསྟན་ཚུལ་སོགས་རྣམ་ཐར་ལུང་བསྟན་སོགས་ནས་རྒྱས་པར་བྱུང་བ་མ་ཟད་མཁས་གྲུབ་ཀུན་ལ་གྲགས་ཤིང་གྲུབ་པའོ། ད་དེ་ཚོ་རྣམ་ཐར་ནང་ཡོད་རེད་ཟེར། དེ་ལྟ་བུའི་མཁྱེན་པ་དང་བརྩེ་བ་མཐར་ཕྱིན་པར་གྱུར་པ་ན་ནུས་མཐུ་བསམ་གྱིས་མི་ཁྱབ་པར། ཤུགས་ལ་གོ་ནུས་པ་མ་ཟད། འོ་དེ་རེད། ཨ་ནི་ག་ས། ལྷུམས་སུ་ཞུགས་དུས་ཡབ་ཀྱི་མནལ་ལམ་དུ་ལྕང་ལོ་ཅན་ནས་གསང་བདག་གིས་འཕངས་སམ་སྙམ་པའི་གསེར་གྱི་རྡོ་རྗེ་ཡུམ་གྱི་ལུས་ལ་ཐིམ་པ། འོ་ད་ཕྱག་ན་རྡོ་རྗེ་གི་ཕྱག་གི་རྡོ་རྗེ་དེ་ནི་འཕངས་ནས་ཨ་ནི་ཡུམ་གྱི་ཨ་ནི་སྐུ་ལུས་ལ་ཐིམ་པ་དེ་འདྲ་ཅིག་རྨིས་པ་རེད། ཡབ་དེ་གི་རྨི་ལམ་ནང་ལ། འོ་དེ་འདྲ་རེད། ཕ་བོང་འདྲིལ་བ་དང་རླུང་འཚུབ་དྲག་པོ་སྡིགས་མཛུབ་ཙམ་གྱིས་བཟློག་པ་སོགས་ནུས་མཐུ་དཔག་པར་དཀའ་བ་མངའ་ཞིང་གསང་བའི་བདག་པོའི་ངོ་བོར་བཞུགས་པས་བསྟོད་པ་འདི་ཤུགས་ཀྱིས་བསྟན་པའི་དོན་ཡང་ཡིན་ནོ། ད་དེ་རེད་བྱས་ན། རླུང་འཚུབ་དྲག་པོ་དེ་འདྲ་ཡོང་བ་དང་ཕ་བོང་མར་འདྲིལ་བ་དང་། འོ་དེ་འདྲའི་སྐབས་ལ་ཨ་ནི་བས་རྗེ་རིན་པོ་ཆེ་གིས་སྡིགས་མཛུབ་རེ་རེ་གནང་དུས་སྐབས་ལ་ཡང་ཨ་ནི་བས་ད་གང་ཚུ་དེ་ཚོ་ཕར་ཞི་འགྲོ་ཡ་དེ་འདྲ་ཡོད་རེད་བྱས་ན། བྱས་ཙང་། མ་ཅི་འགྲོ་ཞིག་བསྟོད་པ་འདིའི་ཤུགས་ཀྱིས་བསྟན་པ། ཡོན་ཏན་དེ་ལྟ་བུའི་སྒོ་ནས་གངས་ཅན་གྱི་མཁས་གྲུབ་མཐའ་དག་གི་གཙུག་གི་རྒྱན་དུ་མངོན་པར་བསྟོད་པ་ནི། མངོན་པར་མཐོ་བར་བསྟོད་པ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་པའོ། གངས་ཅན་ནི་གངས་རིས་ཡོངས་སུ་བསྐོར་བའི་ཡུལ་ཏེ་བོད་ཡུལ་ཡིན་ལ། མཁས་པ་ནི་བོད་གངས་ཅན་འདིར་སྔ་ཕྱིར་བྱོན་པའི་ཆོས་རྒྱལ་དང་བློན་པོ་བྱང་ཆུབ་སེམས་དཔའི་ཚོགས་དང་ལོ་ཙཱ་བ་སྤྱི་དང་ཁྱད་པར་དུ་དཀར་ཆག་སོགས་གྲུབ་མཐའ་རིས་སུ་མ་ཆད་པའི་མཁས་གྲུབ་ཐམས་ཅད་དོ། མཁས་གྲུབ་ཐམས་ཅད་ཀྱི་གཙུག་གི་རྒྱན་ལྟ་བུ་ཡིན་ཕྱིར། གཙུག་རྒྱན་ནི་གོང་དུ་བཤད་པའི་ཡོན་ཏན་དེའི་སྒོ་ནས་མཁས་གྲུབ་དེ་མཐའ་དག་གིས་སྤྱི་བོར་བཀུར་འོས་ཤིང་མངོན་པར་མཐོ་བའི་སྟེང་ནས་གཙུག་གི་ནོར་བུ་ལྟ་བུའོ། དེ་སུ་ཡིན་ཞེ་ན་ཙོང་ཁ་པ་ཞེས་གསུངས་ཏེ། ཙོང་ཁ་ནི་འཁྲུངས་ཡུལ་གྱི་མིང་དང་། པ་ནི་བདག་པོའི་སྒྲ་ཡིན་པས་འཁྲུངས་ཡུལ་ཤར་ཕྱོགས་ཙོང་ཁར་འཁྲུངས་པས་ཙོང་ཁ་པའོ། དེའི་ཕྱིར་ཤར་ཙོང་ཁ་པ་ཞེས་ཀྱང་གྲགས་སོ། དེ་ཡང་བོད་ཀྱི་མཁས་གྲུབ་མཐའ་དག་ཕྱོགས་གཅིག་ཏུ་བྱས་ན་བླ་མ་འདི་དང་མཉམ་ཡང་རེ་རེའི་སྒོ་ནས་མཉམ་པ་མེད་པ་དང་རྒྱས་པར་རྗེ་ཡི་མདོ་སྔགས་ཀྱི་གསུང་རབ་རྣམས་དང་རྟོགས་བརྗོད་ཆོས་འབྱུང་རྣམས་ལ་བལྟས་པས་ཤེས་སོ། ད་དེ་རེད། དེ་ལྟར་བསྟོད་པའི་སྒོ་ནས་གསོལ་བ་འདེབས་ཚུལ་ནི་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་པའོ། དེ་ཡང་བློ་བཟང་གྲགས་པ་ནི་ཆོས་རྗེ་དོན་བརྒྱུད་རིན་ཆེན་ཞེས་བྱ་བའི་མཁས་གྲུབ་དམ་པ་དེའི་དྲུང་དུ་རབ་ཏུ་བྱུང་བའི་ཚེ་དམ་པ་དེས་བློ་བཟང་གྲགས་པ་ཞེས་མཚན་གསོལ་ཞིང་། ད་ཆོས་རྗེ་དོན་བརྒྱུད་རིན་ཆེན་གྱིས་གནང་འདུག་བ། མཚན་དེ་གསོལ་འདུག་བ། གསང་བའི་བདག་པོའི་ལུང་བསྟན་ལས་བློ་བཟང་གྲགས་པ་འགྲན་ཟླ་ཀུན་དང་བྲལ་ཞེས་སོགས་དང་། གཞན་ཡང་རྒྱལ་བའི་མདོ་རྒྱུད་དུ་མ་ནས་དུ་མ་དང་བཀའ་གདམས་གླེགས་བམ་སོགས་ནས་ཀྱང་མཚན་གྱི་སྒོ་ནས་ལུང་བསྟན་པ་ལྟར་རོ། ཞབས་ལ་ཞེས་པ་ནི་སྐུའི་ཆ་དམའ་ཤོས་བསྟན་ཏེ། གསོལ་བ་འདེབས་པའི་ཡུལ་སྐུའི་ཆ་དམའ་ཤོས་དེ་ཙམ་ལས་བརྗོད་པར་མ་ནུས་པར་བསྟན་པའོ། གསོལ་བ་ནི་རང་གི་འདོད་པའི་དོན་ཡོད་མངོན་པར་འདོད་པའི་དེ་ཐོབ་པར་ཞུ་ཞིང་གསོལ་བའོ། འདེབས་པ་ནི་ཐོབ་པར་ཞུ་ཞིང་གསོལ་བའི་ཚིག་སྙན་དུ་བཏབ་ཅིང་བསྒྲགས་པའོ། ད་གསོལ་བ་འདེབས་ཟེར་གསོལ་བ་ནི་ག་ས་ཞུ་བ་དང་། འདེབས་པ་ནི་འབུལ་བ་ཡིན་ཟེར་ཏེ་ཡོངས་གྲགས་རེད་བ། མདོར་ན་དངོས་གྲུབ་ཐམས་ཅད་ཀྱི་གཏེར་ཆེན་པོར་གྱུར་པ་བླ་མ་རྗེ་བླ་མ་མཉམ་པ་མེད་པ་བློ་བཟང་གྲགས་པ་དེ་ཉིད་ལ་དམིགས་ནས་རིགས་གསུམ་གྱི་ངོ་བོར་གྱུར་པའི་ཡོན་ཏན་དེ་ལྟ་བུ་དྲན་ཏེ། མཆོག་ཐུན་དངོས་གྲུབ་མ་ལུས་པ་སྟེར་ནུས་པའི་ཡོན་ཏན་ཚད་མེད་པ་མངའ་བ་ཡིད་ཆེས་པའི་སྒོ་ནས་གདུང་ཤུགས་དྲག་པོས་བློ་བཀལ་ནས་རྩེ་གཅིག་ཏུ་གསོལ་བ་འདེབས་པའོ། བྲག་འདི་རིན་ཆེན་གྲུབ་ཀྱི་གསུང་ལ་གཞི་བྱས་ཏེ་བཀོད་དོ། ད་དེ་རེད། ད་དེ་བྲག་འདི་རིན་ཆེན་གྲུབ་ཀྱི་གསུང་ལ་གཞི་བྱས་ནས་བཀོད་པ་ཡིན། བཀོད་དོ། ད་དེ་འདིའི་གཞུག་ལ་ཅི་ཡོང་བ་རེད། ད་དེ་ག་འདྲ་རེད་ཟེར་ན། ནམ་རྒྱུན་ང་ཚོ་ད་གསུང་ཆོས་དང་། ཨ་ནི་སྨོན་ལམ་དང་གསུང་ཆོས་ད་གཙོ་བོ་གསུང་ཆོས་སྐབས་ལ་རེད་བ། གསུང་ཆོས་སྐབས་ལ། བླ་མ་ཕེབས་ཡོང་དུས། བླ་མ་ཕེབས་ཡོང་དུས་དམིགས་བརྩེ་མ་འདོན་གི་རེད་དོ། རྟ་བཏང་ཅིག་དེ། ག་ས་ད་ལྟ་དེ། དབུ་མཛད་ཀྱིས་རྟ་བཏང་ནས་དམིགས་བརྩེ་མ་འདོན་གི་རེད་དོ། དམིགས་མེད་བརྩེ་བ་འདོན་གི་རེད། དེ་འདོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དཔེ་མང་པཎ་ཌི་ཏ་དཀོན་མཆོག་རྒྱལ་མཚན་གྱིས་གསུངས་ནང་བཞིན་བྱེད་ཀྱི་ཡིན་ན། དེ་དམིགས་བརྩེ་མ་འདོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་སོ་སོའི་བླ་མ་དེ་དང་། རང་གི་བླ་མ་དང་ཨ་ནི་རྗེ་རིན་པོ་ཆེ་གཉིས་ནི་ངོ་བོ་དབྱེར་མེད་ཡིན་ཞེས་པའི་བརྡ་རེད། འོ་དེ་རེད། ངོ་བོ་དབྱེར་མེད་དུ་གོ་བའི་བརྡ་རེད་ཟེར། ད་རེད། དེ་འདྲས་གསུངས་ཡོད། ད་ཡིན་ནའི་ངའི་བསམ་པ་ལ། དེ་ཡང་རེད་དེ་ཡིན་ནའི་གཙོ་བོ་དེ་རེད་མི་འདུག་བསམ་གྱི་ཡོད་རེད། ངས་བྱས་ན། འོ་ག་རེ་རེད་ཤག་ཟེར་ན། དམིགས་བརྩེ་མ་འདོན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འོ་ད། ད་དཔེར་ན་བླ་མ་ཆོས་འཆད་ཉན་གྱི་ཆེད་དུ། ཨ་ནི་ཆོས་འཆད་ཉན་གྱི་བྱེད་པའི་སྐབས་ལ་ཨ་ནི་ཡིན་ན། ད་བླ་མ་ཕེབས་ཡོང་དུས་དམིགས་བརྩེ་མ་འདོན་ཡ་དེ་ག་རེ་རེད་ཟེར་ན། འོ་ད་སྐབས་སུ་བབ་པ་ཆོས་འཆད་ཉན། འོ་གང་དང་གང་བརྩམས་པ་དེ། ཨ་ནི། དེ་ལ་བར་ཆད་མི་འབྱུང་བ་དང་། འོ་དེ་འདྲ་གི་ཨ་ནི་བར་ཆད་ཡོད་ན་བར་ཆད་དེ་ཟློག་པའི་ཆེད་དུ། ཨ་ ནི་དམིགས་བརྩེ་མ་གསུངས་པ་ཡིན། ད་ངའི་བསམ་བློ་དེ་ཡིན། དེ་རེད་དྲན་གྱི་འདུག་ད་དཔེར་ན། ཨོ་དེ་འདུག་ཨ། དོགས་གཅོད་གསུང་ཆོས་སོགས་ཀྱི་སྐབས་སུ་བླ་མ་ཕེབས་སྐབས་དམིགས་བརྩེ་མ་འདོན་པའི་རྒྱུ་མཚན་གང་ཡིན་ཞེ་ན། དཔེ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་གྱི་གསུང་འབུམ་ལྔ་པ། སྨོན་ལམ་འདོན་འགྲིགས་སྐོར་ལས་བརྩམས་ཏེ་དྲི་བ་མང་ཙམ་དྲིས་པའི་ལན་ཕྱོགས་གཅིག་ཏུ་བསྡེབས་པ། ཕྱོགས་གཅིག་ཏུ་བཀོད་པ་ཞེས་བྱ་བ། ཤོག་གྲངས་དང་པོའི་བདུན་ཚིགས་འདི་གཉིས་པ་ལས། ཆོ་འཕྲུལ་སྨོན་ལམ་ཚོགས་པའི་སྐབས་སུ་བླ་མ་ཕེབས་སྐབས་དམིགས་བརྩེ་མ་འཐེན་ཞིང་གསུང་བ་ནི། བླ་མ་དང་རྗེ་རིན་པོ་ཆེ་དབྱེར་མེད་དུ་གོ་བའི་བརྡ་ཡིན་པས། སྐབས་ཀུན་ཏུ་ཤེས་སོ། ཤེས་དགོས་སོ། ཞེས་གསུངས་སོ། དེ་ཡང་ཡིན་མོད་ཀྱི་ཟེར་ངས། འོན་ཀྱང་དགོས་པའི་གཙོ་བོ་ནི་གསུང་ཆོས་སོགས་ཆོས་ལྡན་གྱི་བྱ་བ་རྣམས་ལ་བར་ཆད་མི་འབྱུང་ཞིང་གང་བརྩམས་པའི་ལས་རྣམས་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་རྗེ་ཙོང་ཁ་པ་ཆེན་པོ་ལ་གསོལ་བ་བཏབ་པ་ཡིན་ནོ། ད་དེ་ཕལ་ཆེར་ང་བདེན་པ་རེད་དྲན་འདུག་ངས་བཤད་རྒྱུ་དེ་ཏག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 ་ཁོ་དེ། དོན་ཏག་ཏག་གནས་དེ་ཡོད་དྲན་གྱི་འདུག་དངོས་གནས་རེད་ཡ་རེད་བ། དམིགས་བརྩེ་མ་འདོན་ཡ་དེ་ད། བླ་མ་དེ་ཨ་ནི་རྗེ་རིན་པོ་ཆེ་དང་ངོ་བོ་གཅིག་པ་རེད་ཟེར་ཡ་ད་དེ་ཡ་ཡིན་གྱི་རེད་དེ། གཙོ་བོ་དེ་ད་ཆོས་འཆད་ཉན་བྱེད་ཡ་ལ་བར་ཆད་བྱུང་། བར་ཆད་ཡོད་ན་དེ་བར་ཆད་དེ་ཟློག་པའི་ཆེད་དུ་གསུངས་པ་རེད། ད་ག་རང་རེད། དེ་100%། ད་དེ་ད་ཁོ་རིག་པའི་བསམ་སྟངས་ན་ཧ་གོ་གི་འདུག་དེ་བྱས། ད་དཔེ་མང་པཎྜི་ཏ་ལ་ཟུར་ཟ་ཞུ་བ་མིན་ཏེ། ཕལ་ཆེར་དེ་དེ་འདྲ་ཡིན་ས་རེད་དྲན་གྱི་འདུག་དགོངས་དག་ད་པཎྜི་ཏ་ལ་དེ་མི་བླུན་པོ་ཅིག་གིས་དེ་འདྲའི་ཅོ་འདྲི་ག་བྱས་ན་དེ་གད་མོ་ཤོར་ཡ་རེད། ཡིན་ནའི་ད་དཔེ་དེ་རེད། དེ་ད་ག་རང་རེད། དེ་ང་བདེན་པ་ཡིན་དྲན་གྱི་འདུག་ད་དམིགས་བརྩེ་མ་བཞི་སྐོར། འོ་དེ། དམིགས་བརྩེ་མ་བཞི་སྐོར་ཟེར་ཏེ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་ཀྱི་མེ། ད་དམིགས་བརྩེ་མ་དེ་ལ་མང་པོ་ཞིག་འདུག་དམིགས་བརྩེ་མ་བཞི་སྐོར། ལྔ་སྐོར། དྲུག་སྐོར། བརྒྱད་སྐོར། དགུ་སྐོར། ད་བདུན་སྐོར་ཟེར་གྱི་མི་འདུག་འོ་དེ་རེད། ད་ཨ་ལེ། ད་དམིགས་བརྩེ་མ་བཞི་སྐོར་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་ཀྱི་མེ། ད་ཡོངས་གྲགས་དེ་རེད་བ། གངས་ཅན་མཁས་པའི་གཙུག་བདུད་དཔུང་མ་ལུས་ཟེར་དེ་ཡོད་མ་རེད། དེ་དང་པོ། ད་ཨིན་ཇི་སྐད་ཆ་མ་ཟེར་ཨོ་རི་ཇི་ནལ་དེ་རེད་དེ། དེ་ཐོག་མ་གི་ད་དམིགས་བརྩེ་མ་དེ་རེད། ད་དེ་ནས་དབེན་ས་སྙན་བརྒྱུད་ཀྱི་དེ་ག་སྣོན་པ་རྒྱག་པ། བདུད་དཔུང་མ་ལུས་ཟེར་དེ་སྣོན་པ་རྒྱག་དངོས་གནས་བྱས་ན་བདུད་དཔུང་མ་ལུས་ཟེར་དེ་སྣོན་པ་མ་རྒྱག་ན་འགྲིག་གི་ཡོད། མཁྱེན་པ་དང་བརྩེ་བ་མཐར་ཕྱིན་པ་རེད་ཟེར་དུས་སྒང་ལ་ནུས་པ་མཐར་ཕྱིན་པ་དེ་ཤུགས་ཀྱིས་གོ་འགྲོ་བ། ཡིན་ཙང་དམིགས་བསལ་གསུངས་ཡོད་མ་རེད་རྗེ་རིན་པོ་ཆེ་གིས། ཡིན་ནའི་ད་དབེན་ས་སྙན་བརྒྱུད་ནང་གསལ་པོ་ཧ་གོ་ཡ་ཆེད་དུ་བདུད་དཔུང་མ་ལུས་སྣོན་པ་རྒྱག་ད་འདི་ལྔ་སྐོར་རེད་དོ། ལྔ་སྐོར་བྱས། ད་དྲུག་སྐོར་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་ཀྱི་མེ་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་འདི་ལབ་ཡོང་གང་དྲུག་སྐོར་རེད། ད་དྲུག་སྐོར་བྱེད་དུས་དྲུག་སྐོར་དེ་འདོན་པ་ཡིན་ན། ད་དཔེར་ན་དམིགས་བརྩེ་མ་གྲངས་གསོག་བྱེད་དུས་དྲུག་སྐོར་འདོན་པ་ཡིན་ན། རྗེ་རིན་པོ་ཆེའི་ཐུགས་ཀ་ལ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གསལ་བཏབ་པ་རེད། ད་ནུས་པ་ཆེན་པོ་ཤོར་བ། འོ་དེ། ད་འདི་པཎ་ཆེན་སྐུ་ཕྲེང་གསུམ་པ་དཔལ་ལྡན་ཡེ་ཤེས་ཀྱིས་དམིགས་བརྩེ་མའི་ལས་ཚོགས་ཀྱི་དོན་ཤིན་ཏུ་ཞིབ་ཏུ་བཤད་པ་ཤོག་གྲངས་བདུན་པའི་བདུན་ཚིགས་སུ་གསུངས་ཡོད། རེད་བ། ད་རྒྱལ་མཁན་པོ་གྲགས་པ་རྒྱལ་མཚན་གྱིས་ཡང་དམིགས་ཏོག་ཙམ་མ་འདྲ་སོང་དྲུག་སྐོར་དེ། དངོས་གྲུབ་ཀུན་སྩོལ་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་ཀྱི་མེ་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཞེས་པའི་དྲུག་སྐོར་དང་ཞེས་གསུངས། ད་དོགས་གཅོད་བྱེད་པ་འདི་ལ། འདི་རྩིས་བརྒྱབ་ན་དྲུག་ལྔ་མ་གཏོགས་ཡོད་མ་རེད། ད་ལྟ་འདི་ལ། རྒྱལ་མཁན་པོའི་གྲགས་པ་རྒྱལ་མཚན་གསུང་དེ་ལ་ལྔ་མ་གཏོགས་ཡོད་མ་རེད། འདི་ལས་ལྔ་མ་གཏོགས་ཡོད་མ་རེད། ཡིན་ནའང་འདི་བདུད་དཔུང་མ་ལུས་ཟེར་དེ་ཆད་ཡིན་ས་རེད་དྲན་འདུག་འདི་དོགས་གཅོད་བདུད་དཔུང་མ་ལུས་ཞེས་པའི་རྐང་པ་གཅིག་ཆད་པར་སེམས་སོ། འདི་ནི་རྗེ་བླ་མའི་ཐུགས་ཀར། འདི་དོ། འདི་ནི་རྗེ་བླ་མའི་ཐུགས་ཀར་ཐུབ་དབང་དང་དེ་ཡི་ཐུགས་ཀར་རྡོ་རྗེ་འཆང་སོགས་གསལ་བཏབ་ནས་གསོལ་བ་འདེབས་པ། ད་འདིའི་དྲུག་སྐོར་སྐབས་ལ་རྗེ་རིན་པོ་ཆེ་གི་ཐུགས་ཀ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས། དེ་ཡི་ཐུགས་ཀ་ལ་ཨ་ནི་བླ་མ་མཆོད་པ་ནང་བཞིན་རེད། བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་རེད། རྗེ་རིན་པོ་ཆེ་གི་ཐུགས་ཀ་ལ་ཐུབ་དབང་བྱས། ཐུབ་དབང་གི་ཐུགས་ཀར་རྡོ་རྗེ་འཆང་གསལ་བཏབ་ནས་ཨ་ནི་གསོལ་བ་བཏབ་ཡ་རེད། ད་འདི་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་མ་རེད། ག་ས། དངོས་གྲུབ་ཀུན་སྩོལ་ཐུབ་དབང་རྡོ་རྗེ་འཆང་ཟེར་འདུག་བ། དངོས་གྲུབ་ཀུན་སྩོལ་ཐུབ་དབང་ཟེར་འདུག་བ། རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་ཀྱི་མེ་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འདི་འདོན་པ་ཡིན་ན། འདི་རྒྱལ་མཁན་པོ་གསུང་ཡ་འདི་ཡག་པོ་འདུག་འདི་བྱས། ད་བརྒྱད་སྐོར་དེ་བདུན་སྐོར་ཟེར་གྱི་ཡོད་མ་རེད། ད་བརྒྱད་སྐོར་ག་རེ་ཟེར། དངོས་གྲུབ་ཀུན་སྩོལ་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་བསམ་ཡས། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། ཤུགས་དྲག་དང་བའི་ཡིད་ཀྱིས་གསོལ་བ་འདེབས། བསམ་དོན་གེགས་མེད་འགྲུབ་པར་བྱིན་གྱིས་རློབས་ཟེར་དེ་ད་རྒྱས་པ་དེ་རེད། ད་དེ་ཉིད་དབེན་ས་སྙན་བརྒྱུད་རེད། དེ་ཡང་དབེན་ས་སྙན་བརྒྱུད་རེད། དེ་འདུག་བ། པཎ་ཆེན་སྐུ་ཕྲེང་གསུམ་པའི་གི་གསུང་གནང་འདུག་བ། འདི་ཡང་རྗེ་བླ་མའི་ཐུགས་ཀར་ཨེ་ནི་ཐུབ་དབང་ཞིག་དེའི་ཐུགས་ཀར་རྡོ་རྗེ་འཆང་གསལ་བཏབ་ནས་གསོལ་བ་བཏབ་པ་རེད། ད་དམིགས་བརྩེ་མ་དགུ་སྐོར་ཞེས་བྱ་བ་རེད་ད། ད་དེ་ག་རེ་ཟེར་ན། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་བསམ་ཡས། གངས་ཅན་མཁས་པའི་གཙུག་རྒྱན་བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པས་ཀུན་ནས་གསོལ་བ་འདེབས། རང་བཞིན་སྨིན་ཅིང་གྲུབ་པར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ་ཟེར་ད་དེ་རེད། ད་དེ་ནུས་པ་ཆེན་པོ་ཞིག་འདུག་བ། དེ་ཡང་གཅིག་པ་རེད། ད་ཐུགས་ཀ་ལ་རྡོ་རྗེ་འཆང་སོང་། ཐུབ་དབང་རྡོ་རྗེ་འཆང་གསོལ་བ་བཏབ་པ་ད། གསལ་བཏབ་ནས་གསོལ་བ་བཏབ་རེད། ཡིན་ནོ། གསང་བདེ་འཇིགས་གསུམ་གྱི་བསྙེན་ཆེན་སོགས་ཀྱི་སྔོན་འགྲོའི་རིམ་པ་རྣམས། བླ་མཆོད་བདེ་སྟོང་དབྱེར་མེད་པའི་སྟེང་ནས། ཚོགས་གསོག་གསོག་ཚུལ་ནག་འགྲོས་སུ་བཀོད་པ། ཐོགས་མེད་ཀུན་གྱི་མཁྱེན་གཏེར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ། འགྱུར་མེད་གླེགས་བམ་ཕྱོགས་བསྒྲིགས། པོད་10་པ་གི་ཆོས་ལུགས་ཤོག་གྲངས་134འམ། ཤོག་གྲངས་14་གི་མདུན་ཤོག་རྒྱབ་ཤོག་ཡིག་ཕྲེང་དང་པོ་ན་གསལ་ལོ། དེ་ཡང་འོ་དེ་འདྲ་ཞིག་གནང་འདུག་ཨ། ཡེ་ཤེས། ཨོ་རེད། ད་དེ་ནས་ཨ་ལེ་གོ་ཨ། ད་དེ་ནས་ད་དམིགས་བརྩེ་མ་དེ་བསགས་པ་ཡིན་ན་ད་རྣམ་པ་ཚོ་དམིགས་བརྩེ་མ་བསགས་དགོས་རེད་ད། དམིགས་བརྩེ་མ་བསགས། དམིགས་བརྩེ་མའི་ལས་རིམ་དེ་ནི་བླ་མའི་རྣལ་འབྱོར་ཏག་ཏག་འགྲོ་སོང་ཨ། དམིགས་བརྩེ་མའི་བསྙེན་པ་འབུམ་གཅིག་བསགས་ཡིན་ན་བླ་མའི་རྣལ་འབྱོར། ཨ་ནི་ད་སྔོན་འགྲོ་ཆོས་བཞི། སྔོན་འགྲོ་ཁྲིད་ཆེན་10འི་ནང་ནས་ཨ་ནི་གཅིག་ཚར་གི་ཡོད་རེད་ནི། གཅིག་ཚར་འགྲོ་གི་རེད། འོ་དེ་འདྲ་བྱས་ནས་ད་གང་ཅི། མ་མཐའ་ལ་འབུམ་གཅིག་བསགས། འབུམ་བཞི་བསགས་ཐུབ་ན་ཡག་པོ་ཡོད་རེད། རོ། ད་ངས་གསལ་ཞིང་གསལ་བ་ཞུས་ཡོད། བྱེད་སྟངས་ཆ་ཚང་མགོ་ནས་མཇུག་བར་དུ་ཆ་ཚང་བཤད་ཡོད་ད། ཨ་ནི་དེ་ཏན་ཏན་ཨ་ནི་དེ་ནས་ཡང་ཡང་གཟིགས་གནང་གི་ཡིན་ན་ཉུང་གི་རེད། འོ་དེ་འདྲ་བྱས་ནས་འབུམ་བཞི་བསགས། འབུམ་བཞི་བསགས་པ་ཡིན་ན། ཨ་ནི་ལས་ཚོགས་མང་པོ་ཞེ་པོ་ཅིག་ད། ལས་ཚོགས་11་ཟེར། དམིགས་བརྩེ་མ་དེ་ཞེ་པོ་རྩ་ཆེན་པོ་རེད་ད། དམིགས་བརྩེ་མའི་བེ་བུམ་ཟེར་དེ་གླེགས་བམ་གསུམ་ཡོད་ད་གསུམ། འོ། འདྲ་མི་འདྲ་མང་པོ་ཞེ་པོ་བྱེད་ཡ་ཡོད་ད། དེ་ལ་ནུས་པ་ཞེ་པོ་ཆགས་ཀྱི་རེད། ནུས་པ། ནད་ན་ཚ་དེ་ཚོ་ད་དྲག་ཡ་ད་ཨ་ཅང་ཅང་རེད། ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ཁ་སང་ངས་པཱ་ལགས་ཅིག་ཞུས་ཡིན་པ། ཁྱིམ་པ་ཅིག་རེད་ཁོ། གྲྭ་ལོག་ཅིག་རེད་དེ་ནུས་པ་ཞེ་པོ་ཞིག་འདུག་བ། ད་ག་རེ་ག་རེ་བྱེད་ཡ་ཡོད་རེད། ད་འབུམ་བཞི་བཏང་ཚར་སོང་ན། འབུམ་གཅིག་བཏང་ན་འགྲིག་གི་རེད། ད་འགྲིག་ནས་ནུས་པ་ཆུང་གི་རེད་བ། འབུམ་བཞི་བཏང་ན་ཡག་པོ་རེད། དམིགས་བརྩེ་མའི་ལས་ཚོགས་11་ཟེར་ཙང་། ལས་ཀ་དང་མ་སོང་ནས་བྱེད་ཡ་11་ཡོད་རེད། ག་རེ་ཡོད་ཟེར་ན། དམིགས་བརྩེ་མའི་སྒོ་ནས་ཆར་འབེབས་བྱེད་ཡ། འབུམ་བཞི་བཏང་སོང་ན། ད་ཆར་འབེབས་བྱས་ན་ཆར་པ་བཀག་ཐུབ་ཀྱི་རེད། ང་ལ་ཆར་པ་བཀག་ཐུབ་ཀྱི་ཁ་ས། ཆར་པ་འདི་ཞིག་རེད་ཁ་ས། ཆར་འབེབས་ཆར་ཕབ་ཐུབ་ཀྱི་རེད་ད། ཤེས་སོང་ང་། ཆར་བབས་ཀྱི་མེད་ན་ཨ་ནི་དམིགས་བརྩེ་མའི་སྒོ་ནས་ཆར་འབེབས་བྱེད་ཡ་རེད། ང་ཚོ་སེ་ར་ཡོད་དུས་ང་དང་པོ་གསར་པ་གང་ལ་རེད། ང་ཚོའི་རྩོད་པ་རྩོད་རོགས་བྱས་བླ་རྒན་ཅིག་ཡོད་རེད། བླ་རྒན་དགའ་བ་བླ་རྒན་ཟེར་ཅིག་ཡོད་རེད། ཡི་གེ་ཁྱོན་ནས་ཀློག་ཤེས་ཀྱི་ཡོད་མ་རེད། ཡིན་ད་ངས་ཡི་གེ་ཆུ་མིག་ཆུང་ཆུང་ཅིག་ཡོད་རེད་དེ། ཆུ་མིག་ཆུང་ཆུང་ད་ལྟ་གྲྭ་ཚང་གི་ག་རེ། ཀོ་ལེཇ་གསར་པ་ཞིག་བརྒྱབ་འདུག་མཐོ་རིམ་སློབ་གྲྭ། ཅིག་ཏུ་དེའི་འཁྲིས་དེ་དེ་ནས་ཡར་དེ་འགྲོ་ཆུ་མིག་ཞིག་ཡོད་རེད། ཆུ་མིག་དེ་རྩར་འགྲོ་ཨ་ནི་ཆར་པ་ཞིག་ཆར་འབེབས་བྱེད་ག་བྱེད་ཀྱི་རེད། ད་ག་འདྲ་བྱེད་ཀྱི་ཡོད་ན་མི་ཤེས། ག་འདུག་ག་ཚོད་ཡོད་ཁོ་རང་ནི་མི་ཤུགས་ལ་ཨ་ནི་བླ་མ་དེ་ཚོ་ཡང་ཆར་འབེབས་བྱེད་ག་གནང་གི་ཡོད་རེད་བ། ད་བླ་མ་དེ་ཚོ་གྲྭ་མང་གི་དེ་འདྲ་ཆར་འབེབས་བྱེད་ཀྱི་རེད་བ། ད་ག་ལ་གི་ངས་ད་གིན་ཆར་འབེབས་བྱས་ནས་ཆར་པ་ཕབ་འགྲོ་ཡོད་དེ་བླ་མ་དེ་ཚོ་གིས་བེད་དཀྲུགས་ཟེར་གི་རེད། འོ་དེ་འདྲ་བྱས་ནས་ཁོ་ཆར་འབེབས་བྱེད་ཡ་ཡོད་དེ་བྱས། འོ་ད་མ་དམིགས་བརྩེ་མའི་སྒོ་ནས་འབུམ་བཞི་བསགས་ཡོད་ན་ནི་ཆར་འབེབས་བྱས་ན་ཆར་པ་ཕབ་ཐུབ་ཀྱི་རེད། ཆར་པ་བཀག་ཡ་བཀག་ཐུབ་ཀྱི་རེད། སད་སྲུང་བ། སད་སྲུང་བའི་ལས་ཚོགས། སད་ཟེར་ཞིག་འདུག་བ། འོ་དེ་སད་ཟེར་དེ། འོ་ནད་ཕོག་ཡ་ཞིག་འདུག་བ། འོ་དེ་ཚོ་སྲུང་ཐུབ་ཀྱི་རེད། ཨ་ནི་མཚོན་སྲུང་ཡོད་རེད། མཚོན་སྲུང་། འོ་མཚོན་སྲུང་ཐུབ་ཀྱི་རེད། ཨ་ནི་ག་ས། མཚོན་སྲུང་བའི་ཟ་ཡིག་ཡང་ཟ་ཡིག་གི་ལས་ཚོགས། མཚོན་སྲུང་བའི་དང་པོ་ཨ་གོ་དམིགས་བརྩེ་མའི་སྒོ་ནས་ཆར་འབབ་པའི་ལས་ཚོགས། སད་སྲུང་བའི་ལས་ཚོགས། མཚོན་སྲུང་བའི་ཟ་ཡས་ཀྱི་ལས་ཚོགས། མཚོན་སྲུང་བཟློག་པའི་ལས་ཚོགས། ཟ་ཡས་ཟེར་ཟ་ཡ་ཡང་དམིགས་བརྩེ་མ་དེ་ཟ་ཡས་ཞིག་སྤྲད་ཡ་བྱ། དེ་སྤྲད་པས་ནི་འདི་པགས་དང་མཉམ་དུ་འདུག་ཅིང་ཟས་བྱས་མི་རྒྱུ་དང་ནི་བར་ཆད་ཞི་ཡ་དང་དེ་འདྲ་ཡོད་རེད། དེ་བཞིན་ཟ་ཡས་བྱས། ཨ་ནི་མཚོན་སྲུང་ཡོད་དོ། མཚོན་སྲུང་། མེ་མདའ་དེ་འདྲ་བཀག་ཐུབ་ཡ་གི་མཚོན་སྲུང་། ཨ་ནི་གྲིབ་སྲུང་བ་གྲིབ་ན་ཚ། གྲིབ་སྲུང་བའི་ལས་ཚོགས། སྲོག་རླུང་གཅོད་ཐབས་ཀྱི་ལས་ཚོགས་སོགས་ད་དེ་ཡོད་ད། ཌི་པི་རེ་ཤན་དེ་ཚོ་ལ་ད་ཞུ་མ་ང་ཅིག་ཁྲིད་དགོས་དྲན་དེ་རེད། འོ་དེ་རེད། ཌི་པི་རེ་ཤན་དེ་སྐོར་ལ་ངས་བསམ་བློ་མང་པོ་བཏང་ཡིན། དེའི་གཅོད་ཐབས་ཅིག་ཡོད་རེད། ཨ་ནི་རྒྱལ་པོ་གྲི་ཐོགས་ཀྱི། རྒྱལ་པོ་གྲི་ཐོགས་ཀྱི་ཟ་ཡས་ཀྱི་ལས་ཚོགས་ད་འདི་ཤེས་མ་སོང་། བློ་ཞིག་མ་བྱུང་། ཇག་འཆིང་བའི་ལས་ཚོགས། ཇག་འཆིང་བའི་ལས་ཚོགས་ཟེར་དེ་དངོས་གནས་ཁྱད་མཚར་པོ་ཡོད་ད། ངས་ཅིག་བཤད་ན། ས་སྐྱ་ནང་ལ་ཡོད་རེད། ཉི་མ་ང་ཆུང་ཆུང་སྒང་ལ་རེད། ས་སྐྱ། ང་ཚོ་གྲགས་ཆེ་ཡོད་མ་རེད། ད་70ནང་དུ་བ་རེད་བ། 60རེད། 70ནང་དུ་བ་རེད། ང་ཚོ་ཀེམ། ས་སྐྱ་གྲྭ་པ་དེ་ཚོ་ཞེ་པོ་ཡག་པོ་རེད་ཡ། དཔེ་མི་སྲིད་ཡ། གྲྭ་པ་མི་མང་དེ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་རེད། རྒན་བསོད་ནམས་ལགས་ཟེར་མཁན་དང་དེ་འདྲའི་ཁ་ཤས་ཅིག་དཔེ་ཡག་པོ་ཡོད་རེད། སྙིང་རྗེ། དེ་ཁོ་ཚོའི་ཚོང་ཁང་ཀེམ་དྲུག་པ། མོན་གྷོ་ཀེམ་དྲུག་པ་ལ་ཚོང་ཁང་ཡོད། ས་སྐྱ་གི་ཚོང་ཁང་ཡོད་རེད། དེ་གྲྭ་པ་དེ་ཚོ་ཡག་པོ་ཞེ་པོ་ཅིག་རེད་ཡ། གྲྭ་པ་དཔེ་མི་སྲིད་མི་གང་ག་དགའ་པོ་བྱེད་ཀྱི་རེད། གང་ཅི་ཁོ་ཚོ་དེ་ཀེམ་དྲུག་པ་ནང་ལ་ཡ་ཚོང་ཁང་ཅིག་ཡོད་རེད། ཚོང་ཁང་དེའི་འཁྲིས་དེར་ཁོ་ཚོ་དེ་ཞིང་ཁ་དེ་དེ་མེད་འགྲོ། གླང་གོག་དེ་འདྲ་ཡོད། གླང་གོག་ཡག་པོ་ཞེ་པོ་ཅིག་ཡོད་ད། ཕ་རམ་ཡིན་ནི་ཟེར་གྱི་ཡོད་པ། གླང་གོག་དཀར་པོ་ཡིན་རྒྱུ། ཕོ་རེན་ཟེར་གྱི་ཡོད་ཟེར་བ་དང་། ཕྱི་རྒྱལ་གྱི་གླང་གོག་ཟེར་གྱི་ཡོད་ཟེར་བ། གླང་གོག་ར་གོག་རིང་པོ་དཀར་པོ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ། གླང་གོག་ཡག་པོ་ཞེ་པོ་ཅིག་གཉིས་ཡོད་རེད། སྨོན་ལམ། ཨེ་མི་དེ་བརླག་འདུག་བ། དེ་བརླག་དུས་གང་ཁོ་ཚོའི་མི་དེ་ཇག་འཆིང་བའི་གི་ལས་ཚོགས་ད་གང་ག་ལ་ཡོད་རེད་བ། ཁོ་ཚོ་ལ་ཡོད་རེད་བ། དེ་བྱས་ནས་མེད་དེ། དེ་ཆོ་ག་དེ་གཅིག་བཏོན་ཏེ་གཅིག་བྱས་ཡོད་དུས་གང་ལ་མེད། ཁོ་གང་ཟག་དེ་རྐུ་མ་དེ་ཁོ་གླང་གོག་ཁྲིད་འགྲོ་དགོས་ཟེར་བ། གླང་གོག་ཁྲིད་ཕྱིན། མཐའ་མ་དེ་གླང་གོག་ཏག་ཏག་ཚུར་ཁོ་ཚོ་ལ་ཚུར་ཁྲིད་ཡོང་ད། ཁོ་མགོ་འཐོམས་ཡིན་ཟེར་བ། དེ་ཆོ་ག་དེ་གི་བྱིན་རླབས་ཀྱིས། ཁོ་མགོ་འཐོམས་བྱས་ཁོ་གཞན་དག་ཅིག་ཁྲིད་ཡོང་དགོས་ཟེར། ཁོ་ད་ཕྱིན་རྐུ་མ་རྐུ་ས་དེ་ག་ཏག་ཏག་ཚུར་སྐྱེལ་བཞག་ད། འོ་ད་དེ་ལ་ཇག་འཆིང་བའི་གི་ལས་ཚོགས་དེ་རེད་ད། དེ་དངོས་གནས་རེད་ད། འོ་དེ་འདྲ་རེད། བྱས་ཙང་དེ་འདྲས་ཡོད་ད། རྐུ་མ་ཤོར། དེ་འདྲ་ཟེར། ཨ་ནི། ཞིང་རྩྭ་འདོན་པའི། ཞིང་རྩྭ་འདོན་པའི་ཟེར་ན་ཞིང་ཁ་ནང་རྩྭ་མང་རྩྭ། རྩྭ་ངན་དེ་ནས་མང་པོ་ཡོད་རེད་བ། དེ་འདྲས་ཡང་བས་བྱས་ན་ཞིང་ཁ་མེད་འཕྲོ་བརླག་འགྲོ་གི་རེད་བ། རྩྭ་ངན་དེ་ཚོ་ལ་མི་ཡང་ཅིག་དེ་འདྲ་སྔགས་རྒྱབ་གཏོར་བྱེད་དུས་དེ་འདྲས་ཡང་ལས་ཚོགས་ཅི་ཡོད་ས་ང་ད་དེ་བརྗེད་མ་སོང་། ལྟ་རྒྱུ་མ་བྱུང་གང་ལ། ཨ་ནི་ཁ་ཟས་འོང་བ་བྱེད་པའི་ད་ལོངས་སྤྱོད་ཆེན་པོ་ཆགས་ཡག་གི་ལས་ཚོགས། བར་ཆད་སྲུང་བའི་ལས་ཚོགས། 11འདུག་བ། 11དེ་པཎ་ཆེན་བློ་བཟང་ཡེ་ཤེས། དཔལ་ལྡན་ཡེ་ཤེས་ཀྱི་གསུང་པ་ནང་འདུག་བ། དེ་ནང་ཡོད་རེད། ད་དེ་དམིགས་བསལ་མའི་ལས་ཚོགས་གང་ག་བསྡོམས་ན་ད་གླེགས་བམ་ཕྱེད་དང་གསུམ་ཡོད་རེད། ད་ཀྱང་ཚར་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་ཕྱག་མཚན་དེ་ཚོ་གི་མཚོན་དོན་ལ་རོབ་ཞུས་པ་ཡིན་ན། ངེས་དོན་དུ་རྗེ་བླ་མ་ཉིད་རྗེ་བཙུན་འཇམ་དཔལ་དབྱངས་དང་། ངོ་བོ་གཉིས་སུ་མེད་པ་ཡིན་པའི་བརྡ་ཡིན་ཟེར། ད་དེ་གླེགས་བམ་དང་རལ་གྲི་དང་དེ་གི་མཚོན་དོན་དེ་ག་རེ་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ལ་ད་ག་ནང་བཞིན་ཡོད་རེད་བ། དེ་ཡིན་ཙང་ད་རྗེ་བཙུན་འཇམ་དཔལ་དབྱངས་དང་རྗེ་བླ་མ་གཉིས་ངོ་བོ་གཅིག་ཡིན་ཟེར་བའི་བརྡ་རེད། ད་དེ་ངའི་འགྲེལ་བཤད་རེད། ད་དཔེ་ཆ་ནང་ཡོད་མ་རེད། ད་ཕྱག་གཡས་ཀྱི་རལ་གྲིའི་མཚོན་དོན་དེ་ག་རེ་ཟེར་ན། འཇམ་དབྱངས་ཀྱི་བསྟོད་པ་གང་བློ་མ་ལས། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཟེར་དོ། ཞེས་གསུངས་པ་དང་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་ཉམ་ཐག་པའི་འགྲོ་བ་རྣམས་སྡུག་བསྔལ་གྱི་རྩ་བ། དངོས་པོ་མ་རིག་པ་དང་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་རྩད་ནས་གཅོད་པ་མཚོན་ཟེར་དེ་རེད་ད། ད་གླེགས་བམ་གྱི་མཚོན་དོན་ནི། གཡོན་གྱི་གླེགས་བམ་མཚོན་དོན། ཇི་སྙེད་ད་གང་བློ་མ་ལས་ཇི་སྙེད་དོན་ཀུན་ཇི་བཞིན་གསལ་བྱེད་ཉིད་ཀྱིས་ཐུབ་པ་གླེགས་བམ་འཛིན། ཞེས་གསུངས་པ་དང་གླེགས་བམ་གྱི་ནང་དོན་གྱིས་མཚོན་པའི་ཤེས་བྱ་མཐའ་དག་ལག་མཐིལ་དུ་སྐྱུ་རུ་ར་བཞག་པ་དང་ཐོགས་རྡུགས་མེད་པར་གསལ་བར་གཟིགས་པའི་མཚོན། གསལ་བར་གཟིགས་པ་མཚོན་ད་དེ། ཤེས་བྱ་ཐམས་ཅད་ད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་དང་གསལ་བར་གཟིགས་པ་མཚོན་དགོས་པ་ད་གླེགས་བམ་དེ་གི། གླེགས་བམ་དེ་གི་ནང་དོན་ད་ཨ་ཅང་ཅང་རེད། དེ་གིས་མཚོན་པའི་ཤེས་བྱ་མཐའ་དག་གཟིགས་པ་མཚོན་དགོས། ད་ཆོས་འཁོར་གྱི་ཕྱག་རྒྱ་ཞིག་འདུག་དེ་ག་རེ་ཟེར་ན་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་མཚོན། ད་འོ་ན། བརྩེ་བ་ཡོད་རེད། ཤེས་བྱ་མཐའ་དག་གཟིགས་ཐུབ་ཡོད་རེད། གཟིགས་པའི་སྒོ་ནས་ཨ་ནི་གདུལ་བྱའི་གི་དོན་མཛད་ནས། གདུལ་བྱའི་གི་ཨ་ནི་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་ཨ་ནི་གདུལ་བྱའི་གི་ད་དོན་མཛད་ཀྱི་ཡིན། ད་དེ་མཚོན་དགོས། མདོར་བསྡུས་ཏེ་བཤད་ན་གདུལ་བྱའི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་གཟིགས་པའི་སྒོ་ནས་རེད་བ། གླེགས་བམ་དེ། གཟིགས་པའི་སྒོ་ནས་དེ་དག་གི་སྡུག་བསྔལ་རྒྱུ་དང་བཅས་པ་སེལ་བར་མཛད་པ་མཚོན་ཞིང་། དེ་ཡང་འགྲོ་བའི་སྡུག་བསྔལ་ཕྱག་གིས་སེལ་བ་ལྟ་བུ་མིན་པར། ཐར་པའི་ལམ་མ་ནོར་བར་སྟོན་པའི་སྒོ་ནས་ཡིན་ནོ་ཞེས་མཚོན་པའོ། ད་འདི་རེད། ད་འདི་མཆོད་བརྗོད་བྱེད་ཡ་དེ། སྡུག་བསྔལ་ལག་པས་སེལ་ཡ་ཡོད་མ་རེད་བ། ག་འདྲ་ཞིག་སེལ་གྱི་ཡིན་ཟེར་ན། འོ་ད་ཆོས་བཤད་པའི་སྒོ་ནས་སེལ་གྱི་ཡིན། འདི་རེད། ད་དེ་འདྲ་རེད། ཡིན་རྒྱུ་ཅིག་ད་དེ་ནི་མ་ད་དེ་ཚོ་མི་དགོས་པ་བྱེད། ད་དེ་ཡིན་རྒྱུ་ད་དེ་དེ་ག་རེད། ད་ཡག་པོ་ཞུ་བྱུང་། ང་རང་ཁ་སང་ཉི་མ་ཏོག་ཙམ་དཀའ་ལས་ཁག་ནས་ན་འགྲོ་ཡ་ཆེར་སོང་། ད་ལྟ་རུ་བཞག་ཡ་རྒྱུ་མཚན་གཅིག་དེ་ཡ་ཡིན་ད། རྒྱུ་མཚན་གཉིས་ཁ་སང་གསུངས་སོང་། རྒྱུ་མཚན་གསུམ་པ་དེ་དུས་དུས་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་ད་ངས་ཆོས་འཆད་ཉན་བྱེད་དུས་སྒང་ལ་ང་རང་གིས་བྲིས་ནས་བསམ་བློ་མང་པོ་བཏང་ཨ་ནི་ཕྱོགས་བསྡུས་བྱས། ཟ་ཆོག་ཆོག་བཟོས་ནས་རྣམ་པ་ཚོར་ཕུལ་བ་རེད། ད་གང་ཅི་འོ་དེ་བྱེད་དུས་དཀའ་ལས་ཏོག་ཙམ་འདུག་སྔོན་མ་དང་མ་འདྲ་བར་ལོ་ཆེ་རུ་འགྲོ་དུས་ཏོག་ཙམ་གཟུགས་པོ་དེ་ལམ་སང་སྔོན་མ་ནང་བཞིན་ཁག་སོང་རེད་མི་འདུག་བ། སྐབས་འགའ་ལ་མང་པོ་བྱས་ན་ན་འགྲོ་ན་འགྲོ་བྱེད་མཁན་འདྲ་བོ་ཅིག་འདུག་འོ་དེ་འདྲ་ཡིན་ཙང་དེ་རེད། ད་ཡག་པོ་ཞུ་བྱུང་། ཨ་ནི་ད་རྣམ་པ་ཚོ་ལ་ངས་ཀྱི་ད་ལྟ་འདི་ག་ས་ད་ལྟ་འདི་འདུག་ཁྲིད་ཡིག་འདི་ངས་རྩོམ་འབྲི་བྱས་པ་རེད་བ། ད་རྩོམ་འབྲི་བྱས་པ་འདི་གི་ངས་རྩོམ་འབྲི་རྒྱས་བསྡུས་གཉིས་ཡོད་རེད། གཅིག་ལ་དམིགས་བརྩེ་མའི་བསྙེན་པ་བྱ་ཚུལ་གྱི་ཁྲིད་ཡིག་རྒྱས་པ། དངོས་གྲུབ་འགུགས་པའི་ཕོ་ཉ་ཟེར་བྱ་རེད། ད་དེ་རྒྱས་པ་དེ་རེད། ད་དེ་རིང་ཞུ་ཡ་དེ་རྣམ་པ་ཚོ་ལ་ཞུ་ཡ་དེ་བསྡུས་པ་དེ་རེད། དམིགས་བརྩེ་མའི་བསྙེན་པ་བྱ་ཚུལ་བསྡུས་པ། བསྙེན་པ་བྱ་ཚུལ་བསྡུས་པ། ཨ་ནི་ག་ས། བྱིན་རླབས་མྱུར་འཇུག་ཟེར། བྱིན་རླབས་མྱུར་འཇུག་བྱིན་རླབས་མྱུར་དུ་འཇུག་པ། བྱིན་རླབས་མྱུར་འཇུག་ཟེར་ཡ་གི། འོ་དེ་ད་རྣམ་པ་ཚོ་ལ་བཤད་ལུང་ཐོབ་ཡོད་རེད་ད། ད་ངས་རྩོམ་འབྲི་བྱེད་ཆོག་རེད་བ། ང་ཚོ་ཡིན་ན་ནི་བསྐུལ་བཞག་རྒྱུ་དེ་འདྲ་དེ་འདྲ་གང་ཡང་མ་རེད། ད་མ་གཞི་མཁས་པ་མང་པོ་གིས་གསུངས་འདུག་ཚོ་ད་ང་དཀའ་ལས་མང་པོ་བརྒྱབ་ནས་འདི་ནས་གནད་འགག་ཚང་ཚང་ཚུར་བསྡུས་བྱས་ད་བདེ་པོ་ཅིག་བཟོས་བྱས། ལས་དང་པོ་བ་ལ་བསྙེན་པ་དེ་ཆོག་ཆོག་བཟོས་བཞག་ད་ངས་དཔེ་ཆ་ནང་ལ་ལས་སླ་པོ་རང་ཡོད་མ་རེད། ད་དེ་འདྲའི་རང་ཡོད་མ་རེད་ད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་གིས་འདི་ངས་ཁ་སང་ཞུས་སོང་བ། འོ་ད་སོ་སོ་གི་ཐོབ་ཡིག་ཅིག་འོ་ཐོབ་ཡིག་ཅིག་ཐོབ་ཡིག་ནང་ལ་ད་བྲིས་པ་རེད། བྲིས་ད་གཞུག་མ་ལོ་གཅིག་གཉིས་འགྲོ་དུས་ཨ་མ་ང་ཞེ་པོ་ཅིག་ཐོབ་འདུག་བ་ཟེར། བཤད་ལུང་མང་པོ་ཞིག་ཐོབ་འདུག་བསམ་ཚུལ་དྲན་གྱི་རེད་ད། ཏན་ཏན་དྲན་གྱི་རེད། སོ་སོ་ཡིན་ན་རྗེས་སུ་ཡོད་ན་ཨ་མ་དེ་འདྲས་ཅིག་ཐོབ་ཤག་ཟེར། མི་ལ་ཕར་བཤད་དགོས་བྱུང་ན་ཨ་ནི་གཞུག་མ་བཤད་ཆོག་ཆོག་ཡོད་རེད། མི་ལ་ལུང་གནང་ཆོག་རེད། རེད་བ། བཤད་ལུང་ཕུལ་ཆོག་རེད། ཨོ་ད་བཤད་ལུང་དེ་འདྲ་གང་ཡང་མེད་པ་བྱས་ན་ནུས་པ་ཞེ་དྲག་ཡོད་མ་རེད། བཤད་ལུང་ཡོད་ན་ད་ཁ་སང་ཉི་མ་རྒྱབ་ཕྱོགས་བདུན་པའི་གི་བཤད་ལུང་ཡོད་པ། ད་དེའི་སྒང་ལ་ངས་དེ་རིང་ངས་བྲིས་ཤོག་གི་བཤད་ལུང་དེ་ཡོད་དུས་ད་དཔེ་དངོས་གནས་དྲང་གནས་དཔེ་དང་རྒྱན་ཆགས། ད་དཔེ་དང་རྒྱན། ད་གཞུག་མ་བློ་བདེ་པོ་ངང་ནས་དམིགས་བརྩེ་མའི་ལས་རུང་བསྡད་ཆོག་ད། ཨ་ནི་བྱིན་རླབས་ཡོད་ན་བྱིན་རླབས་མང་བ་འཇུག་གི་རེད། ཏན་ཏན་རེད། བླ་མའི་གི་བྱིན་རླབས་ཟེར་དེ་ངས་ད་གིན་ཞུས་སོང་ཨ། བླ་མ་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན། རང་ལ་རག་ལས་ཟེར་ཡིན་གཅིག་མིན་སྐྱོར་དགོས་རེད། ཡང་ཡང་སྐྱོར་དགོས་རེད། ཏོག་ཙམ་གྱི་རེད། ཡ་ཡ་འོ་ད་དེ་འདྲ་ཡིན། ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་ལ་ག་རེ་ཁྲིད་མ་ག་དེ་ངས་ད་ལྟ་ལྟ་རྒྱུ་ཡིན་ད། དེ་རིང་གཅིག་བྱས་ན་ཡང་ཆེན་པོ་དེ་འདྲ་ཁྲིད་ན་ཁྲིད་སྲིད་ཀྱི་རེད། ད་དེ་ང་བཅུ་གྲངས་ཤིག་ཡོད། མ་བང་བསྒྲིགས་ནས་བཞག་བཞག་ཡོད། དེ་ནང་ནས་ག་རེ་ཁྲིད་དགོས་འདུག་ད། ལྟ་གི་ལྟ་གི་བྱེད་ཀྱི་ཡིན། ཨ་ནི་རྗེས་མ་གཅིག་བྱས་ན་ངས་སྤྱོད་འཇུག་ཆེན་མོ་དེ་ངས་ད་ངས་གླེགས་བམ་བཞི་ཁྲིད་ཡོད་རེད་བ། སྤྱོད་འཇུག་ཆེན་མོ་གླེགས་བམ་བཞི་ད་རྒྱས་པོ་རྒྱས་པོ་ཞུ་རྒྱུ་ཡོད་ད་དེ། དེ་ཨ་ནི་དངོས་གནས་གཅིག་ཁྲིད་དགོས་མེད་འགྲོ་བསམ་ཚེ་ད་དེ་ལོ་ཁ་ཤས་འགོར་གྱི་རེད་བ། དེ་བཤད་ལུང་ཅིག་ད་དེ་བཤད་ལུང་ཅིག་ཕུལ་དགོས་མེད་འགྲོ་བསམ་ཚར་ཅིག་དེ་འདྲས་ཅིག་དྲན་བསྡད་ཡོད། དེ་བཤད་ལུང་དེ་ཕུལ་བ་ཡིན་ན། མ། དེ་གཅིག་ཁྲིད། གཙོ་བོ་དེ་ཁྲིད། ཡང་བར་དུ་བར་དུ་ལ་ཡང་གཞན་དག་ཆོས་ཚན་ཆུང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 ་དེ་འདྲ་ཡང་བར་དུ་བར་དུ་མ་ཚང་མ་ཚང་ན་གསབ་ཀྱི་གསབ་ཀྱི་བྱས་ནས་དེ་འདྲས་ཅིག་བྱས་པ་ཡིན་ན་དེ་ཕན་ཐོགས་ཏོག་ཙམ་མི་ཡོང་ངམ་བསམ་ཚར་དེ་དྲན་གྱི་འདུག་ད་གང་ཅི་ག་རེ་ཡིན་ན་ད་ད་ལྟ་དེ་བདུན་ཕྲག་རྗེས་མ་ལ་ག་རེ་ཁྲིད་མ་ཁྲིད་དེ་གསལ་པོ་ད་ཞུ་ཐུབ་ཀྱི་མི་འདུག་ངས་ལྟ་གི་ལྟ་གི་བྱེད་ཀྱི་ཡིན། བཅུ་གྲངས་ཅིག་མར་བང་བསྒྲིགས་བཞག་ཡོད། ཡ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་ད།